བདག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཨ་ནི་བདུད་རྩི་ལྟ་བུའི་ཨ་ནི་ཚིགས་བཅད་ཤོ་ལོ་ཀ་འདི་ད་དེང་སང་གི་ད་ཅིག་ཚན་རིག་པ་ལྟ་བུ་ཆ་བཞག་པ་ཡིན་ན་ད་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་རེད། དེ་འདྲ་སོང་ཙང་ཚིགས་བཅད་འདི་སྔོན་ལ་ཞུ་དགོས་ཡ་འདི་རྣམ་པ་ཚོས་ཡིན་ནའི་དེ་དེ་བཞིན་དུ་དཔྱད་པ་བྱས་ནས་ཨ་ནི་དགོངས་པ་བཞེས་ནས་ཐག་བཅད་རོགས་གནང་ཟེར་འོ་འདི་ཞུ་གི་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱིའི་ཆ་ནས་ང་རང་ཚོ་སྤྱི་ཚོགས་འདི་2016་ཟིན་ནས་ཨ་ནི་ད་ཆ་འགྲིག་མ་འགྲིག་མང་པོ་ཕྱིན་ཡོད་རེད། དེ་འདྲ་སོང་ཙང་ད་དེ་རིང་གི་གནད་དོན་འདི་ད་ང་ཚོའི་སྤྱི་ཚོགས་ཀྱི་གནད་དོན་འདི་འགྲུབ་པར་བྱ་བ་ལ་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་བར་བྱེད་པ་ལ་ང་རང་ཚོ་བོད་མི་ཡོད་དོ་ཅོག་དེ་གཅིག་སྒྲིལ་མ་བྱུང་བར་དུ་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་སོང་ཙང་ད་ད་ལྟ་གནས་ཆུང་ཆོས་རྒྱལ་ཆེན་མོ་གིས་ང་རང་ཚོ་བོད་མི་ཚོ་ལ་ཅིག་གཟབ་གཟབ་བྱེད་དགོས་ཡག་གི་གནད་དོན་ཁ་ཤས་ཅིག་མ་ཁ་སང་འབྲས་སྤུངས་ལ་དེ་འདྲའི་བཀའ་ལུང་ཞིག་ཕེབས་འདུག་འོ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ངས་འདི་ནས་མ་དེ་རིང་ད་ཅིག་དཔང་རྟགས་རིམ་པ་བྱས་ནས་སྟོན་གྱིན་སྟོན་གྱིན་རྣམ་པ་ཚོ་ལ་ཨ་ནི་ངས་འདི་འགྲེལ་བཤད་རྒྱབ་ཀྱི་ཡིན་རེད་པ། དེ་འདྲ་སོང་ཙང་ཡང་ཁག་ཅིག་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ཅིག་དེ་སྔ་ཡང་ལྷ་དེ་འདྲའི་ལྷ་དང་འདྲེ་དེ་འདྲ་དང་འབྲེལ་བའི་གནད་དོན་གྱི་སྒང་གི་བཀའ་སློབ་གནང་བཞག་པ་གཅིག་ཡང་བེད་སྤྱོད་ལོག་པ་བཏང་ནས་ད་ལྟ་གནས་ཆུང་གི་ཆོས་རྒྱལ་ཆེན་མོ་གི་བཀའ་ལུང་འདི་ཨ་ནི་ཏག་ཏག་མ་རེད་གཏོང་དོ་བཤད་དེ་ངས་འགྲེལ་བྱུང་དོ་འདི་འདྲས་ལ་མི་དགོངས་སྐོར་འཁོར་སྲིད་པ་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་གང་ཐུབ་ཐུབ་བྱས་པ་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། དང་པོ་དེ་ལ་རེད་པ། ད་ངས་འདི་ནས་མ་ཚང་མ་རེ་རེ་བྱས་ནས་སྤྱི་བྱེ་བྲག་དཔང་རྟགས་གནད་དོན་མང་པོ་ཅིག་ངས་རྣམ་པ་ཚོ་ལ་ནི་ཅིག་ལྷ་གི་ངོས་ནས་ང་རང་ཚོ་ལ་ཕན་ཐོགས་ག་རེ་བྱས་ཡོད་རེད་པས། མི་གི་ངོས་ནས་ང་རང་ཚོ་ལ་ཕན་ཐོགས་ག་རེ་བྱས་ཡོད་རེད། ང་ཚོ་སྤྱི་ཚོགས་ལ་གནོད་སྐྱོན་ག་རེ་བསྐྱལ་ཡོད་རེད་པས། དེ་ཚོ་དཔང་རྟགས་དང་བཅས་པ་ངས་མར་ཕུལ་གྱི་ཡིན། དེ་འདྲ་སོང་ཙང་ད་འདི་རྣམ་པ་ཚོ་གིས་གང་ཐུབ་ཐུབ་བརྒྱུད་སྐུལ་གནང་ཡ་འདི་དང་ད་ངས་བཤད་དགོས་ཡ་འདི། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་མི་ཅིག་ད་གནད་དོན་རིམ་པ་གསུམ་ཡོད་རེད། མི་ཟེར་མཁན་རྣམ་དཔྱོད་ལ་རིམ་པ་ཤེས་རབ་རབ་ཤེས་རབ་འབྲིང་ཤེས་རབ་ཐ་མ། ད་ཤེས་རབ་ཐ་མ་མང་པོ་ཅིག་གནད་དོན་དེ་ཚོའི་སྒང་ལ་དགོངས་སྐོར་ཐེབས། མི་རྐུ་མ་དང་ཧམ་པ་བཤད་མཁན་དེ་མང་དྲགས། ཁ་ཧམ་པ་ཆེ་རྐུ་མ་ཧམ་ཆེན་གྱིས་མི་བསད་ཞེས་པའི་དཔེ་ལྟར་ང་ཚོའི་སྤྱི་ཚོགས་ནང་ཨ་ནི་ཅིག་ཧམ་པ་བཤད་མཁན་དེ་མང་དྲགས། ཨ་ནི་སྙེམས་ཆུང་ཡ་རབས་སྤྱོད་བཟང་རྒྱལ་བའི་བཀའ་བོད་སྤྱི་པ་བསམ་བཏང་ནས་མི་འདི་འགས་ཡ་རབས་དྲགས་ནས་ཨ་ནི་གྱོང་དེ་འདི་རག་གི་ཡོད་རེད། འདི་འདྲ་སོང་ཙང་ཨ་ནི་མི་མང་ལ་དགོངས་སྐོར་བཏང་ཡ་འདི་དཀའ་ངལ་འདི་འདི་འདྲས་འཕྲད་ཀྱི་ཡོད་རེད། གཅིག་འདི་རེད། གཉིས་པ་འདི་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཨ་ནི་གནད་དོན་མང་པོ་ཅིག་གི་སྒང་ནས་ཨ་ནི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ངས་གནས་ཚུལ་ཕྲན་བུ་ཞིག་མར་ཞུ་གི་ཡིན། ད་དང་པོ་རྒྱལ་བ་དོན་གྱི་བདག་པོ་མཆོག་གིས་ཨ་ནི་ཁོང་སྐུ་སྒེར་དང་གནས་ཆུང་གཉིས་ཀྱི་བར་ལ་འབྲེལ་བ་ག་འདྲས་ཡོད་མེད་དང་ཨ་ནི་ཁོ་ན་གཉིས་ཀྱི་བར་གྱི་ཐུགས་ཀྱི་ཐག་ཉེ་ལོས་ག་འདྲས་ཡོད་མེད་རྣམ་པ་ཚོ་ལ་ངས་དང་པོ་རྒྱལ་བ་དོན་གྱི་བདག་པོ་མཆོག་གིས་གསུངས་བཞག་པའི་ཨ་ནི་བཀའ་ལུང་གཅིག་མར་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡིན། འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ངས་གསལ་བཤད་ཁ་ཤས་ཤིག་ཡིན། ཞེས་ཞུས་པ། གནམ་འདི་ཁ་བ་ལ་གནས་ཆུང་རྡོ་རྗེ་གདན་དེ་རྒྱུས་ཆེ་ཤོས་ཕལ་ཆེར་ང་ཡིན་གྱི་རེད། ངའི་གནས་ཚུལ་ཆ་ཚང་ཤེས་མཁན་དེ་ཕལ་ཆེར་གནས་ཆུང་རྡོ་རྗེ་གདན་དེ་ཡིན་གྱི་རེད་ཟེར་ངས་དེ་དུས་བཤད་སོང་། དེ་ཡིད་ཆེས་གནང་འདུག་པ། དོ་སྣང་བྱུང་སོང་། དེ་དུས་བཤད་མྱོང་། ད་ཡིན་ལུགས་ཤིག་རེད། ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་ལུགས་ཤིག་ཆགས་ཀྱི་ཡོད་རེད། གསང་བ་དེ་འདྲ་ཡིན་དུས་དེ་ལྟར་ད་སེམས་ཁྱེད་རང་ཚོ་ངས་འདི་ཡང་ལོ་རྒྱུས་རུ་གནས་ཆུང་རྒྱུས་ཡོད་ལུགས་ང་བྱས་ཡོད་རེད། བྱས་ཙང་ད་ངས་ད་རྣམ་པ་ཚོ་འདི་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། སྟབས་དུས་ད་ལྟ་བར་དུ་གང་ལྟར་སྐུ་རྟེན་བྱེད་ཐུབ་ཀྱི་ཡོད་རེད། རེད་དེ་ཡིན་ཤེས་པ་དེ་ཏག་ཏག་ཞིག་ཡོད་རེད་པ་ཅིག་རེད་ཤག་ད་རྣམ་པ་ཚང་མས་ད་ལྟ་གོང་ས་མཆོག་གི་བཀའ་འདི་རྣམ་པ་ཚོ་གིས་ཡག་པོ་ཞེ་པོ་ཅིག་གསན་སོང་ཨ། འདི་རེད། ཨ་ནི་ད་ཅིག་ཆུང་བྱིས་པའི་དུས་ནས་ད་ཅིག་ད་ལྟ་བར་དུ་ཨ་ནི་གནས་ཆུང་དང་གོང་ས་མཆོག་གཉིས་བར་དུ་ལ་ད་དཔེར་ན་གནས་ཆུང་གི་སྐོར་ལ་ཡག་ཤོས་མཁྱེན་མཁན་དེ་གོང་ས་མཆོག་ཁོ་རང་རེད། གནམ་འོག་འདིའི་ཁྱབ་ཁོངས་ལ། ད་ག་ནང་བཞིན་གནས་ཆུང་གི་ངོས་ནས་གོང་ས་མཆོག་གི་གནད་དོན་སྒང་ལ་ཞེ་དྲག་ཅིག་འདི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་མི་ཚོ་གི་ད་ལྟ་ད་ཅིག་སོ་སོའི་ལྟ་བ་མ་མཐུན་པ་དང་གོང་ས་མཆོག་གི་བཀའ་དགོངས་གཞི་འདི་ལ་ཨ་ནི་ཅིག་ལམ་ལྷོང་ཡག་པོ་ཡོང་ས་རེད་བསམ་བསམ་གི་ཐོག་ད་ཅིག་ཞེད་སྣང་ཡོད་མཁན་གྱི་མི་དེ་འགས་ཀྱིས་ཨ་ནི་གནས་ཆུང་གི་བཀའ་ལུང་དེ་ཚོའི་གྲངས་ལ་ཨ་ནི་རྫུན་མ་རེད། ཡག་པོ་མ་རེད་བཤད་བསྡད་ཀྱི་འདུག་ད་རྒྱལ་བ་དོན་གྱི་བདག་པོ་མཆོག་གིས་གནད་འགག་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སྐུ་རྟེན་བརྗེ་པོ་རྒྱབ་ཀྱི་ཡོད་རེད། ཡིན་ནའི་ཨ་ནི་ཅིག་དེ་འདྲ་བའི་ལྷ་དེ་གིས་ ཨ་ནི་ཡེ་ཤེས་དེ་བརྗེ་པོ་ཐེབས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཞེ་དྲག་གི་ཨ་ནི་གལ་ཆེན་པོ་ཅིག་དང་གནད་འགག་ཆེན་པོ་རེད། འོ་འདི་གསུངས་བསྡད་ཀྱི་འདུག་འདི་ཧང་སང་ཡག་གི་གནད་འགག་ཆེན་པོ་གཅིག་ཆགས་བསྡད་ཡོད་རེད་བ། འདི་གཅིག་རེད། ད་ད་ལྟ་ཨ་ནི་གནས་ཆུང་སྐུ་རྟེན་ངོ་མ་ཕེབས་པའི་སྐབས་ལ། གནས་ཆུང་སྐུ་རྟེན་གྱི་གང་ཟག་སོ་སོའི་རྒྱུད་ལ་ཨ་ནི་ཅིག་གནས་ཆུང་གི་ལྷ་ཞུགས་པའི་སྐབས་ལ་ཨ་ནི་གང་ཟག་དེ་ལ་སྐུ་རྟེན་ཁོང་ལ་ཨ་ནི་ཅིག་ཚོར་སྣང་ག་འདྲའི་འབྱུང་གི་འདུག་གས། ཨ་ནི་འདི་ཁྱེད་རང་ཚོ་གིས་ཅིག་གསན་ཐུབ་པ་ཡིན་ན་ཨ་ནི་སྐུ་རྟེན་ངོ་མ་ཡིན་ད་ཨ་ནི་ལྷ་ངོ་མ་ཕེབས་ཀྱི་ཡོད་དམ་མེད་གནད་འགག་ཆེན་པོ་ཞེ་པོ་ཅིག་འདི་ནས་མཁྱེན་ཐུབ་ཀྱི་རེད། རེད་བ། གནས་ཆུང་ཆོས་རྒྱལ་ཆེན་པོ་སྤྱན་འདྲེན་མ་ཞུས་གོང་སྐུ་སྒེར་དང་དགོན་པ་ནས་གྲ་སྒྲིག་ཅི་བཞིན་གནང་དགོས་པ་དང་། རྣམ་པ་ཚོ་འདི་གང་ཐུབ་ཐུབ་ཞིག་འབུལ་གནང་ཤོག་མཚོན་རྟགས། དེ་བཞིན་སྐབས་དེའི་དུས་སུ་སྐུ་གཟུགས་ལ་འགྱུར་བ་ཅི་ཞིག་ཡོང་གི་ཡོད་མིན་སྐོར་ངོ་སྤྲོད་འདི་ལྟར་གནང་སོང་། རེད། གསན་ཤོག་ཨ། ཡག་པོ། གནས་ཆུང་ཨ་ནི་སྐུ་རྟེན་ལ་ལྷ་གི་ཡེ་ཤེས་ཀྱི་མ་ཞུགས་གོང་ལ་རྣམ་ཤེས། ནས་ཉི་མ་གཅིག་གཉིས་སྔོན་ནས་སྤྱན་འདྲེན་ཡོད་པ་འདི་ད་ཧ་གོ་རོགས་ལ་སྤྱན་འདྲེན་ཡོད་སོང་། དེ་དུས་ནས་སོ་སོ་ཡང་ཟས་སྤྱོད་འཛེམ་ཡག་དེ་གལ་ཆེན་པོ་རེད། བྱས་ཨ་ནི་དེ་ནས་ད་སྤྱན་འདྲེན་གནང་མཁན་ཞོགས་ཀས་དེ་སྤྱན་འདྲེན་བཏང་གནང་མཁན་ཚོས་ཀྱི་ཕ་གི་གྲྭ་ཚང་འདུ་ཁང་ནང་ལ་ཡ་ཡི་དམ་གྱི་ད་རྟ་མགྲིན་གྱི་བདག་བསྐྱེད་བཞེས། ཁོ་རང་ཚོས་ཀྱི་ཕ་གི་བདག་བསྐྱེད་བཞེས་ཆོས་སྐྱོང་གི་བསྐང་བ་དེ་གའི་གསུང་ཚོགས་ཕུལ་གནང་གི་རེད། ད་ངའི་ངོས་ནས་ཞོགས་ཀས་ང་དེ་རྟ་མགྲིན་གྱི་ཨ་ནི་བདག་བསྐྱེད་སོ་སོའི་བདག་བསྐྱེད་ནི་རྟ་མགྲིན་འདི་ཡི་དམ་གྱི་བདག་བསྐྱེད་དེ་གའི་ དགེ་ལུགས་དང་རྙིང་མ་གཉིས་ཀྱི་ཐུན་མོང་མ་ཡིན་པའི་སྲུང་མ་ཞིག་རེད། དེ་འདྲ་སོང་ཙང་གནས་ཆུང་ལ་མ་རེད་དགོངས་པ་བཤད་པ་ཡིན་ན་རྙིང་མ་ལ་ཞེ་དྲག་གི་འདི་བྱས་པ་རེད། ཁྱད་གསོད་དང་མཐོང་ཆུང་བྱས་པའི་རྟགས་ཤིག་རེད། ཞབས་སྟེགས་ཞུ་རེ་ཆོས་སྐྱོང་ཞུ་ས་དེ་ག་ལ་སླེབས་པའི་སྒང་ལ་ཨ་ནི་མདུན་ལ་ཡ་ད་མི་མང་པོ་ཞིག་ཕེབས་པ་ཚང་མ་མཐོང་གི་རེད་ལ་མི་སུ་ཡིན་མིན་ངོ་ཤེས་ཀྱི་རེད། ཨ་ནི་དུང་རྒྱ་གླིང་འདི་ཚོ་བཏང་བྱས་ནས་དེ་དུས་ཨ་གཞི་ནས་ན་བཟའ་དེ་གའི་སྒྲོན་ཨ་འདི་འདྲས་ཆོས་སྐྱོང་གི་ཁ་ཤོག་རེད། གཟུངས་སྔགས་ལ་སོགས་པ་གཙོ་བོ་ཡི་དམ་གྱི་ད་རྩ་སྔགས་བཏབ། ཨ་ནི་དེ་ག་ལ་ཅིག་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་ཡང་ཞེ་པོ་ཅིག་གི་ད་མོས་པ་ཆེན་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། སྙིང་རྗེ་སྒོམ། ཨ་ནི་དེ་འདྲའི་སྒང་ནས་ཨ་ནི་སེམས་རྩེ་གཅིག་ཏུ་གནས་བྱས་བསྡད་དུས་ཨ་ནི་ག་ལེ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 ་ཨ་མཆོག་ལ་ཅིག་དུང་རྒྱ་གླིང་བཏང་མཁན་ཚོ་ཐག་རིང་རིང་རིང་ཕྱིན། ད་དེ་ཚོ་གནད་འགག་ཆེན་པོ་རེད། ད་སྔ་མོ་དེ་ཚོ། གསལ་ལ་མ་གསལ་བ་ཅིག་འདི་ཆགས་ཐུབ། དེ་དུས་ང་ཚོར་བ་ཡོད་རེད། དེ་ནས་ཅིག་ཨ་ནི་སྙིང་གཡུག་ཡ་ཤུགས་ཆེར་འགྲོ་རེད། ང་ཚོའི་སྙིང་རྩའི་སྦྱོར་བ་ཅིག་དུས་རྒྱུན་ཧོབ་ཏེ་ག་ང་ཚོ་ཞེད་སྣང་ཚ་པོ་བྱེད་དུས་ཨ་མཆོག་ལ་ཏིག་ཏིག་ཏིག་གུག་འདུག་བ། ད་ག་ནང་ད་ཨ་མཆོག་ལ་གོ་ཡ་དེ་ཤུགས་ཆེར་བྱས་ཨ་ནི་དབུགས་དེ་ཧལ་ཡོང་རེད། དབུགས་ཧལ་ཨ་ནི་མཛུ་གུ་དེ་ཚོ་ཅིག་སྦོམ་པོ་འདྲ་པོ་ཅིག་ཆགས་པའི་ཚོར་བ་རེ་བྱས། འདི་ཚོ་འབེར་ཡོང་གི་རེད། མཛུ་གུ་དང་རྐང་པ་དེ་ཚོ་དེ་ནས་ཡར་འབེར་དེ་འབེར་སྒང་ལ་ནི་གཉིད་ཕོག་པའི་རྣམ་པར་བྱང་ཚོ་གཉིད་ཞེ་པོ་ལྗིད་པོ་ཁུག་སྒང་ལ་དཀའ་ལས་ཁག་དུས་གཉིད་དེ་བྱེད་འདུག་བ། དེ་འདྲའི་དེ་འདྲའི་དེ་འདྲའི་བྱས་དེ་འདྲའི་བྱས། ད་རྟ་མགྲིན་ཡི་དམ་རེད། དགོངས་དག་ངས་ནོར་རེད། ཚོར་སྣང་ཞིག་སླེབས་ཀྱི་རེད། དངངས་སྐྲག་རེད། དེ་ནས་གཉིད་ཁུག་ རྣམ་རྒྱལ་ཆོས་གྲགས་ལགས་ཐུགས་རྗེ་ཆེ། བྱེད་སྐྱོན་ཕེབས་པའི་སྒང་ལ། ད་ང་རང་ཚོ་དུས་རྒྱུན་ངས་དེ་བ་ལས་བཤད་བསྡད་ཡོད། ཕྱི་རྒྱལ་དེ་ཚོའི་སྐད་ཆ་དྲིས་འདུག་དེ་ཆོས་སྐྱོང་ཕེབས་པའི་སྒང་ལ་ཡང་ནི་ཁ་ཤོག་རེད། ཚོར་བ་འདྲ་པོ་གཅིག་དེ་དེ་རེད། ང་ཚོ་གནམ་གྲུའི་ནང་ལ་འགྲོ་དུས་གནམ་གཤིས་ཡག་པོ་མེད་པའི་སྒང་ལ་གནམ་གྲུ་ཧོབ་ཏེ་ཁ་ལ་ཡར་བཀྱག་ཧོབ་ཏེ་ཁ་ལ་མར་བབས་དུས་དངངས་སྐྲག་ཞེ་པོ་བྱུང་འདུག་བ། དེ་ཡོང་གི་ཡོད། ང་ཚོ་སྙིང་ལྡིང་ལྡིང་བྱས་འོ་དེ་གསུང་བ། གཅིག་ཀྱང་ཆོས་སྐྱོང་ཕེབས་པའི་སྒང་ལ་ཡོང་གི་འདུག་ད་ཅིག་ལེགས་མེད་འདི་འདྲ་ཡོང་མ་རེད་པ། ད་དེ་ཚང་མས་ཤེས་ཀྱི་ཡོད་ཙང་ལབ་བསྡད་པ་འདུག་བ། གཞན་ཁོ་ཚོས་ཚོར་བ་མེད་པ་ཅིག་ངས་ལབ་བསྡད་ནས་མགོ་ཚོས་མ་རེད། འདི་རེད་ལབ་ཀྱི་ཡོད། ཨ་ནི་གཉིས་པ་དེ་དུས་རྒྱུན་ང་ཚོ་དཀའ་ལས་ཞེ་པོ་ཅིག་ཁག་ཅན་དུ་བསྡད་པའི་སྒང་ལ་གཉིད་ཁུག་པ་ཡིན་ན། སོ་སོའི་ངོས་ནས་ད་སྐར་མ་5་ཙམ་ཅིག་གཉིད་ཁུག་སོང་སྟེ་སྐར་མ་15་20་གཉིད་ཤོར་འགྲོ་གི་འདུག་ གཉིད་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ཁུག་ཡིན་བསམ་གི་ཡོད་དེ་ཆུ་ཚོད་ཕྱེད་ཀ་སྐར་མ་20་ཅིག་ཆགས་འགྲོ་འདུག་འོ་འདི་གསུངས་པ་དེ་དེ་དུས་ཞེ་པོ་ཅིག་མ་སོ་སོ་གི་རྣམ་ཤེས་དེ་ཕར་དོན་འགྲོ་བའི་རྟགས། སོ་སོའི་བསམ་པའི་ནང་ད་སྐར་མ་5་ཙམ་ཅིག་ང་གཉིད་ཁུག་ཡིན་བསམ་ནས་སྐར་མ་15་20་འགྲོ་ཚར་བ། འོ་ད་ཆོས་སྐྱོང་སྤྱན་འདྲེན་ག་དུས་གནང་ནས་ང་རང་གི་ཚོར་བ་དེ་ལ་ཡ་སྐར་མ་5་10་ཅིག་གཉིད་ཤོར་བ་འདྲ་བྱས། སྐུ་ཡལ་ཚར་དུས་ད་ཨ་ནི་ཆུ་ཚོད་ག་ཚོད་སླེབས་འདུག་ཟེར་དུས་ཙ་ནི། མཚམས་མཚམས་ལ་སྐར་མ་40། མཚམས་མཚམས་ཆུ་ཚོད་1་ཙམ། ཁ་སང་འདི་ལས་རྒྱུན་རིང་པོ་ཞེ་པོ་ཅིག་བཞུགས་ཤག་ཆུ་ཚོད་1་ལ་སྐར་མ་ག་ཚོད་ནས་བཞུགས་ཟེར་འདུག་ཟེར་དུས་ད་ང་རང་ཚོར་བ་དེ་གཅིག་པ་རེད། སྐར་མ་5་ཙམ་ཅིག་གཉིད་ཤོར་བ་སོགས། ཨ་ནི་མཚམས་མཚམས་ལ་ད་ཡང་འདི་ཡོང་གི་འདུག་ང་ཚོ་མཚན་ནག་གུང་ལ་གཉིད་ལམ་འདྲ་མི་འདྲ་བཏང་བྱས་ཞོགས་ཀས་ཡར་ལངས་པ་སྒང་ལ་བཤད་ཡ་མེད་པ་ཞིག་འདུག་གཉིད་ལམ་བཏང་པ་གང་ཞིག་ནས་གཉིད་ལམ་གཅིག་བཏང་ཞོགས་ཀས་གཉིད་ལམ་གསལ་པོ་བཤད་ཡ་མེད་པ་བྱུང་གི་འདུག་བ་ལ། འོ་དེ་འདྲ་ཡང་སེ་ཡོད་རེད། ད་གཉིད་ལམ་བཏང་བའི་བཟོ་ཞིག་དེ་དུས་ནས་མི་ཡོད་པ་ད་དེ་གའི་གཉིད་ལམ་བཏང་བའི་བཟོ་ཞིག་འོ་ད་གཙོ་བོ་དེ་ལག་པ་འབེར་ཡ་དང་རྐང་པ་འབེར་ཡ་དང་ཨ་ནི་སྦང་གོ་དེ་བྱས་འདུག་དེ་ནས་སྐུ་ཡལ་ནས་ད་ནང་ལོགས་ཡར་གདན་འདྲེན་ཞུས་ན་བཟའ་དེ་གའི་གཞན་གཞི་ནས་དྲན་པ་གསོས་པའི་སྒང་ལ་རྐང་པ་ལག་པ་དེ་ཚོ་འབེར་ཡ་བསྡད་བསྡད་ཀྱི་རེད། ཁོ་ཚོ་ཕུ་བོ་རེད། ག་ལེ་ག་ལེ་ག་ལེ་མར་ཆགས། དེ་ནས་གཞི་ནས་དཔེ་ལྷོད་ལྷོད་ཆགས་ཀྱི་རེད། སེམས་ལ་དཔེ་བདེ་བ་ཆེན་པོ་ཞིག་སླེབས་ཡ་ཡོད་རེད། སྐུ་སངས་ཚར་ནས། སྐུ་སངས་ཚར་ནས། སྐུ་མ་ཕེབས་སྒང་ལ་ཡང་དངངས་སྐྲག་ཞེ་པོ་ཅིག་ཡོད་རེད། སྐུ་སངས་ཚར་ནས་དཔེ་ཡང་སྐྱིད་སྣང་ཅིག་སླེབས་ཡ་འདུག་ནམ་རྒྱུན་ང་ཚོས་བཤད་དེ་ད་མིའི་ལུས་རྟེན་གཅིག་གི་ནང་ལ་ཤེས་པ་གཉིས་གནས་ཐུབ་མ་རེད། དྲི་བ་དེ་གནད་འགག་ཆེན་པོ་རེད། ད་འདི་ལ་ངས་ལན་ཡོད། ད་ད་ལྟ་གནས་ཆུང་གི་སྐུ་རྟེན་ལ་ཨ་ནི་ཅིག་གནས་ཆུང་གི་གང་ལྟར་རྣམ་ཤེས་འདི་འཇུག་པའི་སྐབས་ལ་ཨ་ནི་བརྒྱུད་རིམ་འདི་ག་འདྲའི་ག་འདྲའི་ཡོང་གི་ཡོད་མེད་འདི་གསལ་པོ་ཞེ་པོ་ཅིག་གསུང་གི་འདུག་ད་འདི་གི་གནད་འགག་ཆེན་པོ་ཞེ་པོ་སྟོན་གྱི་ཡོད་རེད། གང་ལྟར་འདི་རྫུན་མ་མ་ཡིན་པ་ཅིག་གང་ལྟར་ཡང་ལྷ་གི་ཨ་ནི་ཅིག་རྣམ་ཤེས། གཟུགས་མེད་ཁམས་ཀྱི་རྣམ་ཤེས་ཤིག་འཛུལ་གྱི་ཡོད་པ་དེ་ནས་སྟོན་གྱི་ཡོད་རེད། ད་དེ་ཡང་ཨ་ནི་ང་རང་ཚོ་ད་ཅིག་གི་གནས་ཆུང་གི་རྣམ་ཤེས། ང་རང་ཚོ་ད་རྒྱལ་བ་དོན་གྱི་བདག་པོ་མཆོག་ནས་གཙོས་པའི་ད་ང་རང་ཚོ་དེ་མ་རིམ་པ་མང་པོ་ཞེ་པོ་ཅིག་གི་བརྒྱུད་སྲོལ་འདི་རང་བྱས་ནས་ཕེབས་བསྡད་ཡོད་རེད་པ། དེ་ཡིན་དུས་ནས་ད་གལ་ཆེན་པོ་གཅིག་ད་ལྟ་འདིའི་དྲི་བ་འདི་ལ་ག་རེ་དྲིས་སོང་ན། ང་རང་ཚོ་བཤད་སྲོལ་གཅིག་ལ་ལུས་རྟེན་གཅིག་ལ་ཨ་ནི་རྣམ་ཤེས་གཉིས་འཛུལ་གྱི་མ་རེད་ཟེར་ཡག་གི་དྲི་བ་ཅིག་སླེབས་བསྡད་ཡོད་རེད། འདི་ལ་ག་རེ་བྱ་བ་ཟེར་ན། ང་རང་ཚོ་ཨ་ནི་ཅིག་སྐབས་རེ་སྐབས་རེ་ང་རང་ཚོ་གི་ཤེས་པ་ང་ཚོ་སྨན་གཞུང་ནང་ལ་གདོན་ཟེར་ཞོར་རེད། རེད་པ། འོ་འདིའི་སྐབས་ལ་ཨ་ནི་ང་ཚོའི་ཤེས་པ་རགས་པ་འདི་ཨ་ནི་ཕ་རོལ་པོའི་རྣམ་ཤེས་འདི་གི་ནུས་སྟོབས་དང་ང་ཚོའི་སོ་སོའི་ཨ་ནི་ཅིག་ཤིན་ཏུ་ཕྲ་བའི་རླུང་ཡེ་ཤེས་ཀྱི་རླུང་འཁྲུགས་པ་ལ་སོགས་པ་འདི་འདྲའི་གི་རྐྱེན་བྱས་ནས། རླུང་ཡར་སེ་འཁྲུགས་པའི་རྐྱེན་བྱས་རླུང་གི་གནད་འདི་ལ་ཞུགས་མ་ཐུབ་པའི་བྱས་ནས་སྐབས་རེ་སྐབས་རེ་གཞན་གྱི་ཨ་ནི་བར་དོའི་རྣམ་པར་ཤེས་པའི་གཟུགས་མེད་ཁམས་ཀྱི་རྣམ་ཤེས་འདི་འདྲའི་གི་འཛུལ་བ་འདི་འདྲ་ཡོང་གི་ཡོད་རེད། འོ་འདི་ཨ་ནི་ལུས་རྟེན་གཅིག་ལ་རྣམ་ཤེས་གཉིས་འཛུལ་བ་རེད་ཟེར་ན་ཟེར་གྱི་ཡོད་མ་རེད། དེའི་སྐབས་ལ་རྣམ་ཤེས་རགས་པ་དེ་མར་ཐོན་ཚར། ང་རང་ཚོ་གི་ལུས་རྟེན་གྱི་རྣམ་ཤེས་རགས་པ་ཐོན་ཚར། ཡིན་ནའི་རྣམ་ཤེས་ཕྲ་མོ་དེ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་གཟུགས་མེད་ཁམས་ཀྱི་རྣམ་ཤེས་དེ་མར་ཐོན་པའི་སྐབས་ལ་ཁོ་རང་གི་འདོད་པ་དེ་ཚང་མ་འགྲུབ་ནས་ཐོན་པའི་སྐབས་ལ་ང་ཚོའི་རྣམ་ཤེས་དེ་རིམ་པས་ཡང་གསོས་ཡོང་གི་རེད། འོ་འདི་ལ་ཨ་ནི་ཅིག་ལུས་རྟེན་གཅིག་ལ་རྣམ་ཤེས་གཉིས་དུས་གཅིག་ཏུ་ཨ་ནི་རྣམ་ཤེས་ཕྲ་རགས་ཚང་མ་དུས་གཅིག་ཏུ་འཇུག་གི་མ་རེད་ཟེར་དགོས་པ་མ་གཏོགས། ཨ་ནི་རྣམ་ཤེས་རགས་པ་དེ་མར་ཐོན་ནས་ཡང་ཕྲ་མོ་དེ་ཚོ་འཛུལ་བ་དེ་འདྲ་ཡོང་ཆོག་གི་རེད། དེ་ང་ཚོ་འཛམ་བུ་གླིང་སྒང་ལ་མང་པོ་ཞིག་ལ་མཐོང་ཡག་ཡོད་རེད། འོ་འདི་གཅིག་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བ། ད་དེ་ནས་རྣམ་པ་ཚོ་ངས་གནས་ཆུང་གི་འཕེལ་རིམ་གྱི་གནད་དོན་འདིའི་སྒང་ལ་འདི་འདྲའི་ཅིག་བྱུང་སོང་ཨ། ད་ད་ལྟ་ཁ་སང་ད་ལྟ་ད་ཅིག་ང་རང་ཚོ་རི་བོ་དགེ་ལུགས་པའི་གདན་ས་འབྲས་སྤུངས་ལ་ཨ་ནི་གནས་ཆུང་སྤྱན་འདྲེན་ཞུས་ནས། ད་གནས་ཆུང་གི་བཀའ་ལུང་དངོས་གནས་ཀྱི་ད་ད་རེས་འདིའི་ནང་ལོགས་ལ་བཀའ་ལུང་འདིའི་ནང་ལོགས་ལ་དཔེ་དེ་ཐེར་འདོན་གནང་ཡོད་རེད། ཐེར་འདོན་གནང་འདི་ཨ་ནི་ང་རང་ཚོ་མི་མང་པོ་གཅིག་གིས་ད་99%ཙམ་གཅིག་གིས་ཨ་ནི་དགེ་ལུགས་པའི་སྤྱི་འཐུས་གཉིས་མ་གཏོགས་གཞན་དག་མེད་པ་ལྟ་བུ་ཞིག་གསུངས་བསྡད་ཀྱི་འདུག་འདི་རྣམ་པ་ཚོ་གང་མང་མང་བརྒྱུད་སྐུལ་གནང་ཤོག་ཨ། རེད་པ། ད་འདི་དགེ་ལུགས་ཀྱི་གདན་ས་ཆེན་པོ་གཅིག་དང་ལྷག་པར་དུ་འབྲས་སྤུངས་རང་གི་ཨ་ནི་སྤྱན་འདྲེན་ཞུས་པ་སོང་ཙང་ཨ་ནི་འདི་ཨ་ནི་ཅིག་འབྲས་སྤུངས་དང་འབྲེལ་བ་ཡོད་པ། རྒྱལ་དབང་དོན་གྱི་བདག་པོ་མཆོག་དང་འབྲེལ་བ་ཡོད་པ། དགེ་ལུགས་དང་འབྲེལ་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གནས་ཆུང་རྒྱལ་དབང་དོན་གྱི་བདག་པོ་མཆོག་གིས་ཨ་ནི་ད་ཅིག་མགོན་སྐྱབས་ཟེར་ནའི་རེད། ཨ་ནི་ཅིག་ཉེན་ཁ་ཡོང་གི་འདུག་ན་ཨ་ནི་དེ་ལ་ཉེན་ཁ་དེ་ལས་གཡོལ་ཐབས་བྱེད། ཐབས་ཤེས་སྟོན་མཁན་གྱི་ད་དེ་འདྲའི་ཞིག་ཡོང་གི་འདུག་དང་ད་ང་ཚོ་མ་སོང་ནས་ལམ་སྟོན་པ་ཟེར་གྱི་འདུག་སྲིད་སྐྱོང་ལ་ལམ་སྟོན་པ་ཞིག་དགོས་ཀྱི་འདུག་ཨེཌ་ཝའི་ཟར་ཟེར་མཁན་ཅིག་འོ་འདི་ད་གནས་ཆུང་ཡང་དེ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་འདིའི་སྐབས་ལ་ད་ངེད་ཀྱིས་ག་རེ་བསམ་གྱི་ཡོད་རེད་ཟེར་ན། ཨ་ནི་རི་བོ་དགེ་ལུགས་ཀྱི་སྤྱི་འཐུས་གཉིས་ཙམ་མ་ཡིན་པ། ད་འདིའི་ནང་ལོགས་ལ་གང་ལྟར་ང་རང་ཚོ་གྲོས་ཚོགས་ཀྱི་ནང་ལོགས་ལ་ཨ་ནི་བསྟན་པ་བཤིག་མཁན་ཨ་ནི་ང་རང་ཚོ་གི་ད་བོད་མི་རིགས་ཀྱི་མགོན་སྐྱབས། བོད་མི་རིགས་ཀྱི་ངོ་བོ་མཚོན་མཁན་རྒྱལ་དབང་དོན་གྱི་བདག་པོ་མཆོག་གི་ཨ་ནི་ཅིག་དགོངས་གཞི་སྲིད་བྱུས་དབུ་མའི་ལམ་ལ་འགྲེལ་བཤད་ལོག་པ་རྒྱག་མཁན་ལྷ་རྒྱ་རི་རྣམ་རྒྱལ་སྒྲོན་དཀར་ལྟ་བུ། ད་ག་ནང་བཞིན་ཨ་ནི་ཅིག་འདིའི་གྲོས་ཚོགས་ཀྱི་ནང་ལོགས་ལ་ཨ་ནི་སྒེར་གནས་འཁྱེར་ཡོང་མཁན་ཨ་ནི་འཇུ་ཆེན་དཀོན་མཆོག་སྒྲོལ་མ་ལྟ་བུ། འཇུ་ཆེན་དཀོན་མཆོག་ལྟ་བུ། ད་ག་ནང་བཞིན་གྱི་ཨ་ནི་ལྷ་ཨ་ཡིན་ལྷ་རེད་འདྲེ་རེད། ཨ་ནི་དེ་ཚོ་ཚང་མ་བསྟན་པ་སྒང་ནས་ཤི་ཡོང་གི་རེད་ཟེར་མཁན་ཨ་ནི་ད་ལྟ་ད་ག་རེ། ད་འདི་ཁོ་རང་གི་སྤྱི་འཐུས་འདི་གི་མིང་འདི་ངས་བརྗེད་ཤག་འོ་འདི་ལྟ་བུ། ད་ག་ནང་བཞིན་གྱི་ད་ལྟ་གོ་བ་ཕན་བདེ། དགེ་ལུགས་ཀྱི་སྤྱི་འཐུས་ཀྱི་མིང་འཛིན་པ་གོ་བ་ཕན་བདེ། དབུ་མའི་ལམ་ལ་ཡིད་ཆེས་མེད། ད་འདི་འདྲའི་སྐད་ཆ་བཤད་བསྡད་མཁན། ད་ག་ནང་བཞིན་རྒྱལ་དབང་དོན་གྱི་བདག་པོ་མཆོག་གི་བཀའ་ལ་ཨ་ནི་དྲང་བདེན་དང་ངེས་བདེན་གྱི་འགྲེལ་བཤད་བརྒྱབ་བསྡད་མཁན་གྱི་མི་དེ་ཚོའི་གྲངས་དེ་ཚོ་ལ་ད་ཨ་ ཨེ་ནི་ང་རང་ཚོ་ད་ཅིག་ལྷ་གིས་ང་ཚོ་ལ་ད་ལྟ་ནས་གཟབ་གཟབ་གྱིས་ཟེར་བརྡ་སྤྲད་ཡོང་བ་རེད། ད་ག་ནང་བཞིན་གྱི་ཨེ་ནི་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་མདོ་དབུས་ཁམས་གསུམ་གྱི་མི་མང་སུ་ཡིན་པ་ཡིན་ནའི་ད་ཁྱེད་རང་ཚོ་གཟབ་གཟབ་གྱིས་ཟེར་བཀའ་བཏང་གི་ཡོད་རེད། ད་གཟབ་གཟབ་མ་བྱས་པ་ཡིན་ན་ད་ཁྱེད་རང་ཚོ་ཡིན་ནའི་ཨེ་ནི་མི་ངན་དེ་ཚོ་དང་གཅིག་པ་ཆགས་ཀྱི་འདུག་མི་ངན་དེ་ཚོ་ལ་ལག་པ་ལ་མི་ངན་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་རེད་ཤག་དེ་འདྲ་སོང་ཙང་ད་གཟབ་གཟབ་བྱས་ན་དུས་ལ་བབ་ཤག་ཁོ་ཚོ་ལ་ཡིན་ནའི་བརྡ་ཞིག་བཏང་གི་ཡོད་རེད། ད་ག་ནང་བཞིན་ཨ་ད་དགེ་ལུགས་ཀྱི་སྤྱི་འཐུས་གཉིས་ཀྱིས་གཙོས་པའི་དེ་ན་མ་ཆོས་བརྒྱུད་ཀྱི་སྤྱི་འཐུས་རེད་བ། ད་ཆོས་བརྒྱུད་འམ་ཆོས་ལུགས་དེའི་སྤྱི་འཐུས་ཨེ་ནི་ཅིག་ཆོལ་ཞེན་ནག་པོ་གི་ཁྱི་དེ་ནི་ཆོལ་ཞེན་ནག་པོ་གི་ཁྱི་ཡོང་བསྡད་མཁན་གྱི་ཆོས་ལུགས་ཀྱི་ཆོས་ལུགས་འམ་ཆོས་བརྒྱུད་འམ་སྤྱི་འཐུས་དེ་གྱད་ལ་ཡིན་ནའི་ཨེ་ནི་ལན་ཅིག་སྤྲད་དགོས་ཡོད་རེད། རེད་བ། དེ་འདྲ་སོང་ཙང་ད་ང་རང་ཚོ་བོད་པ་ཚང་མས་ངེས་པར་དུ་ཨེ་ནི་སྒྲུབ་དགོས་བྱ་ག་རེ་འདུག་ང་ཚོས་ད་ལྟ་སྒྲུབ་དགོས་ཡ་དེ་རྒྱལ་བ་དོན་གྱི་བདག་པོ་མཆོག་ཨེ་ནི་ཅིག་ཐུགས་ཕམ་མ་ཡོང་ཡ་ཅིག་དང་ཁོང་སྐུ་ཚེ་ཡུན་ནས་ཡུན་དུ་བརྟན་དགོས་ཡ་ཅིག་ང་ཚོ་གི་ལྡོག་ཏུ་མེད་པའི་སྒྲུབ་དགོས་རྒྱུ་དེ་འདི་རེད། བཀའ་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་འོང་ཅིག་བཀའ་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་རེད་དོ། ཨེ་ནི་གང་བྱུང་མང་བྱུང་བཤད་དེ་ངེས་ཅིག་འོ་ད་ཨེ་ནི་སྒྲུབ་དགོས་རྒྱུ་གཅིག་ག་རེ། ང་ཚོ་གི་བོད་སྤྱི་པའི་རྩ་དོན་འདི་ལ་ཨེ་ནི་ང་ཚོ་གི་ནུས་པ་མཉམ་སྤུངས་བཏོན་དགོས་ཡ་དེ་ང་ཚོའི་སྒྲུབ་དགོས་ཡ་གི་ལས་འགན་གཅིག་རེད། ཨེ་ནི་གཅིག་དེ་གཞིས་བཞུགས་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་དེ་དག་གི་དཀའ་སྡུག་འདི་ང་ཚོས་ཐབས་ལམ་ག་འདྲའི་སྒང་ནས་སེལ་དགོས་ཀྱི་འདུག་འདི་ང་ཚོ་གི་སྒྲུབ་དགོས་ཡ་གཅིག་རེད། ང་ཚོ་ལ་སྒྲུབ་དགོས་ཡ་གསུམ་མ་གཏོགས་ཡོད་མ་རེད། རྒྱལ་བ་དོན་གྱི་བདག་པོ་མཆོག་གི་ཨེ་ནི་ཐུགས་མ་དཀྲུག་ཡ་གཅིག་དང་དགོངས་གཞི་དེ་སྒྲུབ་ཐུབ་ཡ་གཅིག་གཉིས་པ་དེ། བོད་མི་རྩམ་ཟན་ཡོད་དོ་ཅོག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ལ་གནས་ཡག་གི་ཐབས་ལམ་གཅིག་གསུམ་པ་འདི་ཨེ་ནི་གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་གི་དཀའ་སྡུག་མགྱོགས་ནས་མྱུར་དུ་སེལ་ཐུབ་ཡག་དང་ང་ཚོ་གཞིས་བཞུགས་མཉམ་མཐུན་ཡོང་ཡག་མཉམ་འཛོམས་ཡོང་ཡག་གི་ད་བསམ་བློ་འདི་འདྲའི་བཏང་ནས་ང་ཚོས་ལས་ཀ་བྱེད་དགོས་ཀྱི་རེད། བྱེད་དགོས་དུས་ད་ནི་ད་ང་རང་ཚོ་འདིའི་ནང་ལ་ཡོད་བསྡད་མཁན་གྱི་སྤྱི་ཚོགས་ནང་ལ་ཡོད་བསྡད་མཁན་གྱི་ཨེ་ནི་ཅིག་རང་བཙན་ཁ་འཁྱེར་བ་རེ་ཟུང་གཅིག་གིས་སྤྱི་ཚོགས་དཀྲུག་གི་ཡོད་རེད། གཞན་དག་སུ་གཅིག་དཀྲུག་གི་མ་རེད། རང་བཙན་ལྟ་གྲུབ་བཙལ་མཁན་ཚང་མ་གིས་དཀྲུག་གི་ཡོད་མ་རེད། ད་རང་བཙན་ལབ་ཡིན་ན་ཁོ་གང་ཟག་མ་རེད། དེ་ཐ་སྙད་ཅིག་རེད། རང་བཙན་ཁ་ལ་འཁྱེར་ནས་ཨེ་ནི་འོ་ད་ཅིག་རང་བཙན་ཁ་ལ་འཁྱེར་ནས་རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི་ལ་རྡོག་རོལ་བཏང་མཁན། རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི་ལ་ཨེ་ནི་ཅིག་འགྲེལ་བཤད་ལོག་པ་བརྒྱབ་ནས། དབུ་མའི་ལམ་གྱི་སྲིད་བྱུས་ལ་ཨེ་ནི་འགྲེལ་བཤད་ལོག་པ་བརྒྱབ་ནས་ཨེ་ནི། རྒྱལ་བ་དོན་གྱི་བདག་པོ་སྲིད་བྱུས་དབུ་མའི་ལམ་འདི་ལ་རྒྱ་ནག་མི་དམངས་ལ་བྱམས་སྙིང་རྗེའི་སྲིད་བྱུས་རེད་ཟེར་མཁན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་རྒྱབ་སྐྱོར་བྱེད་མཁན་ལྟ་བུ་ཁྱེད་རང་ཚོ་དང་། ད་གང་ལྟར་ཡང་ཁྱེད་རང་ཚོ་གིས་མི་དེ་ཚོ་ལ་རྒྱབ་སྐྱོར་བྱས་པ་སོང་ཙང་ཨེ་ནི་རྒྱལ་བ་དོན་གྱི་བདག་པོ་མཆོག་ལ་ཐུགས་ལ་འཁྲུག་གི་ཡོད་རེད། ད་ག་ནང་བཞིན་དེ་སྔ་རང་བཙན་ཁ་ལ་འཁྱེར་ཡོང་མཁན་གྱི་ཨེ་ནི་ང་རང་ཚོ་ད་སྤྱི་འཐུས་འདས་པོ་ཨེ་ནི་ཀརྨ་ཆོས་འཕེལ། ཀརྨ་ཆོས་འཕེལ་ལགས་ཀྱིས་ཨེ་ནི་རང་བཙན་གྱི་ཐོག་ནས་གོང་ས་མཆོག་ལ་ཨེ་ནི་གང་བྱུང་མང་བྱུང་བཤད་ནས་ཨེ་ནི་གོང་ས་མཆོག་བཀའ་འགལ་ཡོད་རེད། ང་རྫུན་མ་བཟོ་གི་ཡོད་རེད། མ་བིན་བཤད་གི་ཡོད་རེད་གསུངས་རེད་པ། ད་ད་ལྟའི་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་བཤད་བཞག་པའི་སྐད་ཆ་འདི་ལྟ་བུ་ཅིག་རྒྱལ་བ་དོན་གྱི་བདག་པོ་མཆོག་གིས་མཁྱེན་པ་ཡིན་ན། ངས་ཁ་སང་སྔོན་མས་བཤད་པ་ཡིན། ད་རྒྱལ་བ་དོན་གྱི་བདག་པོ་མཆོག་དགུང་ལོ་མཐོ་པོ་སླེབས་རེད། ད་དེ་ཚོ་གསན་གྱི་མ་རེད། གསན་པ་ཡིན་ནའི་མང་གང་གསུང་གི་མ་རེད་བསམ། ཁོང་ཚོ་གིས་འདི་འདྲའི་གི་བློ་ཤེད་འཁྱེར་ནས་ཨེ་ནི་སྐད་ཆ་འདི་བཤད་དགོས་རེད། ད་འདི་འདྲའི་ཅིག་མཁྱེན་པ་ཡིན་ན་ཐུགས་ཕམ་ག་ཚོད་ཡོང་གི་རེད། དེ་འདྲ་བའི་ཐུགས་ཕམ་བྱུང་སོང་ན་དེ། མོ་གཅིག་པོ་ལ་གྱོང་རག་གི་རེད་པས། བོད་བསྟན་པ་ཆབ་སྲིད་སྤྱི་ལ་གྱོང་རག་གི་རེད་པས། བོད་གཞིས་བཞུགས་བོད་རིགས་སྤུན་ཟླ་ཡོངས་ལ་གྱོང་རག་གི་རེད་པས། འོ་འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྟ་བུ་ལ་རྒྱབ་སྐྱོར་བྱེད་མཁན་ཁྱེད་རང་ཚོ་དབུས་གཙང་གི་ཨེ་ནི་ཀླད་སྟོང་བ་ཟེར་ནའི་རེད། དབུས་གཙང་གི་ཨེ་ནི་ཅིག་ཧ་མ་གོ་མཁན་ཟེར་ནའི་རེད། རྒྱལ་བ་དོན་གྱི་བདག་པོ་མཆོག་ཁ་གི་འཁྲིས་ལ་སླེབས་དུས་ཞེ་པོ་ཞིག་གུག་གུག་བྱས། རྒྱབ་ལ་བལྟས་དུས་རྒྱལ་བ་དོན་གྱི་བདག་པོ་མཆོག་ཕར་སྣང་མེད་དུ་ནི་བཏང་བསྡད་མཁན་གྱི་འོས་བླུག་མཁན་ཁྱེད་རང་ཚོ་ཡིན་ནའི་ནོར་གྱི་ཡོད་རེད། རེད་པ། དེ་འདྲ་སོང་ཙང་འདི་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ངས་ད་གལ་ཆེན་པོ་ཅིག་དེ་གཙོ་བོ་ཅིག་ཆགས་འདུག་རེད་པ། ད་ག་ནང་བཞིན་གྱི་ད་ད་ལྟ་འདི་ལ་ཅིག་ཡོད་རེད། རྣམ་པ་ཚོ་གསན་ཤོག་ཨ། རེད་པ། འདི་སྲིད་སྐྱོང་ཡོང་ཡ་དེ་ཚོ་ཤི་ཤི་དེ་མི་གུང་ཁྲན་ཏང་གི་ཞེ་པོ་ཅིག་ད་སྡུག་བཏང་ཡིན་ཙང་ཨེ་ཁོ་རྡོག་རྡོག་ཅིག་ཆགས་པ། ད་ཡག་པོ་གསན་ཨ་དེ་ཚོ། ང་ཚོ་གཞན་ག་ལོ་རང་དབང་ཡོད་ཅིག་བསྡད་པ་ཡིན་ན་ད་ང་ཚོ། ད་ང་ཚོ་ནང་ས་ཞེས་གསལ་པོ་ལབ་ཆོག་གི་རེད། ད་ནི་ང་ཚོ་གྲོས་ཚོགས་འགོ་སྟོད་དུ་གཅིག་གི་ཆོལ་ཁའི་འཐེན་འཁྱེར་རུ་བྱས་བྱས་ང་ཚོ་སྦ་ར་གང་ནས་ཡོད་མ་རེད། དེ་འཐེན་འཁྱེར་བྱེད་ཡག་ཡོང་གི་ཡོད་ཡ། འཐེན་འཁྱེར་བྱེད་ཡག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་བོད་མི་ས་ཡ་དྲུག་གཅིག་སྒྲིལ་ཞིག་གི་འོག་ནས་གཅིག་གི་དམ་དུམ་ཞིག་ཡོང་ས་དེ་ཁག་པོ་ཞིག་རེད། ཆ་ཤས་དེ་འབིགས་ཐུབ་མ་རེད། ང་ཚོ་ད་ལོ་བརྒྱ་ཕྲག་མང་པོའི་རིང་ལ་ང་ཚོ་ རྡོ་རྒྱག་རྒྱག་ཡག་བཟོ་འདྲ་ཅིག་ཞབས་བརྟན་བྱ་བཟོ་འདྲ་ཕྱིར་ལྡོག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་ཟེར་ནས་རྟག་པ་ཟེར་བསྡད་པ་འདི་དེ་མེད་པ་བཟོ་གི་མི་འདུག་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོ་སོ་སོ་དེ་རང་བཙན་རང་བཙན་ཟེར་ཡ་དེ་ད་དེའི་བཟོ་འདྲ་ཅིག་རེད། ཁ་ནས་ཅིག་སྨོན་ལམ་རྒྱབ་རྒྱུ་བཟོ་འདྲ་ཅིག་རེད་མ་གཏོགས་ཕ་གིའི་ནུས་པ་དེ་ཡང་ཞེ་དྲག་ཁག་པོ་རེད། ཟེར་ན་ངས་རྟག་པར་རྒྱ་མི་ཚོ་ཐུག་ཟེར་ནས་ཟེར་གྱི་ཡོད། རྒྱ་གར་དཔེ་སྐད་གྲགས་ཤིག་རྒྱ་གར་ཤར་ལྷོ་ནུབ་བྱང་འདི་འདི་སྐད་མི་འདྲ་རེད། ཡི་གེ་མི་འདྲ་རེད། རེད་དེ་རྒྱ་གར་ཁ་ཐོར་ར་ཉག་ག་ཅིག་མི་འདུག་ཚང་མ་ལ་ཐོབ་ཐང་འདྲ་མཉམ་སྤྲད། ཨེ་ནི་དེ་ཁྲིམས་ཀྱི་དབང་སྒྱུར་བྱེད་ཡོད་པ་ཡིན་དུས་ཙང་ནས་ཁོ་གཅིག་སྒྲིལ་བྱེད་བསྡད་ཡོད་རེད། དེ་ཁེ་ཕན་ཡོད་རེད་ཚང་མ་ལ། ད་འདི་རང་བཙན་ལྟ་གྲུབ་དང་འབྲེལ་བའི་ཐོག་ནས་བཤད་ཡོད་རེད། དབུ་མའི་ལྟ་གྲུབ་དང་འབྲེལ་བའི་ཐོག་ནས་གསུངས་ཡོད་རེད། རེད་བ། ད་རྒྱལ་བ་དོན་གྱི་བདག་པོ་མཆོག་གིས་ག་རེ་གསུངས་འདུག་ང་རང་ཚོ་ཚང་མ་ཨ་ནི་རང་དབང་ལུང་པ་ལ་བྱས་ནས་བསྡད་ནས་ཅིག་རིལ་རིལ་བྱས་ནས་བསྡད་པ་ཡིན་ན་ང་ཚོ་ཡོང་གི་མ་རེད། ང་ཚོ་ལ་ད་ལྟ་རིལ་རིལ་ཆགས་པ་ཡ་འདི་རྒྱ་མི་གིས་ང་ཚོ་ལ་གནོན་ཤུགས་དང་རྒྱ་མི་གིས་ང་ཚོ་ལ་དབང་ཡོད་བཤད་པ་སོང་ཙང་ང་ཚོ་རིལ་རིལ་ཆགས་པ་རེད། ང་རང་ཚོར་དེ་ཨིན་ཅིག་རྒྱ་མི་མེད་པ་བྱས་ནས་ཨ་འདྲས་ང་ཚོ་རིལ་རིལ་བྱས་པ་ཡིན་ན་ཕལ་ཆེར་ཡོང་ཐུབ་ཀྱི་མ་རེད། ད་ད་ག་ནང་བཞིན་རང་བཙན། རང་བཙན་ཨ་ནི་རྩོད་ནས་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་རང་བཙན་རང་བཙན་རང་བཙན་སྤྱི་ཚོགས་ནང་ལོགས་དང་ཨ་ནི་ཅིག་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཐོན་ནས་རང་བཙན་རང་བཙན་སྐད་ནི་རྒྱབ་ཡག་འདི་ང་ཚོའི་ཁ་ནས་ལབ་པ་འདྲ་པོ་ཅིག་རེད། དོན་ལ་འདི་གནས་ཀྱི་མ་རེད། རེད་བ། དེ་འདྲ་སོང་ཙང་། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ད་ལྟ་གོང་ས་མཆོག་གི་བཀའ་མོལ་མཐའ་མ་དེ་ལ་གོ་ཨ། ཅེས་ངས་རྟག་པར་རྒྱ་མི་ཚོ་ཐུག་ཟེར་ནས་ཟེར་གྱི་ཡོད། རྒྱ་ཡག་བཟོ་འདྲ་ཅིག་ཞབས་བརྟན་བྱ་བཟོ་འདྲ་ཕྱིར་ལྡོག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་ཟེར་ནས་རྟག་པར་ཟེར་བསྡད་པ་དེ་དེ་མེད་པ་བཟོ་གི་མི་འདུག་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོ་སོ་སོ་དེ་རང་བཙན་རང་བཙན་ཟེར་ཡ་དེ་ད་དེའི་བཟོ་འདྲ་ཅིག་རེད། ཁ་ནས་ཅིག་སྨོན་ལམ་རྒྱབ་རྒྱུ་བཟོ་འདྲ་ཅིག་རེད་མ་གཏོགས་ཕ་གིའི་ནུས་པ་དེ་ཡང་ཞེ་དྲག་ཨོ་རང་བཙན་རང་བཙན་ཟེར་ཡ་དེ་ང་ཚོ་ཁ་ནས་སྨོན་ལམ་རྒྱབ་པ་ལྟ་བུ་ཅིག་རེད་གསུང་གི་ཡོད་རེད། འདི་རེད། དེ་འདྲ་སོང་ཙང་ད་འོ་ན་དངོས་གནས་ཀྱི་རང་བཙན་གྱི་ཐབས་ཇུས་སྒང་ལ་འགྲོ་གི་ཡོད་ན་ད་ལྟ་འཛམ་བུ་གླིང་གི་སྒང་ལ་ང་ཚོ་བོད་འདི་རྒྱ་མིའི་ཆ་ཤས་རེད། འཛམ་བུ་གླིང་མི་ཚང་མས་རྒྱལ་ཁབ་ཚང་མས་འདི་བྱེད་དགོས་ཡོད་རེད། ཡི་གེ་བྲིས་ད་ག་རང་འགྲོ་གི་ཡོད་རེད། འདི་འགྱུར་བ་གཏང་དགོས་ཀྱི་ཡོད་རེད། རང་བཙན་འཐབ་རྩོད་པ་ཚོ་གི་ལས་ཀ་བྱས་པ་ཡིན་ན། ང་ཚོ་རྒྱ་མིའི་ཆ་ཤས་མེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཐུག་དགོས་ཡོད་ནའི་རེད། རྒྱལ་ཁབ་འདི་གྱད་ཀྱི་དཔོན་པོ་ཐུག་དགོས་ཡོད་ནའི་རེད། ཟས་བཅད་ངོ་རྒོལ་བྱེད་དགོས་ཡོད་ནའི་ལས་འགུལ་ག་རེ་སྤེལ་ཡོད་ནའི་ཁྱེད་རང་ཚོ་རྒྱལ་ཁབ་སོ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 ་སྒང་ལ་བསྡད་པའི་ཐོབ་ཐང་ཡོད་མཁན་འདི་གྱད་ཀྱིས་བོད་ཟེར་ཡ་འདི་རྒྱ་མིའི་ཆ་ཤས་མ་རེད། བོད་རྒྱལ་ཁབ་རང་བཙན་གྱི་རྒྱལ་ཁབ་རེད། འདི་ང་ཚོ་རང་རྒྱལ་ཁབ་ངོས་ནས་རང་བཙན་ཁས་ལེན་དགོས་ཀྱི་འདུག་འོ་འདི་རེད། ཁྱེད་རང་ཚོ་མ་རང་བཙན་ཨ་ནི་ཅིག་ལྟ་བ་ཁྱི་འདོན་མཁན་གྱི་ཚོ་གི་ཕྱག་ལས་འདི་གནང་དགོས་པ་རེད། འདི་ད་ལྟ་བར་དུ་ཕྱག་ལས་ཁྱེད་རང་ཚོ་གནང་མེད་ཨ། གསུམ་བཅུའི་དུས་དྲན་དང་ཅིག་འདི་འདྲའི་ཡོད་དུས་ཙ་ནས་ཨ་ནི་ཉི་མ་གཅིག་སྐད་རྒྱབ་ཨ་ནི་ནས་སྒོ་བརྒྱབ་ཚར་རེད། འདི་ང་ཚོ་གི་བྱས་ནི་ང་ཚོ་གི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་གྱི་འདུག་གས། བོད་ནང་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་འདི་དག་གི་སྐེ་བསྡམ་གྱི་འདུག་གས། འདི་ང་ཚོ་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། འདི་གཅིག་གནད་འགག་ཆགས་བསྡད་ཡོད་རེད། རེད་པ། དེ་འདྲ་སོང་ཙང་གནད་དོན་མང་པོ་ཅིག་ཡོད་རེད་ཁྱེད་རང་ཚོ། ང་ཚོ་ཚེས་གྲངས་ཞེ་པོ་ཅིག་རྣམ་རྟོག་ཅིག་74ལོ་ནས་ང་ཚོ་ཨ་ནི་དབུ་མའི་ལམ་ཟེར་ཡག་དེ་རང་བཙན་རྩོད་ཡག་མེད་པ་བྱས། ང་ཚོ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཞིག་ཨ་ནི་རྒྱ་ནག་རྩ་ཁྲིམས་རང་ནང་ལོགས་ལ་གསལ་བསྡད་པའི་བོད་རིགས་ས་ཁུལ་ཚང་མ་ལོགས་ལ་ཐོབ་ཐང་འདྲ་མཉམ་ཅིག་དེ་འདྲ་ཞིག་དགོས་འདུག་ཟེར་ནས་ད་ང་ཚོ་འདུག་སེ་གྲོས་ཐག་ར་བཅད་པ་རེད། དེ་དུས་དབང་རྡོར་ལགས་བྱས། ཚེ་དབང་རྟ་མགྲིན་ལགས་བྱས། ཀུན་གླིང་བྱས། བྱས་དེ་ཡི་དེ་རེད། རྣམ་པ་ཚོ་ཡག་པོ་གསན་ཨ། གང་ཐུབ་ཐུབ་བརྒྱུད་སྤྲོད་གནང་ཤོག་ཨ། བྱས་བྱས། ང་ཚོ་འདུག་སེ་དེ་འདྲ་བྱས་པ་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་བོད་དོན་བདེན་མཐའ་གསལ་ཐབས་བྱེད་དུས་ག་ལ་དབུ་མའི་ལམ་གྱི་སྲིད་བྱུས། ཡག་པོ་གསན་ཨ། གསུང་ཡག་དེ། ཐོག་མ་ང་ལ་བཀའ་གནང་དུས་ག་ལ། 68ཀྱི་ལོ་ལ་རེད། 68ཀྱི་ལོ་ལ་ང་ཌལ་ཧོ་སི་སློབ་སྤྱི་བྱས་ནས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཌལ་ཧོ་སི་ཆོས་གནང་དུས་ག་ལ་དེ་དུས་དེ་རིང་སང་ཉིན་བཞིན་མཛད་བྲེལ་ཆེན་པོ་ཞིག་ཡོད་མ་རེད། ཉི་མ་གཅིག་དཔེ་ཁོ་ལྷོད་ལྷོད་བྱས་ནས་ད་བོད་ཀྱི་མ་འོངས་པའི་གནས་སྟངས་བཀའ་གནང་དུས་སྐབས་ལ་ཡ། ད་ང་ཚོས་རང་བཙན་གྱི་ཚབ་ལ་རང་སྐྱོང་རྩོད་པ་ཡིན་ན། དེ་ཕལ་ཆེར་ལག་ལེན་འཁེལ་བདེ་བ་མེད་འགྲོ། ད་རང་བཙན་རྩོད་ནས་རྒྱལ་སྤྱིའི་གནས་བབ་ལ་ཆ་ལ་བཞག་ན་ཡིན་རེད། རྒྱ་ནག་རང་གི་གནས་བབ་ལ་ཆ་ལ་བཞག་པ་ཡིན་ནི་རེད། བོད་ཀྱི་ནང་གི་གནས་བབ་ལ་ཆ་བཞག་པ་ཡིན་ནི་རེད། དེ་ཕལ་ཆེར་ལག་ལེན་འཁེལ་ཡག་དང་དེ་ཡོང་ཡག་ཁག་པོ་མ་རེད་པས་ཟེར་ནས་ཨ་འདུག་སེ་བཀའ་གནང་དུས་སྐབས་ལ། ཡག་པོ་གསན་ཨ། ང་རའི་བསམ་བློ་ལ་དེ་དུས་ཤོང་ཁག་པོ་བྱུང་། དེ་དུས་ང་ཚོ་ཚང་མ་ལ་རང་བཙན་རང་བཙན་ཟེར་ཡ་དེ་ཁོ་གཤིས་ཀ་རབ་ཅིག་འཇགས་བསྡད་ཡོད་རེད་པ། ཡིན་ནའི་དེ་ནི་རྗེས་སུ་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་དངོས་གནས་རང་བླ་ན་མེད་པ་ཅིག་ཡིན་པ་དེ་ཨ་ནི་གཞི་ནས་གསལ་རྟོགས་ཐུབ་པ་བྱུང་སོང་། ད་རང་བཙན་གྱི་ཐོག་ལ་ད་ལྟ་དེ་ཚོ་ངས་བཤད་དགོས་ཡ་བྲིས་དགོས་འདི་ནང་ལ་ཁྱེད་རང་ཚོ་ལ་གོང་ས་མཆོག་གི་བཀའ་སློབ་དང་དེ་འདྲ་འདི་མ་ཚང་མ་སྟོན་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ད་ལྟ་གནས་ཆུང་གི་འབྲས་སྤུངས་ལ་ནི་ཁྱེད་རང་ཚོ་མང་པོ་ཅིག་གིས་ངའི་ངོ་དེབ་ནང་ལ་གནས་ཆུང་གི་འདིའི་སྐོར་ལ་མར་འགྲེལ་བཤད་རྒྱག་གི་ཡིན་ལབ་རེད་བ། ཁྱེད་རང་ཚོ་ད་གནས་ཆུང་འདི་རང་མ་གཏོགས་བཤད་ཀྱི་མ་རེད་བསམ་གྱི་ཡོད་ཀྱི་རེད། དེ་འདྲས་མ་རེད། གནས་ཆུང་གིས་ད་ལྟ་གསུངས་བཞག་ཡ་འདི་ད་ལྟ་ངས་འདི་ནས་མར་འགྲེལ་བཤད་རྒྱག་ཡ་དང་ངས་མར་ལུང་དང་ད་ཅིག་དཔང་རྟགས་མང་པོ་ཞིག་སྟོན་དོ། འདི་དང་འབྲེལ་བ་ཞེ་པོ་ཅིག་དམ་པོ་ཡོད་རེད། དེ་འདྲ་སོང་ཙང་ད་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་ཐོག་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་1968ལོ་ལ་ཨ་ནི་བཀའ་འདྲི་གནང་འདུག་ཨ། ད་ང་ཚོ་ཨ་འདྲས་འདི་བྱས་ན་ག་འདྲས་འདུག་བཀའ་འདྲི་ཞུས་འདུག་ཨ། ད་ཉི་མ་ཉིན་གང་གཅིག་ཨ་འདྲས་འདིའི་སྐོར་ལ་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་དང་མ་འོངས་པའི་མདུན་ལམ་གྱི་སྐོར་ལ་ཨ་ནི་བཀའ་མོལ་གནང་ནས་བསྡད་པ་ཡིན་གསུངས་འདུག་ཨ། དེ་དུས་ད་རིན་པོ་ཆེ་ད་དགུང་ལོ་གཞོན་པོ་རེད་བ། རིན་པོ་ཆེ་དགུང་ལོ་གཞོན་གཞོན་ཡིན་དུས་ད་ནི་རིན་པོ་ཆེ་གི་ཐུགས་ལ་ཡིན་ནས། བློ་ཡུལ་ལ་ཤོར་མ་སོང་གསུང་གི་འདུག་ཨ། དབུ་མའི་ལམ་ཟེར་ཡ་འདི་བློ་ཡུལ་ལ་ཤོར་མ་སོང་། ག་རེ་བྱས་ནས་ཤོར་མ་སོང་ཟེར་ན་དེ་དུས་ང་ཚོའི་ཁ་ལ་རང་བཙན་རང་བཙན་རང་བཙན་ཟེར་ཡ་འདི་ཡོད་པ་སོང་ཙང་བློ་ཡུལ་ལ་ཤོར་མ་སོང་ཟེར་ཡ་འདི་འདི་འདྲས་རེད། དེ་འདྲ་སོང་ཙང་ང་རང་ཚོ་གཞོན་སྐྱེས་མང་པོ་གཅིག་གིས་ང་རང་ཚོ་གཅིག་གནས་ལུགས་དང་རྒྱུ་མཚན་མ་ཤེས་མཁན་མང་པོ་གཅིག་ད་ག་ན་ཡོད་རེད། ང་རང་ང་ཡིན་ནའི་སྔས་མ། རྒྱལ་བ་དོན་གྱི་བདག་པོ་མཆོག་གིས་བོད་གཞུང་ཟེར་ཡ་འདི་ཡང་ད་ཅིག་སྡུག་གི་ཡིན་གསུང་ཡ་དང་བོད་གཞུང་ཟེར་ཡ་མོ་བོད་མིའི་སྒྲིག་འཛུགས་ཟེར་ཡ་འདི་མེད་པ་བཟོ་གི་ཡིན་ད་བོད་མི་ཡང་ས་བོད་གཞུང་ནི་མེད་པ་བཟོས་བོད་མིའི་སྒྲིག་འཛུགས་ངོ་བོ་ལ་གཏན་འབེབས་ཞུ་གི་ཡིན་མིང་འདི་བསྒྱུར་གི་ཡིན་གསུང་དུས་ད་ནས་དང་པོ་བློ་ཡུལ་ལ་ཁྱོན་ཤོར་མ་སོང་། རེད་པ། ད་འདི་འདྲའི་ཡོང་གི་རེད། ཚོར་སྣང་གི་དབང་གིས་འདི་འདྲའི་ཏན་ཏན་ཡོང་གི་རེད། ད་དཔེར་ན་ཟམ་གདོང་རིན་པོ་ཆེ་ནས་68ལོ་ལ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་འདིའི་སྒང་ལ་མར་འགྲེལ་བཤད་སྐྱོན་ཡོང་དུས་ད་ནས་དང་པོ་ཨ་ནི་ཅིག་བློ་ལ་འཆོར་མ་སོང་གསུང་གི་འདུག་ཨ། ག་རེ་ཞིག་འཆོར་ཡོད་མ་རེད་ཟེར་ན་གཅིག་མ་འོངས་པ་བསམ་བཏང་ཐུབ་ཡོད་མ་རེད་པ། གཉིས་པ་དེ་ཨ་ནི་དེ་དུས་མི་ཚང་མ་ལ་ངར་ཤུགས་ཅིག་གིས་རང་བཙན་རང་བཙན་ཟེར་ཡ་དེ་ཁ་ལ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བློ་ཡུལ་ལ་འཆོར་མ་སོང་གསུང་གི་འདུག་ཨ། ཨ་ནི་ག་ལེ་ག་ལེ་མ་འོངས་པ་ལ་བསམ་བློ་བཏང་ཡོང་དུས་ད་ནི་ད་རྒྱལ་བ་དོན་གྱི་བདག་པོ་མཆོག་གི་དགོངས་གཞི་དབུ་མའི་ལམ་གྱི་སྲིད་བྱུས་འདི་དངོས་གནས་རླབས་ཆེན་ཅིག་རེད་ཤག་གསུངས་བསྡད་ཀྱི་འདུག་ད་འདི་ག་འདྲས་སེ་མཁྱེན་གྱི་ཡོད་རེད་ཟེར་ན་འཛམ་བུ་གླིང་གི་གནས་སྟངས་རྒྱ་དམར་པོ་གི་སྟོབས་ཤུགས་ཨ་ནི་གནས་ཚུལ་རྒྱལ་ཁབ་མང་པོ་གཅིག་གི་གནས་སྟངས་དང་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ཆ་ཚང་གི་གནས་སྟངས་འཛམ་བུ་གླིང་གི་ཇིའོ་པོ་ལི་ཊིག་སི་ཟེར་གྱི་རེད་པ། འོ་དེ་ཚོ་ཆ་ཚང་ཅིག་བསམ་བློ་བཏང་ཡོང་དུས་ད་ནི། ད་ང་ཚོས་རང་བཙན་རྩོད་པ་ཡིན་ན་རྒྱ་མཉམ་དུ་འཐབ་དགོས་ཀྱི་ཡོད་རེད། ཡང་མིན་ན་རྒྱ་མཉམ་དུ་འཐབ་དགོས་རེད། ཡང་མིན་ན་རྒྱ་མཉམ་དུ་གྲོགས་པོ་བྱེད་དགོས། རྒྱ་མཉམ་དུ་གྲོགས་པོ་བྱས་ནས་རང་བཙན་ཐོབ་ཡག་ཟེར་ཡ་དེ་ཡིན་པ་མི་སྲིད་པའི་ཤེས་བྱ་རེད། ད་རྒྱ་མཉམ་དུ་འཐབ་ནས་བྱེད་དགོས་ཀྱི་འདུག་ན་ཨ་ནི་རྒྱལ་བ་དོན་གྱི་བདག་པོ་མཆོག་ལ་འཛམ་བུ་གླིང་གི་ཞི་བདེའི་གཟེངས་རྟགས་ཕུལ་བ་གཅིག་རེད། ད་ག་ནང་བཞིན་གྱི་རྒྱལ་བ་དོན་གྱི་བདག་པོ་མཆོག་སྐུ་ལུས་ལ་སངས་རྒྱས་ཀྱི་ན་བཟའ་མཆོད་བསྡད་མཁན་གཅིག་རེད། ད་ཧ་ལས་ལྷག་ག་ག་རེ་ཟེར་ན་ང་ཚོས་རྒྱ་མི་ལ་དམག་རྒྱག་ནས་རག་ཡག་ཟེར་ཡ་དེ་ཡོང་མི་སྲིད་པ་རེད། ང་ཚོ་ལ་དམག་རྒྱག་མཁན་གྱི་ང་ཚོ་ལ་དམག་རྒྱག་ཡག་གི་དམག་མི་ཡོད་མ་རེད། སྟོབས་ཤུགས་ཡོད་མ་རེད། རྒྱལ་ཁབ་གཞན་གྱིས་རྒྱབ་སྐྱོར་བྱེད་ཀྱི་མ་རེད། གལ་སྲིད་དམག་རྒྱབ་པའི་དབང་དུ་ཡིན་ན་བོད་པ་ནང་ཁུལ་འཁྲུག་པ་རྒྱག་དགོས་ཡ། བོད་པ་ནང་ཁུལ་བོད་ནང་བཞུགས་མཁན་གྱི་གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་དང་ང་ཚོ་སྐྱབས་བཅོལ་ནང་འདི་གས་ཕར་ཚུར་གཅིག་གིས་གཅིག་བསད་རེས་བྱས་མཐའ་མ་དེ་ལ་རྒྱ་ལ་བོད་སྟོང་པ་དེ་རྩིས་སྤྲད་ཡ་རེད། འདི་རྒྱ་གི་ལས་ཀ་ཆེན་མོ་གོ་འདི་ང་རང་ཚོ་ནང་ཁུལ་ལས་ཀ་བྱས་ནི་བསྡད་ནི་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དམག་རྒྱབ་ནི་རང་བཙན་གྱི་སྒང་ལ་ཕྱིན་པ་ཡིན་ན་མཐའ་མ་དེ་ལ་འུ་ཐུག་ཐབས་ཟད་སྐེ་འཁྱེར་ནས་ཞགས་པ་ཉོ་ཡག་གི་ལས་ཀ་དེ་མ་གཏོགས་ཡོང་གི་མེད་དུས་ཙང་ནས་ཨ་ནི་རྒྱལ་བ་དོན་གྱི་བདག་པོ་ས་68ནས་དགོངས་པ་བཞེས་ཡོད་རེད་ད། མང་པོ་གཅིག་གི་བསམ་པ་ལ་ལོ་ཉུང་ཉུང་གཅིག་ནང་ལོགས་ལ་དགོངས་པ་བཞེས་ནས་བྱུང་བ་རེད་བསམ་གྱི་ཡོད་ཀྱི་རེད། དེ་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་སྲིད་བྱུས་དབུ་མའི་ལམ་ཟེར་ཡ་དེ་ཚོ་ལ་བསམ་བློ་མ་འཁོར་མཁན་དེ་ཚོ་གི་རེད་པ། 68ནས་དགོངས་པ་བཞེས་ནས་ད་འདིའི་གོང་ནས་ལ་དགོངས་པ་བཞེས་ཡོད་ཀྱི་རེད། ད་ཟམ་གདོང་རིན་པོ་ཆེ་ལ་གསུང་ཡག་དེ་68ལ་གསུངས་འདུག་ཨ། གསུངས་ནས་68ནས་ཨ་ནི་69 70 71 72 73 74 ཨ་ནི་74ལོ་ལ་གཞི་ནས་མ་ད་རྒྱལ་བ་རིན་པོ་ཆེ་གི་ལོ་ལས་ན་བརྒྱད་ལོ་དྲུག་ཨ་ནི་འདི་འདྲས་འདིའི་སྒང་ལ་ཕ་ད་ཅིག་མི་སྣ་ཆེ་བ་དང་གནད་དོན་མང་པོ་ཅིག་ཉམས་ཞིབ་གནང་ནས་བཞུགས་ནས་མཐའ་མ་འདི་ལ་74ལ་ཨ་ནི་ཡོངས་གྲགས་ཀྱི་ད་གསལ་བསྒྲགས་དེ་མ་སོང་ནས་འདི་གནང་འདུག་ཨ། འདི་འདྲ་སོང་ཙང་ད་ང་རང་ཚོ་རང་བཙན་གྱི་ལྟ་གྲུབ་འཁྱེར་པ་ཡིན་ན་འགྲིག་གི་ཡོད་རེད། ཡིན་དང་ཡིན་དགོས་ཀྱི་ཡོད་རེད། ཡིན་ནའི་རང་བཙན་ཁ་ལ་འཁྱེར་མཁན་གྱི་ད་ཅིག་དགེ་ལུགས་ཀྱི་སྤྱི་འཐུས་གོ་བན་དེ། དབུས་གཙང་གི་སྤྱི་འཐུས་ལྷ་རྒྱ་རི། ད་དེ་དང་དེ་འདྲ་བའི་ཨ་ནི་འདི་ནང་ལོགས་ལ་སྤྱི་འཐུས་མང་པོ་ཅིག་ཡོད་རེད། འོ་ད་ཅིག་ བོན་པོའི་སྤྱི་འཐུས། བཀའ་བརྒྱུད་ཀྱི་སྤྱི་འཐུས་ལ་སོགས་པ་དེ་ཚོའི་གྲངས་དེ་ཚོ་གིས་དེ་འདྲའི་སི་ལ་སྤྱི་ཚོགས་དཀྲུག་གི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོས་དེ་ཚོ་ལ་རྒྱབ་སྐྱོར་བྱས་པ་ཡིན་ན་ང་རང་ཚོ་ངས་ད་ལྟ་དེའི་གོང་དེར་བྲིས་འདུག་སྐྱབས་བཅོལ་བོད་མི་ཚོ་གོང་ས་མཆོག་དང་བོད་སྤྱི་པ་གཞིས་བཞུགས་མདོ་དབུས་ཁམས་གསུམ་སྤུན་ཟླ་ཚོ་ལ་དགོངས་པ་བཞེས་དགོས། ད་ང་རང་ཚོ་ལ་དགོས་ཡ་དེ་ག་རེ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་རོགས་ཤོག་ཁྱེད་རང་ཚོ་རང་བཙན་ལྟ་བ་འཁྱེར་མཁན་ཚོ་ཡིན་ནའི་རེད། དབུ་མའི་ལྟ་བ་འཁྱེར་མཁན་ཚོ་ཡིན་ནའི་རེད། ཚང་མ་གི་ཁ་གཅིག་གྲགས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་ཤོག་བོད་ལ་སྐྱིད་པའི་ཉི་མ་ཤར་བ་ཤོག་ང་ཚོ་ཚང་མས་འདི་བཤད་དགོས་རེད་བ། འདི་བཤད་དགོས་བྱུང་ན་ད་ང་ཚོ་ལ་སྐྱིད་པའི་ཉི་མ་ཤར་བར་བྱེད་པ་ལ་གང་ཟག་གཅིག་སྐྱིད་པའི་གཅིག་གིས་ང་ཚོ་གི་མདུན་ལམ་འདི་ལ་ཨ་ནི་གཅིག་མདོ་དབུས་ཁམས་གསུམ་མཉམ་དུ་ཁྲིད་ནས་ཨ་ནི་ནུས་པ་སྟོན་ཐུབ་མཁན་མི་གཅིག་མ་གཏོགས་ཡོད་མ་རེད། དེ་སུ་རེད་ཟེར་ན་རྒྱལ་བ་དོན་གྱི་བདག་པོ་མཆོག་ཁོ་ན་རེད། ཁོ་ན་ལས་ལྷག་ག་བླ་ཆེན་ག་འདྲས་ཅིག་ཡིན་པ་ཡིན་ནའི་བོད་མི་ཚང་མ་གཅིག་སྒྲིལ་ལ་ཁྲིད་ཐུབ་ཀྱི་མ་རེད། བོད་ཀྱི་བསྟན་པ་ཆབ་སྲིད་སྤྱི་ལ་བསམ་བློ་བཏང་ཐུབ་ཀྱི་མ་རེད། བསམ་བློ་བཏང་མཁན་ད་ལྟ་བར་དུ་བྱུང་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ལ་ཕུད། ད་པཎ་ཆེན་རིན་པོ་ཆེ་ལ་ནི་དགོངས་པ་རྫོགས་ཚར་རེད། དེ་འདྲ་སོང་ཙང་ད་ང་ཚོ་གི་རྒྱལ་བ་རིན་པོ་ཆེ་ང་ཚོའི་ནོར་བུ་ཡོད་པ་འདི་ང་ཚོའི་ནོར་བུ་འདི་བདག་པོ་རྒྱབ་ད་དགུང་ལོ་90་ལ་ཕེབས་ཡོད་རེད། ད་ད་ལྟ་བར་དུ་ང་རང་ཚོ་ནོར་འཁྲུལ་བྱས་པ་དེ་དག་ཐམས་ཅད་འགྱོད་བཤགས་བྱས། ང་རང་ཚོ་སུས་ནོར་འཁྲུལ་བྱས་པ་ཡིན་ནའི་འགྱོད་བཤགས་བྱས། ད་དགུང་ལོ་90་གི་གོ་སྟོན་དེ་ད་ལོ་ང་རང་ཚོ་ད་ཅིག་མི་ཚང་མ་གི་ད་མདོ་སྟོད་ཡིན་ནའི་རེད། དབུས་གཙང་ཡིན་ནའི་རེད། མདོ་སྨད་ཡིན་ནའི་རེད། བཀའ་བརྒྱུད་ཡིན་ནའི་རེད། ས་སྐྱ་ཡིན་ནའི་རེད། དགེ་ལུགས་ཡིན་ནའི་རེད། རྙིང་མ་ཡིན་ནའི་རེད། བོན་པོ་ཡིན་ནའི་ཚང་མ་གི་བརྟན་བཞུགས་ཕུལ་ཡོད་རེད་པ། བརྟན་བཞུགས་ཕུལ་ནས་ད་གོ་སྟོན་ཞེ་པོ་བྱས་ཡོད་རེད་པ། གཞོན་ནུ་ཡིན་ནའི་རེད། ཨ་ནི་ཅིག་Student of Free Tibet ཡིན་པ་ཡིན་ནའི་རེད། བུད་མེད་ཡིན་ནའི་མང་པོ་ཞེ་པོ་ཅིག་གིས་ད་ཁྱེད་རང་ཚོ་ཨ་ནི་བརྟན་བཞུགས་ཕུལ་ཞེ་པོ་བྱས་ར། བརྟན་བཞུགས་ཕུལ་ནས་ཁྱེད་རང་ཚོ་གིས་ག་རེ་དམ་བཅའ་བཞག་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་ཤོག་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་ཟེར་ཡག་གི་སྐད་ཆ་འདི་རེད་པ། ད་འདི་ཡིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྲིད་བྱུས་དབུ་མའི་ལམ་ལ་ཨ་ནི་ཁ་གཏད་བཅག་བསྡད་མཁན་གྱི་སྤྱི་འཐུས་འདི་དག་ལ་འོས་རྩ་བ་རང་ནས་བླུག་རྒྱུ་ཡོད་མ་རེད། ངས་རང་བཙན་ལྟ་གྲུབ་ཚང་མ་ལ་མ་བླུག་ཟེར་གྱི་མེད། རང་བཙན་ལྟ་གྲུབ་པ་ཡག་ག་དེ་ལ་བླུག་ན་འགྲིག་གི་རེད། རེད་པ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་འགྲེལ་བཤད་ལོག་པ་རྒྱག་མཁན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་ཨ་ནི་ཡིད་ཆེས་མེད། འདི་དད་པ་བྱེད་ས་གི་ཡུལ་མ་རེད་ཟེར་མཁན་གྱི་གོ་བ་ཕན་བདེ་ད་ལ་སོགས་པ་ལ་སོགས་པ་འདི་དག་གི་ཨ་ནི་སྤྱི་འཐུས་འདི་གྱད་ལ་ཁྱེད་རང་ཚོ་རྒྱབ་སྐྱོར་རྩ་བ་རང་ནས་བྱེད་རྒྱུ་ཡོད་མ་རེད། འདི་གྱད་ཀྱིས་ད་ལྟ་བར་དུ་ང་ཚོའི་སྤྱི་ཚོགས་འདི་དཀྲུགས་པ་རེད། ད་གལ་སྲིད་ཁྱེད་རང་ཚོ་གཞོན་ནུ་བུད་མེད་Student of Free Tibet ལ་སོགས་པ་ཚོགས་པ་ག་རེ་ཡིན་པ་ཡིན་ནའི། མདོ་སྟོད་ཀྱི་ཚོགས་པ། མདོ་སྨད་ཀྱི་ཚོགས་པ། དབུས་གཙང་གི་ཚོགས་པ་སུ་འདྲ་ཞིག་ཡིན་པ་ཡིན་ནའི། ད་དེ་ཚོའི་རིགས་ལ་འོས་མ་བླུགས་ཁྱེད་རང་ཚོ་ལབ་དགོས་པར་དངོས་གནས་བྱས་པ་ཡིན་ན། ད་གལ་སྲིད་དེ་ལབ་ཐུབ་ཀྱི་མེད་པ་ཡིན་ནའི་དེ་ཚོ་ལ་ཁྱེད་རང་ཚོ་གིས་ཨ་ནི་ང་ཚོའི་སྲིད་བྱུས་འདི་ཁ་ལ་འཁྱེར་ནས་ང་ཚོ་བོད་པ་ནང་ཁུལ་དཀྲུག་དཀྲུག་མ་བྱེད་ཨ། ཁྱེད་རང་ཚོ་གིས་བརྡ་བཏང་དགོས་ཀྱི་ཡོད་རེད། འདི་རེད། དེ་འདྲ་སོང་ཙང་ད་ལྟ་ཆབ་སྲིད་ཀྱི་གནས་སྟངས་ཧ་མ་གོ་མཁན་རྒྱལ་དབང་དོན་གྱི་བདག་པོ་མཆོག་གི་དགོངས་གཞི་དེ་ཡག་པོ་འགྲོ་གི་འདུག་བསམ་དུས་ཙ་ནས་ཨ་ནི་སྐབས་སྐབས་ལ་ཨ་ནི་བདུད་ཨོ་རྒྱན་རྒྱལ་པོ་གིས་སྒོག་རྡོ་རེ་རེ་སྤྲད་ཡོང་གི་འདུག་འོ་འདི་ཚོ་ཚང་མ་ད་སུ་གི་སྲིད་བྱུས་ཡིན། སུ་གི་ཐབས་བྱུས་ཡིན། ང་ཚོ་རྒྱ་གར་ལྟ་བུ་ཅིག་ནང་བཞིན་གྱི་ཁ་པར་དེ་ཚོ་ཉན། དངུལ་ཁང་དེ་ཚོར་བརྟག་དཔྱད་བྱེད་ཡག་གི་ང་ཚོ་ལ་དབང་ཚད་དང་འཇོན་ཐང་ཅིག་དང་ཆ་རྐྱེན་ཡོད་པ་ཡིན་ན་ཏན་ཏན་དེ་ཚོ་རྫུན་རྐུབ་རྡོལ་གི་རེད། 100%་ནས་100%་རྫུན་རྐུབ་རྡོལ་གི་རེད། ཨོ་ད་ང་ཚོ་ལ་ད་ལྟ་འདི་མེད་པ་སོང་ཙང་ང་ཚོ་ལ་དཀའ་ངལ་ཅིག་འཕྲད་འོང་། དངོས་གནས་བྱས་ན་ད་བོད་མིའི་གཞུང་གི་སྒྲིག་འཛུགས་ཀྱི་ངོས་ནས་དེ་ཚོ་གི་ཆ་རྐྱེན་དེ་ཚོ་ཅིག་ལེན་ཐུབ་ན་ཡག་པོ་ཡོད་རེད། རེད་བ། ཨོ་རྒྱ་གར་དེ་ཚོ་ཚང་མ་བྱེད་ཐུབ་ཀྱི་འདུག་དེ་ཁ་པར་ཉན་ནས་ཁོང་ཚོ་སུ་སུ་མཉམ་དུ་སྐད་ཆ་བཤད་འདུག་ག་རེ་ག་རེ། ཨོ་འདི་བྱེད་དགོས་ཡ་མི་དོགས་གཞི་ཡོད་མཁན་དེ་ཚོ་ལ་གསང་བའི་ཐོག་ནས་དེ་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་རྒྱལ་དབང་དོན་གྱི་བདག་པོ་མཆོག་གིས་68་ནས་ད་དངོས་སུ་མ་ཟམ་གདོང་རིན་པོ་ཆེ་ལ་བཀའ་གནང་། དེ་ནས་ད་ལོ་6་ཙམ་ཅིག་དེའི་སྒང་ལ་ཕར་ཚུར་སྦྱང་བཤད་གནང་། དེ་ནས་རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་མཆོག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ལ་ཕེབས། དེ་ཚོའི་སྒང་གི་གནས་སྟངས་གཟིགས། བོད་ནང་གི་གནས་སྟངས་གཟིགས། གནད་དོན་མང་པོ་ཅིག་མཁྱེན་པའི་ཐོག་ནས་ཨ་ནི་74་ལོ་ལ་གཞི་ནས་མ་སྲིད་བྱུས་དབུ་མའི་ལམ་འདི། དེ་དུས་དབུ་མའི་ལམ་ད་མ་རེད་དེ། ཨ་ནི་གང་ལྟར་མིང་འདི་བཏགས་ཡོད་མ་རེད་དེ། འདི་རང་གི་ངོ་བོ་སྒང་ནས་གསལ་བཤད་གསལ་བསྒྲགས་གནང་རེད་བ། ད་འདི་ཨ་ནི་ད་ལྟ་མི་མང་པོ་ཅིག་གིས་ང་ཚོ་སྐྱབས་བཅོལ་ནང་གི་ཨ་ནི་སྤྱི་འཐུས་མང་པོ་ཅིག་གིས་འདི་ལ་འགྲོ་གི་མེད་བཤད་དེ་བར། ད་འདི་ལ་མ་འགྲོ་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་ཤོག་ལབ་ནི་ག་རེ་བྱུང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡག་དེ་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་གནད་དོན་དེ་དཀའ་ངལ་སེལ་ཡག་ཆེད་དུ་ང་ཚོ་སྐུ་ཚེ་བརྟན་པ་ཤོག་ཟེར་གི་ཡོད་རེད་པ། ཁོང་རང་སྐུ་སྒེར་གྱི་ཆེད་དུ་ཡིན་པ་ན་ཁོང་རང་སྐུ་ཚེ་བརྟན་བརྟན་པ་རེད། དེ་འདྲ་སོང་ཙང་ད་རྒྱལ་བ་རིན་པོ་ཆེ་སྐུ་ལ་བར་ཆད་ཡོང་ཡག་གི་རྒྱུ་རྐྱེན་གཉིས་ཡོད་རེད། གཅིག་འཕྲོད་བསྟེན་གྱི་ཐོག་ནས་ཡོང་གི་རེད། གཉིས་ང་རང་ཚོ་ནང་ཁུལ་ལ་ཕར་དཀྲུག་ཚུར་དཀྲུག་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་བེད་སྤྱོད་ལོག་པ་བཏང་། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ཨ་ནི་མ་ཡིན་པ་བཟོས། དེ་མི་མང་མགོ་སྐོར་བཏང་། ཨ་ནི་འོ་ད་ཅིག་རང་བཙན་ཁ་ལ་འཁྱེར་ནས་ང་ཚོ་བོད་མི་ནང་ཁུལ་ལ་མདོ་སྟོད་དང་མདོ་སྨད་བར་དུ་དཀྲུག་མདོ་སྟོད་དང་དབུས་གཙང་བར་དུ་དཀྲུག་དབུས་གཙང་དང་ དབུས་གཙང་བར་རུ་དཀྲུག་གཞོན་ནུ་དང་གཞོན་ནུའི་བར་རུ་དཀྲུག་བུད་མེད་དང་བུད་མེད་བར་རུ་དཀྲུག་དབུ་མ་དང་རང་བཙན་བར་རུ་དཀྲུག་བྱེད་མཁན་གྱི་མི་དེ་ཚོ་ཨེ་ནི་ང་ཚོས་ངོ་ཤེས་པ་བྱེད་དགོས་པ་ད། འོ་དེ་ཚོ་གིས་ང་ཚོའི་སྤྱི་ཚོགས་དཀྲུག་གི་ཡོད་རེད། ཁ་ལ་ཨེ་ནི་ཁ་སྙན་པོ་ཅིག་ཏུ་ཡོད་རེད་དེ། དོན་ལ་ད་རྡོག་རྡོག་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དེ་སྒྲུབ་འགྲོ་བྱེད་ཀྱི་འདུག་ཟེར་ཙང་ནས་ཡང་རྙོག་དྲ་ཆེ་ཡོང་། རྒྱལ་བ་དོན་གྱི་བདག་པོ་མཆོག་གིས་གསུངས་སོང་། འགོ་སྟོད་ལ་སྤྱི་འཐུས་ཀྱི་ནང་ལོགས་ལ་སྔས་མ་ཆོལ་ཁའི་འཐེན་འཁྱེར་དེ་འདྲ་བྱས་སོང་ཨ། ད་དེ་ནང་ཚང་བྱས་ནས་བཤད་བཞག་ན་འགྲིག་གི་འདུག་དང་པོ་བལྟས་ཏེ་གསུང་ཕོད་ལ་མ་ཕོད་གནང་སོང་ཨ། འོ། དེ་དུས་ཀྱི་འགོ་སྟོད་ཀྱི་སྤྱི་འཐུས་དེ་ཚོ་ཆོལ་ཁ་ག་ནས་རེད་དེ། བལྟ་དགོས་པ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། འོ་དེ་འདྲ་སོང་ཙང་གནད་འགག་ཆེན་པོ་ཞེ་པོ་ཅིག་འདི་རེད། ང་ཚོ་ད་དབུ་མའི་ལམ་ཟེར་ནས་ད་མིང་དེ་བཏགས་ཤག་དོན་དག་སྙིང་པོ་དེ། ང་ཡག་པོ་ཉན་ཨ། རང་སྲིད་རང་སྐྱོང་གཙང་མ་བྱུང་ཡ་ཅིག་དེའི་དོན་རྒྱ་མིའི་རྩ་ཁྲིམས་ནང་ལ་ཡག་པོ་བཀོད་བཞག་པ་ཞིག་རེད། གསལ་བཞག་པ་ཞིག་རེད། ད་ག་ནང་བཞིན་གྱི་མི་རིགས་ཀྱི་ཐོབ་ཐང་ནང་ལོགས་ལ་ཡིག་ཆ་ཚོའི་ནང་ལོགས་ལ་ཡོད་བཞག་པ་ཞིག་རེད། སོ་ད་ང་ཚོ་ད་དེ་ཡང་ད་འབད་རྩོལ་བྱེད་དེ་ཡ་ད་དེ་མང་མང་མི་དེ་དེ་རྒྱབ་སྐྱོར་ཡོད་དེ་བ་ད་ཕལ་ཆེར་མོས་མཐུན་ཡོད་པའི་རྣམ་འགྱུར་ཞིག་ཐོན་ཡོང་གི་ཡོད་པ་འདྲ། དེ་ང་དགའ་པོ་བྱུང་། ཡག་པོ་རེད། ད་ངས་དེ་ཡང་ཞིག་ག་ཚོད་ཁྱེད་རང་ཚོ་དེ་ག་ཚོད་རེད། གསལ་བཤད་ཅིག་བྱ་བ་ཡོད། ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྐྱོང་ཟེར་ཡག་གི་བསམ་ཚུལ་དེ་དེང་ཞོགས་དེང་སྐད་ཆ་བྱུང་མིན་ཡག་པོ་ཉན་ཨ། མ་རེད་ད། 74ལོ་ལ། དེ་དུས་ཨ་འདྲ་ཚོགས་གཙོ་གཞོན་པ་ཚེ་དབང་རྟ་མགྲིན་ཡིན། དེ་ནི་གསལ་ཆ་དྲན་གི། ཨེ་ནི་དབང་རྡོར་ལགས་ཡོད་རེད། ས་སྐྱ་ལགས་ཡོད་རེད། དེ་སུ་ཡིན་ན། ཚོགས་གཙོ་སུ་ཡིན་ན། རྒྱ་ཤར་ལགས་ཡིན་ན། གཅིག་རེད། ད་ག་ད་74ལོ་རེད་ག་ཉི་མ་བཟང་བ་ཡིན། ཉི་མ་འཁྱུག་ས་མི་འགྲོ། རྒྱ་ཤར་ལགས་མ་རེད། དེ་ནི་ཉི་མ་བཟང་པོ་རེད་པས། བྱས་ན་བ་ད། དེ་དུས་ང་ཚོ་འདི་མ་དེ་མ་སྤོས་ཚར་རེད། ཕ་གི་ནམ་རྒྱུན་ང་ཚོ་ཐུག་བསྡད་ས་དེ་ཐུག་བྱས། ཚང་མ་དེ་འདྲ་དྲང་པོ་ཞུ་ཞུ་ཐུབ་ག་རེ་ཟེར་ན། དེའི་གཞུག་ང་སུད་སི་ལ་སྨན་བཅོས་བྱ་བ་ཞིག་ཕྱིན། ཚང་མ་དེ་འདྲ་ལ་དེའི་རྗེས་སེམས་ཁྲལ་བྱས་བྱས་གྲོངས་སོང་ཡིན་ཙང་ཡིན་པ། ས་ཁོ་ང་དྲང་པོར་ཞུ་ཐུབ། གཞན་ང་དེ་དུས་ང་ཚོ་སྐད་ཆ་བྱུང་། ད་དེ་དུས་རྒྱ་ནག་གཞུང་གི་ས་ཆ་གང་བསྡད་དེ་ཡོད་རེད། ད་ང་ཚོ་དེ་ད་ནམ་ཞིག་མ་གཏོགས་ང་ཚོ་རྒྱ་མི་ལ་སྐད་ཆ་བཤད་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་རང་བཙན་སྐད་ཆ་བཤད་ནས་ཡོང་ཡ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྐྱོང་མིང་དོན་མཚུངས་ཅིག་ཡག་པོ་བྱུང་པ་ཡིན་ན་ད་དེ་བསམ་སྟངས་ཡོད་ད། ང་ཚོ་དེ་ལ་གོ་བསྡུར་བྱས་ནས་ད་དེ་ཡག་པོ་ཆགས་འདུག་ཟེར་ནས་ང་ཚོ་བསམ་བློ་ནང་ལ་བང་ཅིག་བསྒྲིགས་པ་ད། དེ་དུས་དབུ་མའི་ལམ་ཟེར་ཐ་སྙད་དེ་བཞག་ཡོད་མ་རེད་དེ་ག་ད་བང་འདུག་སེ་བསྒྲིགས་པ་ད། ཨ་ནི་79ལོ་དེ་ཏེང་ཞའོ་ཕིང་གིས་རྒྱ་མཚོར་ཐུག་ཡིན་ཟེར་ཞིག་གི་གནས་ཚུལ་ཞིག་ཚུར་ཡོང་པའི་སྐབས་ལ་ང་ཚོ་གྲ་སྒྲིག་ཆ་ཚང་བྱས་ཚར་ད། ཡག་པོ་ཆགས་འདུག་འགྲོ་རྐྱང་ཕྱིན་ཤོག་ག་རེ་ཟེར་འདུག་བ་ཅིག་ཉན་ཤོག་ང་ཚོ་བསམ་བློ་འདི་ཡིན་ད་འདུག་ཟེར་རེད། ད་འདི་ཡང་ཁྱེད་ཚོ་མ་གསལ་བཤད་བྱ་བ་བསམ་དྲན་པའི་ཤ་མོ་ཡང་ཡིག་ཆ་རེ་ཁ་ཁ་ཤས་ནང་ལོགས་ལ་ཁྱེད་ཚོས་ཏེང་ཞའོ་ཕིང་གིས་རང་བཙན་མ་གཏོགས་གཞན་ག་ཡིན་ནའི་སྐད་ཆ་ནི་འགྲིག་རེད་ཟེར་འདི་ལབ་ནས་ཨ་ནི་གཞི་ནས་ང་ཚོ་འདི་དབུ་མའི་ལམ་ཟེར་དེ་ཡ་དེ་ཅིག་བྱུང་བའི་བཟོ་ཁ་ཤས་དེ་མཐོང་འདུག་དེ་རང་དེ་མ་རེད་ད་ཤེས་སོང་ང་། ད་དེ་ཡིན། ད་འདི་རེད། ད་ལྟ་74ལོ་ལ་ཨ་ནི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གསུང་གི་འདུག་དེ་དུས་དབུ་མའི་ལམ་མ་རེད། འདི་བྱས་པ་ཡིན་ན་ཨ་ནི་ད་གོང་ས་མཆོག་གི་དང་དེའི་སྐབས་ཀྱི་ཨ་ནི་འབྲེལ་ཆགས་མང་པོ་མཉམ་དུ་བཀའ་མོལ་གནང་ནས་གནས་ཚུལ་འདི་འདྲ་ཞིག་བྱུང་བ་རེད། ཨ་ནི་ཡང་མང་པོ་གཅིག་གིས་ཏེང་ཞའོ་ཕིང་གིས་ཨ་ནི་78ལོ་ལ་གནས་ཚུལ་ཅིག་བཤད་པའི་རང་བཙན་ཕུད་པའི་སྐད་ཆ་ག་རེ་བཤད་པ་ཡིན་ན་འགྲིག་གི་རེད་ཟེར་ཡ་འདི་ཡང་ཏེང་ཞའོ་ཕིང་གིས་བཤད་པ་རེད་བཤད་ཀྱི་ཡོད་རེད། འདི་མ་རེད་ད། འདི་མ་ཡིན་པ་རྒྱལ་བ་རིན་པོ་ཆེ་གིས་68ལོ་ལ་ཟམ་གདོང་རིན་པོ་ཆེ་ལ་བཀའ་མོལ་གནང་འདུག 74ལ་མ་འདི་གནང་འདུག་འོ་འདི་ཚོ་དང་འབྲེལ་བ་ཡོད་རེད། འདི་འདྲ་སོང་ཙང་ད་ཨ་ནི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་འདི་མདོ་དབུས་ཁམས་གསུམ་ལ་བྱས་པ་ཡིན་ན་རྒྱ་ནག་རང་གི་སྒྲོམ་གཞིའི་ཆབ་སྲིད་ཀྱི་གནས་སྟངས་སྒང་ལ་ཡིན་པ་ཡིན་ནའི་རེད། ང་རང་ཚོ་བོད་པའི་མདོ་དབུས་ཁམས་གསུམ་བོད་པ་ཡོད་དོ་ཅོག་གི་ས་ཆ་འདི་གྱད་ཡིན་ནའི་ཅིག་གནད་དོན་མང་པོ་ཅིག་སྒང་ནས་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་བྱས་པ་ཡིན་ན་འཕེལ་ཕྱོགས་ཀྱི་ངོས་ནས་བསམ་ཤེས་བྱེད་ཡག་ཅིག་དང་གནད་དོན་འདི་ལ་ཐུབ་ཡག་ཅིག་ཡོད་པ་ཅིག་གསལ་པོ་རེད། འདི་68སྒང་ལ་དགོངས་ཚུལ་ དགོངས་འཆར་སླེབས་པ་དང་74སྒང་ལ་འདི་བྱུང་བ་འདི་ནས་ཨེ་ནི། ཏེང་ཞའོ་ཕིང་ཡིན་ནས་རྒྱ་ནག་གི་གཞུང་གི་ངོས་ནས་ཡིན་ནས་འདི་ཚོ་ང་ཚོ་གི་དབུ་མའི་ལམ་གྱི་རྒྱལ་ཁ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ང་ལྟ་བུ་ཆ་བཞག་པ་ཡིན་ན་ར། ཨེ་ནི་78ལོ་ལ་ཨེ་ནི་ཏེང་ཞའོ་ཕིང་གིས་ཨེ་ནི་རང་བཙན་ཕུད་པའི་སྐད་ཆ་ག་རེ་བཤད་པ་ཡིན་ནས་འགྲིག་གི་རེད། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་འདས་འགྲོ་མཁན་འདི་ཨེ་ནི་ཕར་རྒྱ་ནག་ལ་ཕེབས་ར། ཕེབས་ནས་འདི་དུས་ང་ཚོ་དེ་རྒྱ་གར་ལ་ཡོད། ང་ལོ་ཆུང་ཆུང་རེད། ལོ་ཆུང་ཆུང་ཞོར་དེ་དུས་ཆབ་སྲིད་ཟེར་ཡ་དེ་ཞེ་དྲག་ཅིག་འདི་བྱེད་ཀྱི་ཡོད་མ་རེད། ད་ཆུང་ཆུང་ཡིན་དུས་ད་ནས་དེ་དུས་རྒྱ་ལོ་དོན་གྲུབ་ལགས་ཚུར་ཕེབས་ནས་སྐད་ཆ་ག་རེ་བྱུང་རེད་པས། འོ་ད་བོད་བཙོང་ནས་མདོ་སྟོད་སྨད་གཉིས་བཙོང་ནས་ཨེ་ནི་སླེབས་སོང་ཟེར་ཡ་གི་སྐད་ཆ་བྱས། དེ་དུས་རྒྱ་ལོ་དོན་གྲུབ་ལགས་ལ་འདི་ལ་ཞེ་པོ་ཅིག་མཚན་སྨད་བྱས་རེད། དེ་ནས་ཨེ་ནི་གནས་ཚུལ་འདི་གནས་སྐབས་ཅིག་འཇགས་ཡས་རེད། རེད་བ། འོ་འདི་དུས་ད་ནས་ང་ཚོ་གི་སྐད་ཆ་ཡག་པོ་བྱས། མདོ་དབུས་ཁམས་གསུམ་གྱི་མི་སྣ་རྒན་པ་དེ་གྱད་ཀྱི་མཉམ་དུ་ཡག་པོ་བྱས་ནས་སྐད་ཆ་བྱུང་ཡོད་པ་ཡིན་ན། དངོས་གནས་ད་ཚོད་སྐྱིད་པའི་ཉི་མ་ཤར་ཡོད་རེད། ད་དེ་དུས་རྒྱལ་བ་དོན་གྱི་བདག་པོ་མཆོག་གིས་ཨེ་ནི་ཅིག་དགོངས་གཞི་ལ་འགོག་རྐྱེན་སྤྲད་མཁན་གྱི་མི་དེ་ཚོས་ཨེ་ནི་རྒྱ་ལོ་དོན་གྲུབ་ལགས་ལ་ཞྭ་མོ་ནག་པོ་ཡོང་ཡ་དང་། ཨེ་ནི་རྒྱ་ལོ་དོན་གྲུབ་ལགས་བརྒྱུད་འགྲོ་ཡ་དེ་རྒྱལ་བ་རིན་པོ་ཆེ་བརྒྱུད་ནས་ཕེབས་རེད་བ། འོ་རྒྱལ་བ་རིན་པོ་ཆེ་ལ་ཞྭ་མོ་ནག་པོ་གང་ལྟར་ཡོང་ཡ་གི་འཆར་གཞི་ད་བོད་ཀྱི་ས་ཆ་མང་པོ་ཅིག་བཙོངས་སོང་ཟེར་དེ་དུས་སྐད་ཆ་དེ་འདྲས་ཅིག་བྱུང་ཡོད་རེད། ངས་ཏོག་ཙམ་ཏོག་ཙམ་དྲན་གྱི་འདུག་དེ་དུས་ང་ཆུང་ཆུང་སོང་ཙང་ཞེ་པོ་ཅིག་དྲན་གྱི་མི་འདུག་ད་ཁྱེད་རང་ཚོ་མི་རྒན་པ་ལ་སྐད་ཆ་དྲིས་དང་ཡག་པོ་ཧ་གོ་གི་རེད། དེ་དུས་རྒྱ་ལོ་དོན་གྲུབ་ལགས་ཀྱིས་ཨེ་ནི་ཅིག་རང་སྐྱོང་ལྗོངས་བོད་རང་བཙན་ཕུད་པའི་དེ་ཨེ་ནི་ཚང་མ་ལ་ཨེ་ནི་བསམ་བློ་བཏང་ཡག་ཡོད་ཟེར་ཡག་འདི་བཙན་བྱོལ་ནང་ལོགས་ལ་སྐད་ཆ་ག་རེ་བཤད། རང་སྐྱོང་ལྗོངས་ཕུད་པའི་རང་སྐྱོང་ལྗོངས་མ་གཏོགས་གཞན་དག་ལ་རག་གི་མ་རེད་ཟེར་ཡག་གི་སྐད་ཆ་ཅིག་དེ་འདྲས་ཅིག་བཀྲམ་ཡོད་རེད། རེད་པ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་ལ་མཁས་པོ་ཞེ་པོ་རེད་པ། དེ་དུས་ག་རེ་ཟེར། བོད་རང་སྐྱོང་ལྗོངས་འདི་ཨེ་ནི་འགྲིག་གི་རེད། གཞན་ཨེ་ནི་མདོ་སྨད་དང་མདོ་སྟོད་ཀྱི་ས་ཆ་རག་གི་མ་རེད་ཟེར་ཡ་གི་གང་ལྟར་མདོ་སྨད་དང་མདོ་སྟོད་ཕུད་སོང་ཟེར་ཡ་གི་གང་ལྟར་གནས་ཚུལ་འདི་འདྲས་ཅིག་གི་སྒང་ནས་ཨེ་ནི་ང་ཚོ་གི་གནས་ཚུལ་འདི་ལམ་ལྷོང་འགྲོ་ཐུབ་ཡོད་མ་རེད། འདི་སུས་ལམ་ལྷོང་འགྲོ་ལ་བཅུག་ཡོད་མ་རེད། ང་རང་ཚོ་ནང་ཁུལ་ལ་བོད་པ་ནང་ཁུལ་ལ་ལམ་ལྷོང་འགྲོ་ལ་བཅུག་ཡོད་མ་རེད། འདི་ཞིག་ཤེས་དགོས་ཀྱི་ཡོད་རེད། དེ་གཅིག་རེད། ད་ག་ནང་བཞིན་རྒྱལ་བ་དོན་གྱི་བདག་པོ་མཆོག་གིས་ད་ཐེངས་མང་པོ་གསུངས་ཡོད། ད་རེས་ཀྱི་བཀའ་མོལ་འདི་ནང་ལ་གསུང་གི་འདུག་ཨེ་ནི་རང་བཙན་ལབ་ཡིན་ན་ད་རྒྱ་ནག་ནང་ལོགས་བོད་ནང་ལོགས་ཡོད་པའི་རྒྱ་མི་དེ་གྱད་ག་འདྲས་སེ་ཕུད་ཀྱི་ཡིན་པས། ད་ང་ཚོ་དབུས་གཙང་ནང་ལོགས་ཡོད་པ་དེ་གྱད་ཕུད་ཐུབ་པ་ཆ་བཞག་ཤོག་རེད་པ། དེ་སྔ་རང་ནས་ང་རང་ཚོ་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཨེ་ནི་ཅིག་རྒྱ་སྡེ་དང་བོད་སྡེ་བཤད་ཀྱི་ཡོད་རེད་པ། རེད་པ། རང་བཙན་རྩོད་པ་ཡིན་ན་ཨེ་ནི་རྒྱ་སྡེ་ཟེར་ཡག་གི་ས་ཆ་དེ་གྱད་ལ་ང་ཚོ་ལ་རང་བཙན་ཐོབ་ཀྱི་རེད་པས། གནས་ཚུལ་ཁ་ཐུག་བཤད་པ་ཡིན་ད། རེད་པ། བདེན་པ་བདེན་ཐུག་སྒང་ལ་བཤད་པ་ཡིན་ན། རྒྱ་སྡེ་ད་ཅིག་ང་ཚོ་འབྲི་ཆུ་ཕར་ཕྱོགས་ཚུར་ཕྱོགས་བཤད་ཀྱི་ཡོད་རེད་པ། དེ་རྒྱ་ནག་གི་ཁོངས་རེད་པ། སྔས་མ་ག་རེ་ཟེར་ན་རྒྱ་ནག་ལ་ཁྲལ་རྒྱག་དགོས་རེད། བོད་སྡེ་བ་གཞུང་ལ་ཁྲལ་རྒྱག་གི་ཡོད་མེད་དུས་ཙ་ནས་རྒྱ་ནག་ཁོངས་ཆགས་ཚར་རེད་པ། དེ་འདྲ་སོང་ཙང་ད་རྒྱལ་བ་དོན་གྱི་བདག་པོ་མཆོག་ཡིན་པ་ཡིན་ནའི་རེད། ང་རང་ཚོ་དབུ་མའི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་རེད། དཔེར་ན་ང་ལྟ་བུ་ཡིན་པ་ཡིན་ནའི་རེད། ང་རང་ཚོ་ཁམས་ངོས་ཕྱོགས་ཀྱི་རྒྱ་གི་ས་ཆ་ལ་ཡོད་མཁན་དེ་གྱད་ཚང་མ་ང་ཚོ་བོད་པ་རང་ཡིན། དེ་འདྲའི་གི་ཚོར་བ་བྱས་ནས་ང་ཚོ་གི་སྐད་ཆ་དེ་བཤད་གི་ཡོད་རེད། ད་ཡིན་ནའི་ཁྱེད་རང་ཚོ་ཁམས་ངོས་ཕྱོགས་ཀྱི་མི་རེ་ཟུང་ཅིག་ཁྱོན་ནས་སྣང་བ་འགྲོ་གི་མི་འདུག་འདི་ཡ་མཚན་ཞེ་པོ་ཅིག་རེད། ཁྱེད་རང་ཚོ་འདམ་གྱི་ནས་ཡང་བཏོན་མཁན་གྱི་མི་དེ་གྱད་ལ་ཁྱེད་རང་ཚོ་གི་སྡང་པོ་བྱེད་ཀྱི་འདུག་འདི་བསམ་བློ་བཏང་དང་། ཁྱེད་རང་ཚོ་བོད་རང་བཙན་བྱས་པ་ཡིན་ན་རྒྱ་སྡེ་འབྲི་ཆུ་ཕན་ཐབས་དེ་གྱད་ལ་རང་བཙན་རག་གི་རེད་པས། རང་བཙན་རག་གི་རེད་པས། རང་བཙན་རག་པ་ལ་དཔང་རྟགས་དགོས་རེད། ས་བཀྲ་གི་དཔང་རྟགས་དགོས་རེད། ལོ་རྒྱུས་ཀྱི་དཔང་རྟགས་དགོས་རེད། འདི་ག་རེ་ཡོད་རེད། མེད་ཨ། དེ་འདྲ་སོང་ཙང་། ང་ཚོ་གི་སྔས་མ་གི་ཆོས་རྒྱལ་ཚོ་གི་སྐད་ཆ་འདི་བཤད་པ་ཡིན་ན་དེ་ཚོ་གི་བོད་ཆེན་པོ་ཟེར་དུས་ཙ་ནས་ས་དེ་ནས་ཚོ་ལ་དྭགས་དང་ཅིག་འདི་མང་པོ་ཞེ་པོ་ཅིག་ཡང་ནས་ཡང་ང་ཚོས་ཟིན་ཡོད་རེད། དེ་ཚོ་ང་ཚོ་ལ་རག་ཡ་ཁོ་རང་ཡོད་མ་རེད་པ། ད་ང་རང་ཚོ་གང་ལྟར་ཨེ་ནི་ཅིག་དུས་རབས་18དང་19གི་བར་དུ་གི་གནས་སྟངས་ཅིག་གི་སྒང་ནས་ང་ཚོ་འགྲོ་དགོས་ཀྱི་ཡོད་རེད་པ། དེ་འདྲ་སོང་ཙང་རང་བཙན་ལབ་སོང་ན། ཨ་ལ་ང་ཚོ་གི་བོད་ཀྱི་ས་བཀྲ་ག་ནས་ག་དུས་རང་བཙན་ལ་ཡང་ཆ་ཤས་ཡོད་པས། དབུ་མ་ལབ་སོང་ན་ད་ལྟ་ང་རང་ཚོ་གི་ས་བཀྲ་བྲིས་བཞག་པ་འདི་ཆ་ཚང་ཅིག་རག་གི་ཡོད་རེད། འོ། དེ་འདྲ་སོང་ཙང་ང་ཚོ་གི་གནད་དོན་མང་པོ་ཅིག་ལ་བསམ་བློ་བཏང་ནས་བཤད་དགོས་ཡ་འདི་དང་ཉན་དགོས་ཡ་ཅིག་དང་ལག་ལེན་བསྟར་དགོས་ཡ་འདི་འདི་འདྲས་སེ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་གཅིག་རྣམ་པ་ཚོ་གིས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ད་ཁྱེད་རང་ཚོ་འདི་ནང་ལ་ཡི་གེ་འབྲི་མཁན་དེ་འདྲ་ཚོ་ཀླད་སྟོང་པ་རེད་གཉིས་རེད། ད་ཁྱེད་རང་ཚོ་ཀླད་སྟོང་པ་རེད་མ་ལབ་བྱས་ཁྱེད་རང་ཚོ་འདི་ནང་ལ་རྒྱུ་མཚན་བྲིས་དང་། འོ་ན་བོད་རང་བཙན་ལེན་པ་ཡིན་ན་ཁྱེད་རང་ཚོ་རྒྱ་སྡེ་འབྲི་ཆུ་ཕན་ཕྱོགས་ཚུར་ཕྱོགས་གཉིས་ཀྱི་དབྱེ་བ་དེ་ག་འདྲས་ཕྱེ་ཡིན་པས། ཁྱེད་རང་འཇོན་པོ་ཡོད་ན་འདི་ལ་འགྲེལ་བཤད་རྒྱབ་ཤོག་ད། རེད་པ། ང་ཚོ་ཉི་མ་གཅིག་བགྲོ་གླེང་བྱས་ན་འགྲིག་གི་རེད། འཛུམ་ནང་ལ་འཛུལ་ནས། དངོས་གནས་ཡིན་ད། ང་རང་ཚོ་བོད་སྤྱི་པ་ལ་ཕན་གྱི་རེད། ཁྱེད་རང་ཚོ་ལ་ཕན་གྱི་རེད། ང་ལ་ཕན་གྱི་རེད། རེད་པ། ཀླད་སྟོང་བ་སུ་ཡིན་མིན་དེ་ནས་ཧ་གོ་གི་རེད། དཔེར་ན། ད་ ད་འདི་ནང་ལ་ཁ་ཤས་ཤིག་འདུག་ཨ། གཅིག་གཉིས་ཤིག་འདུག་ཨ། ང་ཚོ་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོའི་བོད་ཀྱི་ས་ཆ་བོད་རྒྱ་མིས་འཕྲོག་སོང་ཟེར་ད་ང་ཚོ་གི་ས་ཁྲ་ག་རེ་སྤྲད་ཡོད་རེད་པས། བོད་སྔས་མ་སྡེ་བ་གཞུང་གི་དགའ་ལྡན་ཕོ་བྲང་གི་འོག་ལ་བསྡད་དུས་ཙ་ནས་ཁྱེད་རང་ཚོ་ཁམས་ངོས་ཕྱོགས་ཀྱི་དང་ཨ་མདོ་ངོས་ཕྱོགས་ཀྱི་མང་པོ་གཅིག་གིས་བོད་སྡེ་བ་གཞུང་གི་ཁོངས་ལ་མེད་ཨ། ད་ད་ལྟ་ཡོད་ལབ་པ་ཡིན་ན་ནི་ག་རེ་ཆགས་སོང་ད། ད་ད་ལྟ་ཡོད་དགོས་ཡ་འདི་རྒྱ་མི་གིས་ང་ཚོའི་མགོ་བོ་སྒང་ལ་མེ་མདའ་བཞག་པའི་རྒྱུ་མཚན་དེ་ནི་ང་ཚོ་ཡོད་པ་ཆགས་རེད་པ། ད་ད་ལྟ་བཙན་བྱོལ་ནང་ལ་ང་ཚོའི་མགོ་བོ་སྒང་ལ་མེ་མདའ་བཞག་མཁན་མེད་པ་སོང་ཙང་ཨ་ནི་ཁྲེལ་མེད་རྐང་རྐྱང་ལག་རྐྱང་བྱེད་བསྡད་དགོས་ཡོད་རེད་པ། བོད་ནང་ལ་བཞུགས་མཁན་གྱི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་དེ་དག་གི་དཀའ་སྡུག་དེ་ཁྱེད་རང་ཚོ་གིས་མ་ཤེས་པ་བྱས་ནས། འདི་རེད་པ། འོ་འདི་རེད། འདི་འདྲ་སོང་ཙང་ཨ་ནི། སྲིད་བྱུས་དབུ་མའི་ལམ་ཕྱིན་པ་ཡིན་ན་ཨ་ནི་གནད་དོན་འདི་ཚོ་ང་ཚོ་གིས་སྐད་ཆ་བཤད་ནས་ཐབས་ཤེས་བྱེད་ཡ་ཅིག་ཡོད་རེད། འདི་རྒྱ་མི་ཡིན་མཁན་རྒྱ་མི་གི་ཨ་ནི་ཁོ་རང་ཚོ་གི་སྲིད་བྱུས་ནང་འདི་འདྲ་ཅིག་ཡོད་རེད། རྒྱལ་བ་དོན་གྱི་བདག་པོ་མཆོག་གིས་གསུང་གི་ཡོད་རེད། ང་རང་ཚོ་ལོ་རྒྱུས་ཉམས་ཞིབ་པ་འདི་ཚོ་གིས་ད་ག་རང་ཅིག་བཤད་བསྡད་ཀྱི་ཡོད་རེད་པ། འདི་རེད། འདི་འདྲ་སོང་ཙང་ད། ངས་གནད་དོན་འདི་འགས་འཁྱེར་ཡོང་དགོས་ཡ་རྒྱུ་མཚན་འདི་ག་རེ་ཆགས་ཡོད་རེད་ལབ་ན། གནས་ཆུང་གིས་ཁ་སང་འབྲས་སྤུངས་ལ་གསུངས་བཞག་ཡ་འདི་གཙོ་བོ་ག་རེ་ཆགས་ཡོད་རེད་པས། བོད་མིའི་སྒྲིག་འཛུགས་འདི་ཨ་ནི་སྲིད་བྱུས་དབུ་མའི་ལམ་སྒང་ནས་བོད་ཀྱི་བདེན་མཐའ་གསལ་ཡ་ལ་འཐབ་རྩོད་བྱེད་དགོས་རེད། འབད་རྩོལ་བྱེད་དགོས་རེད། བོད་མི་མང་སྤྱི་འཐུས་འདི་གིས་གཏན་འབེབས་བྱས་པའི་སྤྱི་མོས་ཀྱིས་གཏན་འབེབས་བྱས་པའི་སྲིད་བྱུས་དབུ་མའི་ལམ་འདི་ལ་བོད་མིའི་སྒྲིག་འཛུགས་ཤར་བསྐྱོད་བྱེད་ཀྱི་ཡོད་རེད། འདི་འདྲ་སོང་ཙང་བོད་མིའི་སྒྲིག་འཛུགས་འམ་སྤྱི་འཐུས། བོད་མི་རིགས་ཀྱི་སྤྱི་འཐུས་འདིའི་ནང་ལོགས་ལ། སྒྲིག་འཛུགས་ཀྱི་སྤྱི་འཐུས་འདིའི་ནང་ལོགས་ལ་ཨ་ནི་ད་འོ་ན་འཐབ་རྩོད་བྱེད་མཁན་ག་འདྲས་ཅིག་དགོས་ཀྱི་ཡོད་རེད། རང་བཙན་རྩོད་པ་ཡིན་ན། རང་བཙན་པ་ཡིན་པ་ཡིན་ན། རང་བཙན་དབུ་མ་དང་རང་བཙན་བར་དུ་ལ་འཁྲུག་པ་རྒྱག་མཁན་མ་ཡིན་པ། གོང་ས་མཆོག་ལ་དགོངས་གཞི་ལ་འགྲེལ་བརྗོད་ལོག་པ་རྒྱག་མཁན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྟ་བུ་མ་ཡིན་པ། ཨ་ནི་དངོས་གནས་རང་བཙན་བློ་གཟུ་བོ་ནས་རང་བཙན་གྱི་ལྟ་གྲུབ་ཀྱི་སྒང་ནས་གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་དང་སྲིད་བྱུས་དབུ་མའི་ལམ་དང་ཨ་ནི་གོང་ས་མཆོག་གི་དགོངས་གཞི་ལ་རྒྱབ་སྐྱོར་དང་ནུས་པ་མཉམ་རུབ་ཀྱིས་ག་རེ་སྟོན་དགོས་ཀྱི་འདུག་འདི་འདྲའི་སྟོན་མཁན་གྱི་རང་བཙན་པའི་འཐབ་རྩོད་པ་དགོས་ཀྱི་ཡོད་རེད་མ་གཏོགས། ད་ལྟ་གོ་བོ་ཕན་བདེ་དང་སྨོན་ལམ་མཐར་ཕྱིན་དང་ལ་སོགས་པ་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་འདི་འགས་ནང་བཞིན་རྩ་བ་རང་ནས་དགོས་ཀྱི་ཡོད་མ་རེད། ད་ག་ནང་བཞིན་དབུས་གཙང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་མཁན་འདི་འདྲ་བོ་རིགས་རྩ་བ་རང་ནས་ང་རང་ཚོ་མི་མང་གིས་འདིའི་རིགས་ལ་འོས་རྩ་བ་རང་ནས་བླུག་གི་ཡོད་མ་རེད། འདི་རེད། ང་ལྟ་བུ་ཅིག་ཆ་བཞག་པ་ཡིན་ན། ཁྱེད་རང་ཚོ་ཁ་ཅིག་གིས་ང་ཆོལ་ཁ་གི་ཞེན་ཁོག་ཞེ་པོ་འདུག་བཤད་བསྡད་ཀྱི་ཡོད་རེད། ཆོལ་ཁ་གི་ཞེན་ཁོག་ཡོད་པ་ཡིན་ན། ཨ་ནི་ང་ཚོ་དབུས་གཙང་མདོ་སྟོད་མདོ་སྨད་ཀྱི་འོས་ཤོག་འདི་ཨ་ནི་སོ་སོ་སོ་བླུག་གི་ཡིན་ཁྱེད་རང་ཚོ་ལབ་པ་ནང་བཞིན་ཅིག་ལབ་ཀྱི་རེད། ང་ལྟ་བུ་ཆ་བཞག་པ་ཡིན་ན་ཆོལ་ཁ་གི་ཞེན་ཁོག་མེད་པའི་རྒྱུ་མཚན་གྱིས་མདོ་སྟོད་མདོ་སྨད་དབུས་གཙང་གི་ཆོས་བརྒྱུད་ཆོས་ལུགས་ཀྱི་སྤྱི་འཐུས་དེ་དག་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་དག་འོས་ཤོག་ཚང་མ་གཅིག་མཚུངས་བླུག་དགོས་འདུག་ཟེར་གྱི་ཡོད་རེད། སྲིད་སྐྱོང་འོས་བདམས་པ་ནང་བཞིན་རེད་པ། འདི་བདམས་སོང་ན་ཨ་ནི་ནང་ཁུལ་ལ་ཆོལ་ཁ་གི་རྙོག་དྲ་ལྷག་གི་མ་རེད། ལྟ་བ་གི་རྙོག་དྲ་ལྷག་གི་མ་རེད། འདི་གིས་བོད་པའི་སྤྱི་ཚོགས་ལ་ཕན་ཐོགས་རླབས་ཆེན་བཞག་གི་རེད། ད་འོ་ན་ཆོལ་ཁ་ལ་ཁྱོད་ཚོ་ང་ལ་ཆོལ་ཁ་ལ་ཞེ་པོ་ཅིག་ཞེན་ཁོག་འདུག་ཟེར་ལབ་ཀྱི་ཡོད་ན། ཁྱེད་རང་ཚོ་གི་འདི་འདྲའི་གི་ལྟ་བ་སྒང་ནས་ཁྱེད་རང་ཚོ་གི་བོད་པའི་སྤྱི་ཚོགས་ལ་ཕན་པའི་སྐད་ཆ་ག་རེ་བཤད་ཡོད། ད་ག་ནང་བཞིན་ཁྱེད་རང་ཚོ་དྲ་རྒྱ་ནང་ལོགས་ལ་བཞུགས་བསྡད་མཁན་མི་ཚང་མ་ལ་ངས་ཞུ་ཡ་ག་རེ་ཡིན་ཟེར་ན། དེ་ཚོ་གི་མཆན་སྡུག་ཅག་རྒྱག་མཁན་ཞིག་འདུག་དེ་ཚོ་གི་རྒྱབ་ལོགས་ལ་ཕར་ཅིག་འཛུལ་དང་། ན་ཁོ་རང་ཚོ་གི་མིང་ཡོད། པར་ངོ་མ་ཡོད་མ་རེད། གོང་ས་མཆོག་སྐུ་པར་དང་སྲིད་སྐྱོང་པར་དང་སྲིད་ཟུར་པར་དང་ཨ་ནི་ཅིག་བླ་མ་དེ་འདྲའི་པར་མ་གཏོགས་སོ་སོའི་པར་རྩ་བ་རང་ནས་མེད། དེ་ཚོ་ངས་འདུག་སྟེ་དེ་ཚོ་ཚང་མ་རྒྱ་གི་རྒྱུག་ཁྱི། ང་རང་ཚོ་མ་ཡིན་ན་བྷའི་རེ་སི་ཟེར་མཁན་དེ་རེད་ཤག་རེད་པ། ཡང་མིན་ན་པར་ཡོད་པ་ཡིན་ན་ཚང་མ་སོ་སོ་བཀག་བཞག་ཡོད་རེད། འོ་དེ་འདྲ་དེ་ཚོའི་རིགས་དེ་ཚོ་ལ་ང་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་འདུག་རེད་པ། དེ་འདྲ་སོང་ཙང་ད་ངས་ག་རེ་བཤད་ཀྱི་ཡོད་རེད་པས། ང་རང་ཚོ་གི་ད་ལྟའི་སྤྱི་ཚོགས་ནང་ལ་རྙོག་དྲ་ཡོང་ཡག་འདི། ང་རང་ཚོ་གི་ཁྲིམས་བཟོ་ལས་ཁང་གིས་གཏན་འབེབས་བྱས་པའི་བོད་མིའི་སྒྲིག་འཛུགས། བོད་མི་མང་སྤྱི་འཐུས་ཀྱིས་གཏན་འབེབས་བྱས་པའི་སྤྱི་མོས་ཀྱིས་གཏན་འབེབས་བྱས་པའི་སྲིད་བྱུས་དབུ་མའི་ལམ་འདི་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་གྱི་རང་བཙན་གྱི་ལྟ་གྲུབ་གཙང་མ་དེ་འདྲ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་མཁན་དབུ་མའི་ལམ་གྱི་ལྟ་གྲུབ་ཡག་པོ་ཤེས་མཁན་དེ་འདྲ་དགོས་ཀྱི་ཡོད་རེད། འདི་འདྲའི་བྱུང་བ་ཡིན་ན་ཨ་ནི་ནང་ཁུལ་ལ་འཁྲུག་པ་རྒྱག་གི་མ་རེད། ད་ད་ལྟ་འདི་ལ་ཡོད་པའི་ཆོས་བརྒྱུད་ཀྱི་སྤྱི་འཐུས་དང་དབུས་གཙང་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྟ་བུ་སླེབས་པ་ཡིན་ན་ཨ་ནི་གོང་ས་མཆོག་གི་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ། ནང་ཁུལ་ལ་འཁྲུག་པ་རྒྱག་ཡག་དང་ཨ་ནི་རང་སྒེར་གྱི་འཁོན་འཛིན་འདི་ནང་ལ་སྟོན་ཡག་སྙིང་ནད་སྟོན་ཡག་མ་གཏོགས་ཕན་ཐོགས་ཡག་རྩ་བ་རང་ནས་ཡོད་མ་རེད། དེ་འདྲ་སོང་ཙང་ད་དེ་ཚོས་ཨ་ནི་རྒྱལ་བའི་དགོངས་པ་འཁྲུག་གི་ཡོད་རེད། ཨ་ནི་མི་རིགས་ཀྱི་མཐུན་སྒྲིལ་ལ་གནོད་ཀྱི་ཡོད་རེད། ཨ་ནི་རྒྱ་ལ་དགོས་ཡག་གི་ལས་ཀ་དེ་དེ་ཚོས་བྱེད་ཀྱི་ཡོད་རེད། ད་འདི་ངེས་པར་དུ་ང་ཚོས་ཡིན་གཅིག་མིན་གཅིག་མི་མང་ངའི་ངོས་ནས་ཡིན་ནའི། མི་མང་དབུས་གཙང་ཡིན་པ་ཡིན་ནའི་རེད། མདོ་སྟོད་ཡིན་པ་ཡིན་ནའི་རེད། མདོ་སྨད་ཡིན་པ་ཡིན་ནའི་རེད། ད་སྤྱི་འཐུས་ ཡག་པོ་དངོས་གནས་ཡག་པོ་འདི་འདྲ་བླུག་ཡག་གི་དུས་ལ་བབ་ཡོད་རེད། འདི་མ་བླུག་པ་ཡིན་ན་ང་རང་ཚོ་ད་དངོས་གནས་རྒྱལ་བ་དོན་གྱི་བདག་པོ་མཆོག་དགུང་ལོ་90་ལ་ཕེབས་ཡོད་རེད། ད་ཅི་ངས་གོང་ལ་ཞུས་ཡིན། སྐུའི་ཨ་ནི་ཅིག་སྐུ་ཚེ་དང་འབྲེལ་བ་ཡོད་པ་འཕྲོད་བསྟེན་དང་མི་མང་གི་མཐུན་སྒྲིལ་ཟེར་ཡག་གི་འདི་ལ་རག་ལས་ཡོད་རེད། ད་དེའི་ནང་ནས་འཕྲོད་བསྟེན་ཐོག་ལ་ད་སེམས་ཁྲལ་ཡོད་མ་རེད། ད་ང་རང་ཚོ་གི་སྤྱི་མཐུན་གྱི་བསོད་ནམས་ཀྱི་མཐུན་སྒྲིལ་དེ་མེད་པ་ཡིན་ན་གོང་ས་མཆོག་དགོངས་པ་ཚོམས་པ་ཡིན་ན་འོ་ད་ཅིག་ཉེན་ཁ་ཆེན་པོ་དེ་འདྲས་ཏན་ཏན་ཡོང་མི་སྲིད་པ་མ་རེད། དེ་སོང་ཙང་ང་ཚོ་གི་ངེས་པར་དུ་ད་འོས་ཤོག་བླུག་དུས་ཙ་ནས་ད་མི་ངན་དེ་ཚོའི་རིགས་ལ་རྩ་བ་རང་ནས་བླུག་རྒྱུ་མི་འདུག་འདི་ཡིན་གཅིག་མིན་གཅིག་གལ་སྲིད་བླུག་པ་ཡིན་ན། ཁྱེད་རང་ཚོ་གིས་ད་ལྟ་བར་དུ་སྨོན་ལམ་བརྒྱབ་པ་ཡིན་ནའི་རེད། གོང་ས་མཆོག་ལ་དད་པ་ག་ཚོད་བྱས་པ་ཡིན་ནའི་དེ་གྱད་ཚང་མ་ཆུད་ཟོས་འགྲོ་གི་རེད། ག་རེ་བྱས་ན་ན་གོང་ས་མཆོག་གི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་བཀའ་ལས་འགལ་ནས་འགྲོ་མཁན་གྱི་མི་དེ་གྱད་ལ་ཁྱེད་རང་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། འོ་འདི་ད་ཁྱེད་རང་ཚོ་གིས་ཤེས་དགོས་ཀྱི་ཡོད་རེད། རྒན་པ་ཚོ་ཡིན་པ་ཡིན་ནའི་ཨ་ནི་ང་རང་ཚོ་སོ་སོ་གི་ཡུལ་ལྷ་གཞི་བདག་འཁྲུལ་སོང་ན་སོ་སོ་གཤིས་ཀ་བརླག་ག་ལ་དངོས་གནས་དཀའ་ངལ་ཆེན་པོ་འཕྲད་ཡོང་། དེ་ཚོ་དགོངས་པ་བཞེས་དགོས་ཀྱི་ཡོད་རེད། རེད་བ། དེ་གཅིག་རེད། ད་གནད་དོན་གཅིག་ངས་ག་རེ་བཤད་དགོས་ཡོད་ཟེར་བ་ཡིན་ན། ལྷ་ཆོས་སྐྱོང་སྲུང་མ་ཟེར་ཡག་ཞིག་འདུག་བ། དེ་ཚོ་ང་ཚོ་གི་བོད་ཀྱི་བསྟན་པ་སྤྱི་ལ་ཨ་ནི་ཕྱི་ལོགས་ནས་དགྲ་ཡོང་གི་འདུག་ཨ་ནི་ལྷ་ཆོས་སྐྱོང་སྲུང་མས་སྲུང་སྐྱོབ་བྱེད་ཀྱི་རེད་ཟེར་ཡག་འདི་ལྷ་ཆོས་སྐྱོང་སྲུང་མ་གི་ལས་འགན་མ་རེད། ཤེས་དགོས་ཀྱི་ཡོད་རེད་ད། ལྷ་ཆོས་སྐྱོང་སྲུང་མ་ཟེར་ཡག་འདི་ཨ་ནི་ང་ཚོའི་གི་རྒྱལ་ཁབ་འདི་ལ་ཨ་ནི་མི་རིགས་གཞན་གྱིས་ང་ཚོ་ལ་དཔེར་ན་རྒྱ་མི་རིགས་སླེབས་དུས་ཙ་ནས་ཨ་ནི་ང་རང་ཚོ་གི་ལྷ་ཆོས་སྐྱོང་སྲུང་མ་ཡོད་རེད། ང་ཚོ་བཀག་གི་རེད་ཟེར་མཁན་དེ་ཚོ་ཚང་མ་ཀླད་པ་ལྗང་གུ་རེད། ལྷ་ཆོས་སྐྱོང་སྲུང་མ་ཟེར་ཡག་དེ་ག་རེ་རེད། མི་རིགས་དེ་གི་ཐོག་ལ་ཨ་ནི་བར་ཆད་ཡོང་གི་འདུག་ན་བར་ཆད་ཡོང་ས་རེད་ད། མི་རིགས་ཀྱི་མཐུན་སྒྲིལ་ལ་རྡོག་རོལ་འགྲོ་གི་འདུག་ན་མཐུན་སྒྲིལ་འཐོར་གྱི་འདུག་ད། མི་རིགས་དེ་གའི་ཨ་ནི་ཅིག་སྤྱི་མཐུན་གྱི་བསོད་ནམས་ཉམས་ཀྱི་འདུག་ན་སྤྱི་མཐུན་གྱི་བསོད་ནམས་ཉམས་ཀྱི་འདུག་དེ་འདྲ་སོང་ཙང་བསོད་ནམས་བསགས་དགོས་ཀྱི་འདུག་གཅིག་སྒྲིལ་བྱེད་དགོས་ཀྱི་འདུག་བླ་མའི་སྐུ་ཚེ་བརྟན་དགོས་ཀྱི་འདུག་ན་གཅིག་སྒྲིལ་བྱེད་དགོས་འདུག་དེ་འདྲའི་གི་ཨ་ནི་ཅིག་ང་ཚོ་ལ་ལུང་བསྟན་གནང་ཡག་དང་སྔོན་ནས་རྐྱེན་མ་བྱུང་གོང་ནས་ད་ང་ཚོ་མ་སོང་ནས་དོགས་པ་བརྒྱབ་ཟེར། འོ་འདི་འདྲའི་གི་ཐོག་ལ་ལྷ་ཆོས་སྐྱོང་སྲུང་མ་ཕེབས་བཞག་པ་ཅིག་རེད་མ་གཏོགས་ལྷ་ཆོས་སྐྱོང་སྲུང་མ་ཟེར་དུས་ཙ་ནས་གཞན་གྱི་དགྲ་ལ་ཕར་དམག་རྒྱབ་ཡག་ཆེད་དུ་ཕེབས་པ་དེ་འདྲའི་ཁོ་རང་ཚོ་ཁས་ལེན་བྱས་ཡོད་མ་རེད། བྱེད་ཐུབ་ཀྱི་མ་རེད། ལྷ་ཆོས་སྐྱོང་སྲུང་མ་ཟེར་ཡག་དེ་ང་རང་ཚོ་དཔེར་ན་ནང་གཅིག་ལ་སོ་སོ་དཔལ་འབྱོར་ཡག་པོ་ཡོང་ཡག་ཆེད་དུ་ཨ་ནི་ལྷ་ཆོས་སྐྱོང་སྲུང་མ། ནང་གཅིག་ལ་བར་ཆད་མ་ཡོང་ཆེད་དུ་ལྷ་ཆོས་སྐྱོང་སྲུང་མ་སྒྲུབ་ཀྱི་འདུག་དེ་སོ་སོ་གི་སྒེར་གྱི་རེད། ད་ག་ནང་བཞིན་རྒྱལ་བ་དོན་གྱི་བདག་པོ་མཆོག་ང་ཚོ་བོད་འབངས་སྤྱི་ཡོངས་ཀྱི་ཨ་ནི་ཅིག་མགོན་ཡོད་ན་མེད་ན་སྐྱབས་ཡོད་ན་མེད་ན་ཡིན་དུས་ད་ནི་ད་ཁོང་ལ་ཨ་ནི་ཅིག་ད་ཅིག་ང་ཚོ་མ་སོང་ནས་པྲོ་ཊེག་ཤན་ཟེར་གི་རེད་པ། འོ་འདི་ཨ་ནི་གནས་ཆུང་དང་ང་རང་ཚོ་སྲུང་མ་དམར་ནག་གཉིས་ཕེབས་པ་ལྟ་བུ་རེད། ཁོ་གཉིས་ཀྱིས་ང་ཚོ་མིག་གིས་ཧ་མ་གོ་བའི་གནད་དོན་མང་པོ་ཅིག་ཁོ་གཉིས་ཀྱིས་ང་ཚོ་ལ་གྲོགས་དང་འཕྲིན་ལས་བསྒྲུབས་ནས་ཨ་ནི་དུས་ནས་དུས་སུ་ང་ཚོ་ལ་ལམ་སྟོན་གནང་དགོས། ད་འདི་འདྲས་བྱས་ན་འདི་འདྲས་ཡོང་གི་འདུག་ད་འདི་འདྲས་བྱས་ན་འདི་འདྲས་ཡོང་ས་རེད་ད་ཁོང་ཚོས་ང་ཚོ་ལ་ལམ་སྟོན་ལུང་གནང་གི་ཡོད་རེད། འདི་ང་ཚོས་ཡག་པོ་བྱས་པ་ཡིན་ན་ཨ་ནི་ང་ཚོའི་བར་ཆད་ལྡོག་འགྲོ་གི་རེད། ང་ཚོ་ལ་རྐྱེན་ངན་ཡོང་གི་མ་རེད། འདི་ཙམ་རེད་མ་གཏོགས་ཡང་ཁག་ཅིག་གིས་ཨ་ནི་ལྷ་ཆོས་སྐྱོང་སྲུང་མ་སླེབས་ནས་ཡིད་ཆེས་མེད་དད་པ་མེད་ཨ་ནི་རྒྱ་ནས་སླེབས་སོང་ཟེར་ཡ་དེ་འདྲའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་འདི་ལྷ་ཆོས་སྐྱོང་སྲུང་མ་གི་ལས་འགན་མ་རེད། འདི་ང་རང་ཚོ་མི་མི་རེ་ངོ་རེ་མདོ་དབུས་ཁམས་གསུམ་མི་མང་གི་གཅིག་སྒྲིལ་གྱི་ནུས་པ་ཅིག་བྱུང་པ་ཡིན་ན་འདི་མདོ་དབུས་ཁམས་གསུམ་གྱི་ཨ་ནི་མི་མང་གི་འགན་རེད་མ་གཏོགས་ལྷ་ཆོས་སྐྱོང་སྲུང་མའི་འགན་མ་རེད། གསལ་པོ་བྱས་ནས་ཤེས་དགོས་ཡ་དེ་ཚོ་གནད་འགག་ཆེན་པོ་རེད། ད་དེ་ནས་མ་དྲི་བ་ཡོད་ན་རྣམ་པ་ཚོ་ངས་དྲི་བ་ཅིག་བཏང་དགོས་ར། སྔ་མ་གནས་ཆུང་གིས་ཉི་མ་ཤར་ཡག་མ་གཏོགས་ནམ་ལངས་ཚར་བ་ཡིན་ཟེར་དེ་དངོས་གནས་རེད་པས་ཟེར། ད་འདི་སྔས་མ་རྒྱ་ལོ་དོན་གྲུབ་ལགས་བོད་ལ་ཕེབས་པའི་སྐབས་འདི་ལ་བྱུང་པ་འདི་སྟོན་གྱི་ཡོད་རེད། ཤེས་དགོས་ད། སྔས་མ་གནས་ཆུང་གི་ལུང་བསྟན་འདི་འདྲ་ཡོད་རེད། ད་ཉི་མ་ཤར་ཡག་འདུག་ཟེར་དུས་ད་ནས་སྔས་མ་ཅང་ཙེ་མིན་རེད་ག་རེད་ཁོ་གིས་ཨ་ནི་བོད་ལ་རང་བཙན་ཕུལ་བའི་སྐད་ཆ་ག་རེ་བཤད་པ་ཡིན་ནའི་འགྲིག་གི་རེད་ཟེར་ཡ་འདི་གནད་དོན་འདི་ཚོ་དང་འབྲེལ་བ་ཡོད་རེད། རེད་བ། གནད་དོན་འདི་ཚོ་དང་འབྲེལ་བ་ཡོད་རེད། ཡིན་ནའི་འདི་འགོག་རྐྱེན་སྤྲད་མཁན་དེ་སུས་སྤྲད་རེད། ང་རང་ཚོ་ནང་ལོགས་ནས་སྤྲད་རེད། ང་རང་ཚོ་ནང་ལོགས་ནས། གནད་དོན་གཅིག་སྒྲུབ་ཀྱི་ཡོད་པ་ཡིན་ནའི་དཔེར་ན་ང་རང་ཚོ་ལ་བོད་ཀྱི་རྒྱལ་ཁབ་གཅིག་གི་མི་གཅིག་གིས་ང་ཚོའི་མི་གཅིག་ལ་གོ་སྐབས་ཡག་པོ་སྤྲད་ཀྱི་ཡོད་ན་ང་ཚོའི་མི་ཕྲག་དོག་ཅན་དེ་ཚོས་ཕ་གིར་འགྲོ་ཁོ་ལ་འདི་མ་སྤྲད་མ་སྤྲད་ཟེར་ལབ་ནས་མི་དེ་མེད་པ་བཟོ་གི་འདུག་འདི་དང་གཅིག་པ་རེད། སྔས་མ་བོད་ལ་ཨ་ནི་ཅིག་རང་བཙན་ཕུལ་བའི་སྐད་ཆ་བཤད་ཀྱི་ཡིན་ཟེར་དུས་ད་ནི་དེའི་སྐབས་ལ་ང་རང་ཚོ་ང་དེ་ཆུང་ཆུང་ཞེ་པོ་ཡིན། དེ་དུས་ཆུང་ཆུང་ཡིན། སྐད་ཆ་གོ་མྱོང་ཡོད། སྐད་ཆ་བཤད་སྲོལ་ག་རེ་ཡོང་གི་འདུག་ཟེར་ན་རང་སྐྱོང་ལྗོངས་མ་གཏོགས་ཚང་མ་ཨ་ནི་ད་རྒྱ་མི་ལ་རྩིས་སྤྲད་པ་རེད་ཟེར་མཁན། ཨ་ནི་ཁམས་པ་དང་ཨ་མདོ་རྩིས་སྤྲད་པ་རེད་ཟེར་མཁན། འདི་འདྲའི་གི་གནས་ཚུལ་དཀྲོག་གཏམ་མང་པོ་བྱུང་སོང་ཨ། དེ་དུས་བར་ཆད་དེ་རེད། དེ་དུས་ང་རང་ཚོ་གི་མདོ་དབུས་ཁམས་གསུམ་བཙན་བྱོལ་ནང་ལ་བསྡད་མཁན་དེ་གྱད་ཀྱི་ནུས་པ་ཅིག་སྒྲིལ་ཅིག་བཟོད་སྒོམ་ཏོག་ཙམ་ཏོག་ཙམ་བྱས་བསམ་ཤེས་བྱས་པ་ཡིན་ན་ད་ཚོད་ཏན་ཏན་ང་ཚོ་བོད་ལ་ལོག་ཡག་བྱུང་ཡོད་ཀྱི་རེད། འདི་དེའི་སྐབས་དང་འབྲེལ་བ་ཡོད་རེད། གསལ་པོ་བྱས་ནས་ཞུ་ཡ་ཡིན། རེད་པ། གང་ཞིག་ཡི་གེ་ཧ་གོ་མི་འདུག་རེད་བ། དྲི་བ་བཏང་ཤོག་ཨ། སྐལ་བློ་ལགས་ཁྱེད་རང་དྲི་བ་ག་རེ་ཡོད་ན་བཏང་ཤོག་ཨ། བཀྲ་ཤིས་གྲུབ། དགེ་ལུགས་སྤྱི་འཐུས་གཉིས་གོང་ས་མཆོག་ལ་མཚན་སྨད་གང་ཞུས་ཡོད་དམ་ཟེར། དགེ་ལུགས་སྤྱི་འཐུས་ཀྱིས་གོང་ས་མཆོག་ལ་མཚན་སྨད་ཞུས་རེད་སུས་ལབ་སོང་། འོ་དེ་འདྲས་རེད། ཉ་དང་ཉུང་མ་འདྲེས་དཀྲུག་དཀྲུག་བཏང་མཁན་དེ་ཚོ་རེད། རེད་པ། ངས་དགེ་ལུགས་སྤྱི་འཐུས་ཨ་འབྲུག་ཟེར་གི་འདི། ཨ་འབྲུག་ཚེ་བརྟན་གྱིས་ཡག་པོ་བྱས་པ་དེ་ལ་ངས་ཡག་པོ་བྱས་རེད་ཟེར་བསྔགས་བརྗོད་བྱས་ཡོད། ཁྱོད་ཚོ་ཞག་ར་གསུམ་དང་མཐོང་གི་ཡོད་མ་རེད། ཨེ་ནི། གོ་བ་ཕན་བདེ་གིས་གོང་ས་མཆོག་གིས་གསུངས་བཞག་པའི་གོང་ས་མཆོག་གི་དགོངས་གཞི། ཁོ་རང་གི་གོང་གི་བོད་མི་མང་སྤྱི་འཐུས་འདི་འཇགས་ཀྱི་སྤྱི་དཔོན་གྱིས་གཏན་འབེབས་བྱས་པའི་སྲིད་བྱུས་དབུ་མའི་ལམ་ལ་ཡིད་ཆེས་མེད། རེ་བ་མེད། དད་པ་ཡང་བྱེད་ས་ཀྱི་ཡུལ་མ་རེད་ཟེར་ན་ག་རེ་ཟེར་དགོས་རེད་དེ། སུ་ལ་ཟེར་དགོས་རེད་དེ། འོ་དེ་འདྲས་རེད། དེ་ཚོ་ཏག་ཏག་ཅིག་བསྡད་ཡོད་རེད་པས། འདི་དགེ་ལུགས་ཚང་མ་གི་སྐུ་ཚབ་མཚོན་གྱི་རེད་པས། འདི་ང་སྒེར་གྱི་ངོས་ནས་གོ་བ་ཕན་བདེ་གི་སྤྱི་བཏང་ཁོ་རང་མི་སྒེར་ཡིན་གྱི་དེ་ཁོ་རང་སྒེར་གྱི་འཐུས་མི་རེད་པ། སྤྱི་ཡ་གི་དགེ་ལུགས་ཀྱི་འཐུས་མི་རེད་པ། དགེ་ལུགས་ཀྱི་འཐུས་མིའི་ངོས་ནས་འགྲོ་དགོས་ཀྱི་རེད་པ། དེ་འདྲས་ཡིན་སོང་ན་ཨ་ནི་ང་ཚོ་གཞུང་འཛིན་མཁན་ཚང་མ་སོ་སོ་གི་སྒེར་གྱི་བསམ་བློ་དེ་ཁྱི་སྤྱི་པའི་མི་མེད་ཙང་གཞན་གཞན་འགྲིག་གི་རེད་པས། འགྲིག་གི་མ་རེད་པ། ཁོ་རང་དགེ་ལུགས་སྤྱི་ཡོངས་ཀྱི་དགོངས་པ་ག་རེ་འདོད་འདི་གཞི་བཟུང་ཅིག་བཤད་དགོས་ཀྱི་རེད་པ། དཔེར་ན་རྒྱ་ལོ་དོན་གྲུབ་ལགས་དགོངས་པ་རྫོགས་རེད། འདི་ནི་ང་ཅིག་བྱེད་ཀྱི་མེད་གཉིས་བྱེད་མེད། འདི་ང་སྒེར་གྱི་གནས་ཚུལ་རེད་ཟེར། ཁོ་རང་སྒེར་གྱི་གནས་ཚུལ་ཡིན་གྱི་རེད། འདི་ཁོ་རང་ཡང་མིན་ན་སྤྱི་འཐུས་ནས་མར་ཐོན་དགོས་ཀྱི་རེད། འདི་རེད་པ། ནི་ཁོ་རང་འགྲོ་མ་རེད་འདུག་ཁོ་རང་མི་དགེ་ལུགས་ཀྱི་སྤྱི་འཐུས་ཚང་མ་གི་འདི་རེད་པ། ནི་སྐུ་ཚབ་རེད་པ། དགེ་ལུགས་སྤྱི་འཐུས་པའི་དགེ་ལུགས་མི་མང་དགེ་ལུགས་ཆོས་ལུགས་ཀྱི་སྐུ་ཚབ་ཅིག་གིས་འདི་འདྲས་བྱས་པ་ཡིན་ན་དགེ་ལུགས་ཚང་མའི་ཞབས་འདྲེན་རེད་པ། དེ་རེད་མ་རེད། དབུས་གཙང་གི་ཚོགས་གཙོ་གིས་འདི་འདྲས་བྱས་པ་ཡིན་ན་དབུས་གཙང་མི་མང་གི་ཞབས་འདྲེན་རེད། མདོ་སྟོད་མི་མང་གི་སྐུ་ཚབ་ཀྱིས་མདོ་སྟོད་ཀྱི་ཚོགས་གཙོ་གིས་འདི་འདྲས་བྱས་པ་ཡིན་ན་མདོ་སྟོད་མི་མང་ཞབས་འདྲེན་རེད། མདོ་སྨད་ཀྱི་ཆོལ་ཁའི་སྐུ་ཚབ་ཀྱིས་བྱས་པ་ཡིན་ན་མདོ་སྨད་ཀྱི་ཞབས་འདྲེན་རེད་པ། དེ་ཡིན་དང་མིན་ཟེར་ས་ཡོད་མ་རེད་པ་ནི། ང་ཚོ་སྲིད་སྐྱོང་གིས་ལས་ཀ་སྡུག་ཅག་བྱས་པ་ཡིན་ན་ང་ཚོ་བོད་པའི་ཞབས་འདྲེན་རེད་པ། ལས་ཀ་ཡག་པོ་བྱས་པ་ཡིན་ན་ཁོ་རང་ལས་ཕན་གྱི་རེད། དེའི་ཁྱབ་ཁོངས་དེ་གྱད་ལས་ཕན་གྱི་རེད་པ། དེ་རེད་པ། བོད་རྒྱ་ནག་ཆ་ཤས་རེད་མ་རེད། བོད་རྒྱ་ནག་གི་ཆ་ཤས་མ་རེད། འགྲིག་སོང་ངས། ཨོ། ཁྱེད་རང་ཚོ་ལ་བོད་རྒྱ་ནག་གི་ཆ་ཤས་རེད་ཟེར་མཁན་ཞིག་དགོས་ཀྱི་ཡོད་རེད། ད་ལྟ་རྒྱ་མིས་བོད་རྒྱ་ནག་ཆ་ཤས་ཡིན་ཟེར་གྱི་ཡོད་རེད། བོད་རྒྱ་ནག་གི་ཆ་ཤས་མ་རེད། འོ་ན་ཁྱེད་རང་བོད་རང་བཙན་ཡིན་ཟེར་ལབ་ཀྱི་ཡོད་ན་བོད་རང་བཙན་ཨ་ནི་རྒྱ་སྡེ་དང་བོད་སྡེ་ཟེར་ཡ་དེ་ག་འདྲས་སེ་རང་བཙན་རྩོད་ཀྱི་ཡིན་པས། དྲི་བ་དེ་ཚོ་ལན་རྒྱབ་ཤོག་ད། ངས་ཁ་སང་སྔས་མ་རང་བཙན་དང་དབུ་མའི་སྐོར་གྱི་དེ་ནས་མ་ཁྱེད་རང་ཚོ་རང་བཙན་ཁ་ལ་འཁྱེར་མཁན་ཡིན་ནའི་རེད། རང་བཙན་གྱི་ལྟ་བ་དངོས་སུ་འགྲོ་མཁན་ཡིན་པ་ཡིན་ནའི་འདི་གྱད་ལ་ངས་དེ་ནས་ཕར་དྲི་བ་དང་ལན་འདེབས་བྱེད་ཤོག་ལ་ཁྱོད་ཚོ་ལན་འདེབས་འདི་ག་ཚོད་བྱེད་ཐུབ་མི་འདུག་ཨ། ཕོ་ཁྱོ་ག་ཡིན་ན་ཡུ་ཊུབ་ནང་ལ་ཐོན་ནས་བཤད་ཤོག་ད། ང་ཚོ་སྦྱང་བཤད་བྱ་ཆོག་གི་རེད། སྤྱི་པ་ལ་ཕན་གྱི་རེད། གཅིག་བྱས་ན་ངའི་ནོར་ཡོང་གི་རེད། གཅིག་བྱས་ན་ཁྱེད་རང་ཚོའི་ནོར་ཡོང་གི་རེད། འོ་འདི་རེད། སྤེན་པ་ཚེ་རིང་དང་གཅིག་མཚུངས་རེད་འདུག་ས། སྤེན་པ་ཚེ་རིང་དང་གཅིག་མཚུངས་ད། བོད་སྤྱི་པ་ལ་ཕན་པའི་ལས་ཀ་བྱེད་སོང་ན་སྤེན་པ་ཚེ་རིང་དང་གཅིག་མཚུངས་ཡིན་ནའི་རེད། ཨ་ནི་བོད་སྤྱི་པ་ལ་ཕན་པའི་ལས་ཀ་ཅིག་ཁྱི་ཅིག་བྱེད་ཀྱི་འདུག་ནས་ཁྱི་དེ་དང་གཅིག་མཚུངས་རེད་ལབ་པ་ཡིན་ན་འགྲིག་གི་ཡོད། ཁྱེད་རང་ཁྱད་པར་ཡོད་མ་རེད། བོད་སྤྱི་པ་ལ་ཕན་གྱི་ཡོད་རེད། བོད་སྤྱི་པ་ལ་མི་ཕན་པའི་ལས་ཀ་ཅིག་གི་ཨ་ནི་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་ཡིན་པ་ཡིན་ནའི་རེད། སྲིད་ཟུར་ཡིན་པ་ཡིན་ནའི་རེད། བྱེད་ཀྱི་ཡོད་པ་ཡིན་ན་ཞབས་འདྲེན་རེད། ད་འདི་བསམ་བཏང་དགོས་ཀྱི་རེད། སུ་དང་སུ་འདྲ་པོ་དུ་ལྟ་ཡ་མ་རེད། སྤྱི་པ་ལ་ཕན་པ་སུས་བྱེད་ཀྱི་འདུག་འདི་ལྟ་དགོས་ཀྱི་རེད། སྤྱིར་བཏང་ཁྱེད་རང་གིས་དྲང་པོ་བཤད་སོང་། ང་གི་བསམ་བློ་བཏང་སྟངས་ཅིག་དང་སྲིད་སྐྱོང་ད་ལྟའི་སྲིད་སྐྱོང་གི་ཆབ་སྲིད་ཀྱི་ལས་འགན་བྱེད་སྟངས་གཉིས་གཅིག་པ་གཅིག་རྐྱང་རེད་ཤག་ང་ལྟ་བ་དབུ་མ་རེད། ཡིན་ནའི་རང་བཙན་འདི་ལྡོག་ཏུ་མེད་པའི་ལས་འགན་ཅིག་རེད། ང་ཚོ་གི་ལས་འགན་གཙོ་བོ་དེ་རང་བཙན་རེད། ཧ་གོ་སོང་ཤེས་སོང་ན། འོ་འདི་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དབུ་མའི་སྲིད་བྱུས་ཀྱི་སྒང་ནས་འཛམ་བུ་གླིང་སྒང་ལ་བོད་དེ་རང་བཙན་ཡིན་པའི་ཨ་ནི་ཅིག་གནོན་ཤུགས་རྒྱལ་ཁབ་མང་པོ་ལ་སྤྲད་སོང་། འདི་ཆབ་སྲིད་པ་ཟེར་ན་འདི་རེད། དབུ་མའི་ལམ་རྩོད་པར་བྱ་བ་ལ་རང་བཙན་རྒྱལ་ཁབ་རང་བཙན་ཡིན་པ་ཅིག་དང་པོ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། རྒྱལ་ཁབ་དེ་རྒྱལ་ཁབ་གཞན་གྱིས་ངོས་འཛིན་བྱས་པ་ཡིན་ན། རྒྱ་ནག་ཡིན་ནའི་འདར་གྱི་རེད། དེ་དུས་འོ་ད་ཁྱེད་རང་ཚོ་ངའི་རང་བཙན་འདྲ་ཚུར་སྐད་བཏང་ང་ཚོ་ངས་ཁྱེད་རང་ཚོ་དབུ་མའི་ལམ་གྱི་སྒང་ནས་ང་ཚོ་སྐད་ཆ་བཤད་ཀྱི་ཡིན་ཟེར་གྱི་རེད། འོ་དེ་དེ་འདྲ་སོང་ན་རང་བཙན་འཐབ་རྩོད་པ་ཚོ་གིས་དེ་འདྲ་བའི་ལས་ཀ་བྱེད་མཁན་སྲིད་སྐྱོང་གི་ལས་ཀ་བྱེད་སྟངས་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་ནུས་པ་ཤུགས་ཆེ་སྟོན་དགོས་ཀྱི་ཡོད་རེད་དེ་ཁྱེད་རང་ཚོ་བྱེད་ཀྱི་མི་འདུག་ཨ། འོ་འདི་ང་ཚོ་གི་ནོར་གྱི་ཡོད་རེད། ང་བསྐོས་དང་ཁྱེད་རང་ཚོ་རང་བཙན་དང་དབུ་མ་དང་དེ་ཚོ་མཉམ་མཐུན་གྱི་ལས་ཀ་བྱེད་མཁན་ལ་བསྐོས་དང་ངས་ཐབས་ཤེས་ངས་སྤྲད་ཁྱེད་རང་ཚོ་ལ། རེད་པ། གནས་ཆུང་གིས་གསུངས་པ་མ་རེད། དར་ནག་ཚང་གནས་ཆུང་སྐུ་རྟེན་ནང་བཞུགས་པ་རེད། ཞྭ་ར་ཡིན་པ་ཤེས་སོང་ཨ་ས། ད། ཁྱེད་རང་དར་ནག་ཚང་ལབ་ནའི་རེད། དར་དམར་ཚང་ལབ་ནའི་རེད། ད་འོ་ན་ངས་ཉག་སྲིད་བརྒྱད། ཉག་སྲིད་བརྒྱད་ཟེར་མཁན་ཞིག་འདུག་ད་མིང་ད་ཁྱེད་རང་འདི་ནང་ལ་འཛུལ་ད་ཁྱེད་རང་གི་པར་ཡོད་མ་རེད། ངས་ཤེས་ཀྱི་ཡོད། ད་འོ་ན་དེ་འདྲས་ཡིན་པ་ཡིན་ན། ཨེ་ནི་བོད་རང་བཙན་གླེང་གི་ཡིན་པས། ཁྱེད་རང་གི་བོད་རང་བཙན་དགོས་རེད་པ། ཁྱེད་རང་ཚོ་ལ། རེད་བ། བོད་རང་བཙན་དགོས་ཀྱི་ཡོད་ན། དང་པོ་ཁྱེད་རང་བོད་རང་བཙན་ག་འདྲས་གླེང་གི་ཡིན་པས། བོད་ཀྱི་ས་ཁྲ་ཆ་ཚང་བོད་རང་བཙན་དགོས་ཡིན་ཟེར་གྱི་ཡིན་པས། དེ་ལབ་པ་ཡིན་ན། ཨེ་ནི་རྒྱ་མི་གིས་དེ་སྔ་ཁྱེད་རང་ཚོ་འབྲི་ཆུ་ཕན་ཐབས་འབྲི་ཆུ་ཚུར་ཐབས་ཡོད་རེད་པ། རྒྱ་སྡེ་དང་བོད་སྡེ་ཡོད་རེད་པ། འོ་འདི་སྔས་མ་རྒྱ་ནག་ལ་ཕར་རྒྱ་ནག་ལ་ཁྲལ་བརྒྱབ་བསྡད་མཁན་འདི་གྱད་ཀྱི་ས་ཆ་འདི། ང་ཚོ་མདོ་སྟོད་དང་མདོ་སྨད་ཀྱི་མི་མང་འདི་གྱད་ཨེ་ནི་ག་པར་སྐྱེལ་གྱི་ཡིན་པས། ག་པར་བཞག་ཡིན་པས་འདི་གྱད། རྒྱ་མི་གིས་འདི་གྱད་ང་ཚོའི་ཡིན་ཟེར་གྱི་རེད། ང་ཚོ་ལ་འདི་ཡིན་པའི་དཔང་རྟགས་སྟོན་ཡ་ཡོད་མ་རེད། ཁོང་ཚོ་ལ་དཔང་རྟགས་སྟོན་ཡ་ཡོད་རེད། ཨེ་ནི་ག་པར་བཞག་ཡིན་པས། བསམ་བློ་བཏང་མ་ཤེས་པའི་སྐད་ཆ་རེད་བ། ཚོར་བ་སྒང་ལ་ཕྱིན་དྲགས་པ་རེད། ཧ་གོ་སོང་། སྔས་མ་ཚོར་བ་ཤུགས་ཆེན་པོ་ཡོད། སྔས་མ་རྒྱལ་བ་དོན་གྱི་བདག་པོ་མཆོག་གིས་བོད་གཞུང་ཟེར་ཡ་དེ་ཨེ་ནི་མེད་པ་བཟོས་ནས་ཨེ་ནི་བོད་མིའི་སྒྲིག་འཛུགས་བཟོ་ཡ་འདིའི་སྒང་ལ། དང་པོ་བོད་གཞུང་མེད་ཨ་ཡ་མཚན་རྒྱལ་བ་དོན་གྱི་བདག་པོ་མཆོག་གིས་དེ་ག་རེ་བྱས་ནས་བཟོས་ན། སེམས་ནང་ལ་འཆོར་གྱི་མི་འདུག་ད་ཁྱད་མཚར་དེ་འདྲ་ག་རེ་ཡིན་ན་བསམ། སོ་སོའི་ཀླད་པ་ནང་ལ་སློབ་སྦྱོང་མེད་པའི་རྟགས་རེད་འདུག་ད་དེ་ནས་ལོ་གཅིག་ལོ་གཉིས་ལོ་གསུམ་ད་ད་ལྟའི་དུས་ཚོད་འདིར་སླེབས་དུས་ད་ནི་གཞི་ནས་ད་ཁོང་མངོན་ཤེས་མཁྱེན་པ་ཡིན་པ་ཧ་གོ་གི་འདུག་ད། ད་རྒྱལ་བ་དོན་གྱི་བདག་པོ་མཆོག་མེད་པའི་དུས་ཅིག་ཆགས་དུས་ད་ནི་ཨ་ནི་བོད་གཞུང་ཟེར་བྱུང་སོང་ན་རྒྱ་མི་གིས་ཡིན་ནའི་རྙོག་དྲ་བཤད་ཀྱི་རེད། རྒྱ་གར་ཡིན་ནའི་དཀའ་ངལ་འཕྲད་ཀྱི་རེད། དེ་ནས་སོང་ཙང་དེ་འདྲ་བའི་དཀའ་ངལ་བཤད་ཡ་དང་རྙོག་དྲ་བཤད་མཁན་མ་ཡོང་ཡ་ཆེད་དུ་བོད་མིའི་སྒྲིག་འཛུགས་གང་ལྟར་ལས་ཀ་དེ་བོད་གཞུང་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་སྔས་མ་དང་གཅིག་པ་གཅིག་རྐྱང་བྱེད་རྒྱུ་ཡོད་པ་ལ་ནི་མིང་དེ་ཏོག་ཙམ་ཕར་འགྱུར་བ་བཏང་ན་ནི། དེ་ཚོ་ཐབས་མཁས་ཐུགས་རྗེ་ཟེར། དེ་ཚོའི་མིང་ལ་ཐབས་མཁས་ཐུགས་རྗེ། ད་ག་ནང་བཞིན་སྲིད་བྱུས་དབུ་མའི་ལམ་དེ་ད་ག་རང་རེད། ཐབས་མཁས་ཐུགས་རྗེ། རང་བཙན་ལྐུགས་པ་ཨུ་ཚུགས་བྱེད་བསྡད་པ་ཡིན་ན་རང་བཙན་རག་ཡ་མེད་པའི་བོད་ཚང་མ་བོད་ནང་ལ་བསྡད་མཁན་གྱི་བོད་རིགས་དེ་གྱད་མེད་པ་ཆགས་ཀྱི་རེད། རྒྱ་དང་སྤྲེལ་སྤྲེལ་ཆགས་ཀྱི་རེད། ཨེ་ནི་རྒྱ་མི་ཆགས་ཀྱི་རེད། བོད་ཀྱི་ས་ཁམས་ཀྱི་བཅུད་དེ་གྱད་ད་ལྟ་ཁམས་སྔོན་ཕྱོགས་ལ་གསེར་ཞེ་པོ་ཅིག་སྔོག་གི་འདུག་འོ་དེ་གྱད་ཚང་མ་འཕྲོག་འགྲོ་གི་རེད། གཏེར་དངོས་དེ་གྱད་བཏོན་འགྲོ་གི་རེད། རྒྱ་གར་ནང་ལ་བསྡད་མཁན་དང་ཕྱི་རྒྱལ་ལ་བསྡད་མཁན་བོད་པ་དེ་གྱད་མགོ་སེར་དང་རྒྱ་གར་མཉམ་དུ་མི་རིགས་ནག་པོ་མཉམ་དུ་སྤྲད་འགྲོ་གི་རེད། བོད་པ་བརླག་ཚར་རེད། ཨེ་ནི་བོད་ག་པར་རྩོད་ག་འགྲོ་ག་འོ་འདི་འདྲའི་མ་ཡོང་གོང་ནས་རང་རྒྱལ་བ་དོན་གྱི་བདག་པོ་མཆོག་གིས་མཁྱེན་གྱི་ཡོད་པ་སོང་ཙང་ཨེ་ནི་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་འདི་འདྲས་ཐབས་མཁས་ཐུགས་རྗེའི་སྒང་ནས་བདམས་བཞག་པ་རེད། དེ་བྱུང་པ་ཡིན་ན་ང་རང་ཚོ་བོད་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ། བོད་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ། འཛམ་བུ་གླིང་སྒང་ལ་བོད་ཟེར་ཡ་གི་རྒྱལ་ཁབ་དེ་གི་ངོ་བོ་སྟོན་རྒྱུ་ཡོད་པ་ཆ་ཚང་ཡོད་པ་ཞིག་རེད། འོ་འདིར་ཁྱེད་རང་ཚོ་སྐམ་པོ་གཅིག་གི་སྒང་ལ་རྩལ་རྒྱབ་བསྡད་ཀྱི་ཡོད་རེད། འོ་འདིར་ཁྱེད་རང་ཚོ་ཉི་མ་ནང་ལ་འཛུལ་གྱི་ཡིན་ཟེར་གྱི་ཡོད་རེད། འཛམ་བུ་གླིང་གི་ཉི་མ་ནང་ལ་འཛུལ་ཐུབ་ཀྱི་མ་རེད། ཨ་མི་རི་ཀ་དང་ཚང་མ་ཁྱེད་རང་ཚོ་རང་བཙན་ཁ་ལ་འཁྱེར་མཁན་དེ་གྱད་ཀྱིས་ཉི་མ་ནང་ལ་འཛུལ་གྱི་ཡིན་ཟེར་གྱི་ཡོད་རེད། འཛུལ་ཐུབ་ཀྱི་རེད་པས། ཉི་མ་སྒང་ལ་འཛུལ་ན་ཁྱེད་རང་ཤི་ཡ་རེད། ཧ་གོ་སོང་ངས། འོ་འདི་ཤེས་པ་བྱེད། འོ་དྲི་བ་བཏང་ཤོག་ཨ། དྲི་བ་ཡོད་ན་བཏང་ཤོག་ཨ། དྲི་བ་བཏང་ཤོག་ཨ། ཡིན་དང་ཡིན། དྲི་བ་བཏང་རྐྱང་བྱེད་ཤོག་We must open eye this time, do not miss incorrect word. ད་འདིར་དང་ཁྱེད་རང་ཚོ་གང་ལྟར་ཡང་ད་ལྟའི་གྲོས་ཚོགས་ཀྱི་སྤྱི་འཐུས་ནང་ལོགས་ལ་ད་ང་རང་ཚོ་ད་ང་དབུས་གཙང་ཡིན་པའི་ཆ་ནས་དབུས་གཙང་མི་མང་ཚང་མས་རང་བཙན་རླུང་རང་བཙན་གྱི་ལྟ་བ་འཁྱེར་མཁན་རྩ་བ་རང་ནས་བླུག་རྒྱུ་ཡོད་མ་རེད། དེ་བླུགས་པ་ཡིན་ན་ད་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། ད་ག་ནང་བཞིན་མདོ་སྟོད་མི་མང་ལ་ཡིན་ནའི་ངས་འབོད་སྐུལ་ཞུ་གི་ཡོད། རང་བཙན་གྱི་ལྟ་བ་ཡོད་མཁན་མ་བླུག་རོགས་གནང་། གལ་སྲིད་རང་བཙན་གྱི་ལྟ་བ་ཡོད་མཁན་བླུགས་པ་ཡིན་ནའི་འོ་ད་ཅིག་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་ལ་བཀའ་གསུང་ཅི་སྒྲུབ་ཞུ་མཁན་དང་ཨེ་ནི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་དང་དབུ་མ་དང་རང་བཙན་བར་ལ་འཁྲུག་པ་རྒྱག་མཁན་རྩ་བ་རང་ནས་མ་བླུག་རོགས་གྱིས། མདོ་སྨད་ཀྱི་མི་མང་ལ་ཡིན་ནའི་ངས་ད་ག་རང་ཞུ་གི་ཡོད་རེད་བ། ད་རང་བཙན་གྱི་ལྟ་གྲུབ་ཡོད་མཁན་རྩ་བ་རང་ནས་མ་བླུག་རོགས་གྱིས་རེད་བ། ང་རང་བཙན་ལ་མ་དགའ་བ་དེ་འདྲ་མེད་ད། ང་ཚོ་གྲོས་ཚོགས་འདི་འཇམ་ཐིང་ཐིང་མདོག་འགྲིག་པོ་ནུས་པ་གཅིག་པ་བྱུང་པ་ཡིན་ན་ཨེ་ནི་ང་ཚོ་ལ་ནུས་པ་ཐོན་གྱི་རེད། འོ་འདི་རྒྱལ་བ་དོན་གྱི་བདག་པོ་མཆོག་ཐུགས་དགྱེས་ཀྱི་རེད། ཨེ་ནི་བརྟན་བཞུགས་འབུམ་ཕུལ་བ་ལས་འདི་ནུས་པ་ཆེ་ཡོད་རེད། ཤེས་སོང་། ངས་ལབ་ཡོད། སྨོན་ལམ་འབུམ་བརྒྱབ་པ་ལས་ཚེ་རིང་པོ་ཡོང་ཡག་ཆེད་དུ་འཕྲོད་བསྟེན་ལུས་རྩལ་གྱིས་ལབ་ཡོད། འོ་འདི་དང་གཅིག་པ་རེད། རེད་མ། རྒྱལ་བ་དོན་གྱི་བདག་པོ་མཆོག་སྐུ་ཚེ་བརྟན་པར་ཤོག་སྐུ་ཚེ་བརྟན་པ་མིག་ཆུ་བཏང་གཅིག་འདྲ་མི་འདྲ་དཔེ་ལེགས་འཁྲབ་ཡང་འབུལ་ཚན་འདྲ་ཕུལ་གཅིག་ཞུམ་ཞུམ་བྱ་བ་ལས་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་དེ་སྒྲུབ་དང་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་བསམ་ཤེས་ཡོད་མཁན་རྐྱང་རྐྱང་བླུགས། ལྟ་བ་མཁྲེགས་བཟུང་མ་བླུགས། སྒེར་གྱི་འཁོན་འཛིན་ཡོད་མཁན་མ་བླུགས། འོ། ཆོས་ལུགས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་གའི་ནང་ལོགས་ལ་ཡིན་ནའི་ཆོས་བརྒྱུད་ཀྱི་མི་ཚོ་ལ་ངས་རེ་བ་ཞུ་གི་ཡོད། འོ་ད་ཅིག་ ཆོལ་ཁའི་ཞེན་ཁོག་ཡོད་མཁན་གྱི་འོ་ད་ཅིག་ནག་པོ་རིལ་རིལ་དེ་ཚོ་མ་བླུག་རོགས་གནང་། བོད་སྤྱི་པ་ལ་བསམ་བཏང་གི་ཆོས་ལུགས་ཀྱི་སྤྱི་འཐུས་དེ་གྱི་དཀྱིལ་མ་ལ་བསྡད་དགོས་ཀྱི་ཡོད་རེད། ཆོལ་ཁ་གསུམ་ནང་ལ་ཕར་ཡོད་ཚུར་ཡོད་མ་ཆོག་གཅིག་ལ་བསྡད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་མཁན་གྱི་ད་ཅིག་བྱང་ཨ་རི་ལྷོ་ཨ་རི་ཀོ་རི་ཡ་སའུ་ཐི་ཨེ་རི་ཡ། བཞུགས་མཁན་ཚོ་གིས་རང་བཙན་གྱི་ལྟ་བ་ཡོད་མཁན་མ་བླུག་རོགས་གནང་། རང་བཙན་ལྟ་བ་ཡོད་མཁན་བླུགས་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་མཁན་བླུག་དགོས་ཀྱི་ཡོད་རེད། ཨེ་ནི་ནུས་པ་ཐོན་གྱི་རེད། དེ་རྒྱལ་བ་དོན་གྱི་བདག་པོ་མཆོག་གི་སྐུ་ཚེ་ཞབས་བརྟན་ཡོང་གི་རེད། ཨེ་ནི་བརྟན་བཞུགས་ཡོང་གི་རེད། བོད་གཅིག་གི་ནུས་པ་གཅིག་ལ་ཐོན་གྱི་རེད། གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་གི་སྟོབས་ཤུགས་དེ་བརྟན་ཐུབ་ཀྱི་རེད། སོ་སོའི་ཕ་མ་གི་ཁ་ཆེམས་ཡིན་ནས་སྒྲུབ་ཐུབ་ཀྱི་རེད། འོ་འདི་རེད་ད། རེད་བ། དེ་མ་ཡིན་པ་ཁྱེད་རང་ཚོ་ད་ཨེ་ནི་ཅིག་ཞེན་ཁོག་ཆུང་ཆུང་ཅིག་བྱས་ནས་ཞེན་ཁོག་ཆུང་ཆུང་ང་ཚོ་རང་བཙན་ཡིན་ན་རང་བཙན་ག་ཅིག་བླུགས་པ་ཡིན་ན། ཁྱེད་རང་ཚོ་ལ་རང་བཙན་ཅིག་བླུགས་ནས་ཕན་ཐོགས་དེ་བོད་སྤྱི་པ་ལ་ཕན་གྱི་འདུག་གས་གནོད་ཀྱི་འདུག་འདི་བསམ་བཏང་དགོས་ཀྱི་ཡོད་རེད། རེད་པ། འོ་འདི་རེད། རང་བཙན་མ་བླུགས་ཁྱེད་རང་གི་དབུ་མའི་ལམ་གྱི་མི་ཅིག་བླུགས་ཡིན་ན་བོད་སྤྱི་པ་ལ་ཕན་གྱི་འདུག་མི་འདུག་གནོད་ཀྱི་འདུག་མི་འདུག་འདི་བསམ་བཏང་དང་འདི་ཕན་ཐོགས་ཆེ་ཡོད་རེད། རེད་པ། འོ་འདི་འདི་རེད། ད་ང་ཚོ་ནུས་པ་གཅིག་ལ་འདྲེན་ཡག་གི་དུས་ཚོད་སླེབས་རེད་མ་གཏོགས་ཁྱོད་རང་བཙན་ཁྱོད་དབུ་མ་ཟེར་ཡག་གི་དུས་ཚོད་མ་རེད། ལྷག་པར་དུ་རང་བཙན་ཁ་ལ་འཁྱེར་མཁན་དེ་ཚོ་རྩ་བ་རང་ནས་ང་ཚོ་བདག་པོ་རྒྱག་ཡ་མ་རེད། རང་བཙན་ཁ་ལ་འཁྱེར་མཁན་དེ་ཚོ་རྩ་བ་རང་ནས་བདག་པོ་རྒྱག་ཡ་མ་རེད། རེད་པ། འོ་མ་ཤེས་ཤེས་མདོག་མ་རེད། ཤེས་པ་ཁྱེད་རང་ཚོ་ང་མཉམ་དུ་དེ་སྦྱང་བཤད་བྱེད་ག་ཤོག་སུ་མ་ཤེས་ཤེས་མདོག་བྱེད་ཀྱི་འདུག་སུ་ཤེས་ཀྱི་མི་འདུག་ལྟ་ཆོག་གི་རེད་པ། ད་ང་རང་ཚོ་ཨེ་ནི་ཅིག་དབུས་གཙང་མི་མང་གིས་ངེས་པར་དུ་བསམ་བློ་བཏང་རོགས་གནང་ངས་ཞུ་གི། དབུས་གཙང་མི་མང་གིས་ད་ལྟ་བར་དུ་ཡག་པོ་ཞུས་ཡོད་རེད། ད་ང་ཚོ་གི་དུས་ལ་བབས་ཤག་ད་དུས་ལ་གཉིད་སད་མ་སོང་གཉིད་ད་གནས་ཆུང་གི་ཁ་སང་འབྲས་སྤུངས་ལ་གནང་བའི་ཕྱག་བྲིས་འདི་ད་བོད་མི་མང་གཉིད་སོས། ཆོལ་ཁ་གསུམ་མི་མང་གཉིད་སོས། དབུས་གཙང་མི་མང་གཉིད་སོས་ཟེར་གི་ཡོད་རེད་ད། མདོ་སྟོད་མི་མང་གཉིད་སོས། མདོ་སྨད་མི་མང་གཉིད་སོས། ནུབ་ཕྱོགས་ནང་བསྡད་མཁན་གྱི་མི་མང་དེ་གྱད་གཉིད་སོས་ཟེར་གི་ཡོད་རེད་ད། ད་འདི་མ་བྱས་པ་ཡིན་ན་ཁྱེད་རང་ལ་ལས་རྒྱུ་འབྲས་འཁུར་གྱི་རེད་ད། ལས་རྒྱུ་འབྲས་བརྒྱ་ཆ་100་ནས་100་འཁུར་གྱི་རེད་ད། འོ་འདི་རེད། སྤྱིར་བཏང་ང་ད་ང་ཆོས་ལུགས་ཀྱི་ཞེན་ཁོག་བྱེད་ཀྱི་མེད། ཆོལ་ཁའི་ཞེན་ཁོག་བྱེད་ཀྱི་མེད། ང་བོད་པ་ཟེར་ཡ་དེ་ལ་ཞེན་ཁོག་བྱེད་ཀྱི་ཡོད། ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཡ་མི་འདུག་རེད་བ། ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཡ་མི་འདུག་ཨེ་ནི་མདོ་སྟོད་མདོ་སྨད་དབུས་གཙང་གི་སྤྱི་འཐུས་དེ་གྱད་མདོ་སྟོད་ཀྱི་10། མདོ་སྨད་ཀྱི་10། དབུས་གཙང་གི་10་དེ་གྱད་ཚང་མ་ལ་ཆོལ་ཁ་གསུམ་མི་མང་གི་འོས་བླུག་ཡག་དགོས་ཀྱི་འདུག་སྲིད་སྐྱོང་བདམས་པ་ནང་བཞིན་དགོས་ཀྱི་འདུག་དེ་བྱུང་པ་ཡིན་ན་ང་ཚོའི་སྤྱི་ཚོགས་དེ་བབ་བརླིང་བརྟན་གསུམ་ཡོང་གི་རེད། རྒྱལ་བ་དགྱེས་པའི་དགོངས་གཞི་འགྲུབ་ཀྱི་རེད། རྒྱལ་བ་དོན་གྱི་བདག་པོ་མཆོག་ཡིན་ནའི་ཐུགས་དགྱེས་ཀྱི་རེད། ད་དེ་འདྲའི་བྱེད་དགོས་ཡག་དེ་ང་ཚོ་མི་མང་གི་མདུན་ལ་ཐོན་པའི་དུས་ཚོད་སླེབས་ཤག་ང་རང་བསམ་སྟངས་ཡིན་ན་མི་མང་གི་དོན་ནི་འོ་ད་ཅིག་ཆོལ་ཁ་གསུམ་གྱི་འོས་བླུག་སྟངས་དེ་འགྱུར་བ་གཏང་དགོས་ཀྱི་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ང་ཚོ་གི་ད་གང་ལྟར་འདི་ཁྲིམས་གཏུག་གི་ཡོད་པ་ཡིན་ནའི་རེད། ཨ་ནི་གྲོས་ཚོགས་ཀྱི་ད་ལྟ་ལས་མི་རྙིང་པ་དེ་གྱད་ལ་ལབ་དགོས་ཡོད་ནའི་རེད། གང་ལྟར་ཅིག་བྱེད་མ་བྱས་པ་ཡིན་ན་མ་འོངས་པ་ལ་ང་ཚོ་ལ་ཨ་ནི་ཅིག་ལྕེ་ལེ་ནང་ལ་སོ་བརྒྱབ་ནས་ཕན་མ་ཐོགས་དེ་འདྲའི་ཆགས་ཡ་ཉེན་ཁ་འདུག་འོ་འདི་ང་ཚོ་ད་དུས་ལ་བབས་ཤག་ཞུ་ཡ་ཡིན། བསྟན་པ་མི་རབས་ད་ལྟ་བར་དར་ནག་ཚོ་ལྷ་འདྲེ་དང་མི་འདྲེ་ཁ་ལ་འཁོར་ནས་བོད་ཁམས་མེད་པ་བཟོ་གི་རེད་ས། འོ་ད་ལྷ་འདྲེ་དང་མི་འདྲེ་འཁོར་ནས་ཟེར་བ་ཡིན་ན། ད་འོ་ན་ཁྱེད་རང་གི་བོད་ཀྱི་ཆོས་ལུགས་ཆ་ཚང་ལ་ཨ་ནི་ཁ་བཏང་མ་རེད་པས། ཁ་བཏང་མ་རེད་པས། རེད་པ། ཨ་ནི་རྙིང་མ་ལ་ལྷ་དང་བཤད་སྲོལ་ཡོད་རེད། ད་ག་ད་ཁྱེད་རང་གི་ལྷ་འདྲེ་དང་མ་འདྲེ་བཤད་ཀྱི་འདུག་ཨ། བཀའ་བརྒྱུད་ལ་ཡོད་རེད། བོན་པོ་ལ་ཡོད་རེད། རྙིང་མ་ལ་ཡོད་རེད། ས་སྐྱ་ལ་ཡོད་རེད། དགེ་ལུགས་ལ་ཡོད་རེད། ཚང་མ་ལ་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་ཕལ་ཆེར་ཆོས་ཁས་མི་ལེན་མཁན་ཕལ་ཆེར་ཕལ་ཆེར་མི་རེ་དང་རེ་ཟུང་ཡོད་ཀྱི་རེད་མ་གཏོགས་བརྒྱ་ཆ་99.9་དང་ཚེག་དགུ་ཡོད་རེད། དེ་གྱད་ཚང་མ་ལ་ཁྱེད་རང་གིས་ཁྱད་གསོད་བྱས་པ་རེད། ད་ཁྱོད་བོད་པའི་སྤྱི་ཚོགས་འདི་དང་མཐུན་གྱི་འདོད་མི་འདོད་འདི་ཅིག་བསམ་བཏང་དགོས་པ་རེད། ལྷག་པར་དུ་ཁྱེད་རང་གི་ནང་ལ་ཡིན་ནའི་ལྷ་དང་འདྲེ་བརྒྱ་ཆ་100་ནས་100་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་འདི་འདྲའི་གི་སྐད་ཆ་བཤད་རྒྱུ། ད་ལྷ་འདྲེ་དང་མི་འདྲེ་བཤད་ཀྱི་ཡོད་པ་ཡིན། ཁྱེད་རང་འདི་ཁས་ལེན་པ་ཡིན་ན་ཨ་ནི་བོད་གཅིག་སྒྲིལ་ཡག་གི་ཆེད་དུ་ཁྱེད་ཀྱི་ནུས་པ་ག་རེ་འདོན་གྱི་ཡོད། རེད་པ། བསྟན་པ་བསྟན་པ་ཟེར་མཁན་ཁྱེད་རང་གི་ནུས་པ་ག་རེ་འདོན་གྱི་ཡོད། བོད་རང་བཙན་གླེང་གི་ཡོད་ལབ་ཡིན་ན་ཁྱེད་རང་ཚོ་ད་ད་ལྟ་གང་ལྟར་དེའི་རིགས་དེ་ཚང་མ་བོད་རང་བཙན་གྱི་ལྟ་བ་འཁྱེར་བསྡད་མཁན་རེད་པ། རང་བཙན་ལྟ་བ་འཁྱེར་གྱི་ཡོད་པ་ཡིན་ན་རང་བཙན་ག་འདྲས་གླེང་ཡིན་པས། རེད་པ། རང་བཙན་གྲི་འཁྱེར་ནས་གླེང་ག་འགྲོ་ཡ་ཡིན་པས། རང་བཙན་སྐུ་ཅིག་སྐུ་ཅིག་སྤྲད་དེ་ལབ་ག་འགྲོ་ཡ་ཡིན་པས། རང་བཙན་ཨ་རི་དང་དེ་ཚོ་ལ་འགྲོ་ནས་སྐད་རྒྱབ་ནས་ལེན་ག་འགྲོ་ཡ་ཡིན་པས། རང་བཙན་རྒྱ་གར་ལ་བསྡད་ནས་སྐད་རྒྱབ་ནས་ལེན་ག་འགྲོ་ཡ་ཡིན་པས། རང་བཙན་ལེན་ག་བྱུང་ན་བོད་ལ་ལེན་ག་འགྲོ་དགོས་རེད། བོད་ལ་སུ་འགྲོ་གི་རེད་པས། ཁག་ཅིག་གིས་ཁྱེད་རང་ཚོ་རང་བཙན་གྱི་ཅིག་འདི་འདྲའི་སྒང་ལ་བསྡད་མཁན་ཁག་ཅིག་འགྲེལ་བཤད་འདི་རྒྱག་དུས་རྒྱ་གར་དང་རྒྱལ་ཁབ་གཞན་དང་གཞན་ལ་དཔེ་འདྲ་བོ་བཞག་ག་བྱེད་ཀྱི་འདུག་གད་མོ་ཤོར་ཡ་རེད། གད་མོ། གད་མོ་རྐུབ་ནས་ཤོར་ཡ་རེད་དེ་ཚོ། རྒྱ་གར་ལ་རང་བཙན་ལེན་ཡ་ནི་རྒྱ་གར་མི་མང་རྒྱ་གར་གྱི་ས་ཆ་ལ་བསྡད་ཡོད་རེད། རང་བཙན་ལེན་པ་ཡིན་ན་ནུས་པ་བཏོན་ཐུབ་ཀྱི་རེད། ང་ཚོ་སྐྱབས་བཅོལ་ནང་ལ་རྒྱལ་ཁབ་གཞན་ཅིག་ལ་བསྡད་ནས་ཁ་ནས་རང་བཙན་ཟེར་གྱི་བསྡད་ནས་ཨ་ནི་རང་བཙན་དེ་སུ་ལ་རྒྱ་མིའི་གཞུང་ཚབ་ཀྱི་མདུན་ལ་རྡོ་གཞུ་ཐུབ་ཀྱི་མེད་པ་ཨ་ནི་རང་བཙན་ག་འདྲས་ལེན་ཡིན་པས། འོ་རེད་པ། ཕོ་ཁྱོ་ག་ཡིན་ན་རྒྱ་མིའི་གཞུང་ཚབ་ལ་རྡོ་གཞུས་དང་ནི་ཧ་གོ་གི་རེད། རང་བཙན་ལེན་ཐུབ་ས་རེད་མ་རེད། འདི་ནས་ཧ་གོ་གི་རེད། འོ། རྒྱ་མིའི་གཞུང་ཚབ་ལ་རྡོ་གཞུས་སོང་ན་ཕྱི་རྒྱལ་གྱི་ཁྲིམས་ཁང་ནང་ལ་ཁྲིམས་གཏུག་གི་འདུག་འོ་འདི་ནང་བཞིན་ང་ཚོ་བོད་ལ་ཕར་རང་བཙན་སྐད་རྒྱག་གར་དུས་རྒྱ་མི་ང་ཚོའི་དགྲ་རེད། ཁོང་ཚོ་གིས་ང་ཚོ་ལ་མེ་མདའ་གཞུས་ནས་བསད་བཞག་གི་རེད་པ། ཨ་ནི་རང་བཙན་ག་འདྲས་ལེན་ཡིན་པས། ཁ་བདེ་པོ་བཤད་ཡ་རེད། ཁ་བདེ་པོ། བོད་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་མདོ་དབུས་ཁམས་གསུམ་བོད་རིགས་སྤུན་ཟླ་འདི་དག་འདམ་ནང་ལ་བླུག་གི་ཡོད་རེད། ཁྱེད་རང་ཚོ་གིས་ཧ་གོ་བ་ཞིག་དེ་ཧ་གོ་སོང་ངས། འོ། ཁྱེད་རང་ཚོ་དངོས་གནས་ཕོ་ཁྱོ་ག་ཡིན་ན་ང་ཚོ་ཐད་གཏོང་ནང་ལོགས་ནས་ང་ཚོ་ཕར་ཚུར་བགྲོ་གླེང་བྱ་དགོས་ཤོག་དངོས་ཡོད་ཀྱི་བགྲོ་གླེང་བྱེད་ཤོག་འོ་ན་ཅོག་སྤེན་པ་ཚེ་དེ་ལྟའི་ཆ་ལ་རྒྱ་ནག་གི་ཆ་ཤས་རེད་ཟེར་བ་དེ་གོང་ས་མཆོག་གི་བཀའ་ལ་འགྲེལ་ལོག་བརྒྱབ་པ་མ་རེད་པས། དར་ནག་ཞྭ་ར་འདི་ཚོ་ཚང་མ་ཁོང་ཚོ་རང་ཚོ་མཐོང་བའི་མིག་མེད་ཙང་ཞྭ་ར་མི་མང་ཟེར་དགོས་པའི་རྒྱུ་མཚན་འོ་འདི། ད་འདི་ཁྱེད་རང་གི་བསམ་སྟངས་དང་འདི། ཁྱེད་རང་ཁྱེད་རང་རེད། སྲིད་སྐྱོང་སྲིད་སྐྱོང་རེད། ང་ང་རེད། ཚང་མ་ཐ་དད་རེད། ཨ་འུ་སེ། སྤྱིར་བཏང་མི་ཚང་མ་ལ་ནོར་འཁྲུལ་ཡོད་རེད། རེད་པ། ནོར་འཁྲུལ་མི་ཚང་མ་ལ་ཡོད་རེད། སངས་རྒྱས་ཕུད་པའི་མི་ཚང་མ་ལ་ནོར་འཁྲུལ་ཡོད་རེད། རེད་པ། སྐབས་རེ་སྐབས་རེ་སངས་རྒྱས་ཀྱིས་གསུངས་བཞག་པ་དེ་ང་རང་ཚོ་གི་ཀླད་པའི་ནང་ལ་འཇུ་མ་ཐུབ་པ་བྱས་ནས་དེ་ནོར་འཁྲུལ་མཐོང་གི་ཡོད་རེད། ཡིན་ནའི་ང་ཚོའི་ཀླད་པའི་ནང་ལ་གཅིག་ལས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 ་ཁོ་ནས་རིམ་པས་རིམ་པས་བརྟག་དཔྱད་བྱས་ན་དེ་ཡང་དག་པ་རེད། ང་ལྟ་བུ་ཆ་བཞག་པ་ཡིན་ན་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་གིས་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་ཡ་འདི་ཁོ་རང་གི་ཆབ་སྲིད་ཀྱི་འགྲོ་སྟངས་གཅིག་གི་སྒང་ནས་བཤད་ཡིན་གྱི་རེད། ང་རང་ལྟ་བུ་ཆ་བཞག་ན་བོད་དེ་རྒྱ་མིའི་ཆ་ཤས་རེད་པས་ཟེར་ན་ང་ལྟ་བུ་གཅིག་གཉིས་ཁས་ལེན་གྱི་མ་རེད། ཧ་གོ་སོང་ངས། ཡིན་ནའི་ཁོ་རང་གིས་བཤད་པ་དེ་ཁོ་རང་གི་ཆབ་སྲིད་ཀྱི་འགྲོ་སྟངས་གཅིག་སྒང་ནས་བཤད་ཡོད་རེད། ད་ག་ནང་བཞིན་སྲིད་ཟུར་གྱིས་བོད་དེ་རྒྱལ་ཁབ་ནམ་ཡང་བྱུང་ཡོད་མ་རེད་ཟེར་ཡ་གཅིག་བཤད་ཀྱི་ཡོད་རེད། འདི་ཁོ་རང་ཁོ་རང་གི་བཤད་སྟངས་གཅིག་སྒང་ནས་བཤད་ཡིན་སྲིད་ཀྱི་ཡོད་རེད། འདི་དངོས་གནས་བྱས་ན་ནོར་བ། ནོར་ན་གཅིག་པ་ནོར་རེད། མི་གཅིག་ནོར་མི་གཅིག་མ་ནོར་དེ་འདྲས་མ་རེད། ད་ག་ནང་བཞིན་ད་ལྟ་སྲིད་སྐྱོང་ལགས་ངས་སྐལ་རྡོར་ལགས་ཀྱིས་རྒྱལ་བ་རིན་པོ་ཆེ་གཙོས་པའི་ཚང་མ་ནོར་འཁྲུལ་ཡོད་ཟེར་ཡ་དེ་ཁོ་རང་གི་ནོར་རེད། ཁོ་རང་ཡང་འགྲེལ་བཤད་བརྒྱབ་ནས་ཁོ་རང་གི་དེ་ནོར་ཤག་ཟེར་ལབ་སོང་། འདི་རེད་པ། འོ་འདི་འདྲ་སོང་ཙང་མི་སོ་སོ་གི་བསམ་བློ་བཏང་སྟངས་གཅིག་གི་སྲིད་སྐྱོང་ཁོ་རང་ཁོ་རང་གི་སྲིད་སྐྱོང་གཅིག་གི་ཆབ་སྲིད་ཀྱི་འགྲོ་སྟངས་གཅིག་གི་སྒང་ནས་ཁོ་རང་གི་འགྲེལ་བཤད་ཞིག་བརྒྱབ་དགོས་པ་རེད། འདི་ནོར་རེད་ཟེར་ཡ་དེ་དཀའ་ལས་ཁག་པོ་ཡོད་རེད། རེད་བ། ཁྱེད་རང་གི་ལྟ་བ་མ་མཐུན་ན་ནོར་རེད་ཟེར་ལབ་པ་ཡིན་ན་འགྲིག་གི་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགྲེལ་ལོག་རེད་པས་ཟེར་ན་འདི་འགྲེལ་ལོག་མ་རེད། རྒྱལ་བ་རིན་པོ་ཆེ་གི་འདི་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་ལབ་པ་ཡིན་ན་ཨེ་ནི་འགྲིག་གི་མ་རེད་ཟེར་ག་བ་གསུངས་པས། བོད་ལོ་རྒྱུས་སྒང་ནས་ཨེ་ནི་བོད་དེ་རང་བཙན་རེད་གསུངས་ཡོད་རེད། འདི་ངས་འདི་བྱེད་ཐུབ་ཀྱི་མ་རེད་གསུངས་ཡོད་རེད་མ་གཏོགས་འདི་ལྟ་འདི་ཚོ་དང་འབྲེལ་བ་ཞེ་པོ་བཤད་ག་མི་འདུག་ཁྱེད་རང་ཚོ་དངོས་ཡོད་ཀྱི་གནས་ཚུལ་བཤད་པ་ཡིན་ན་ཁྱེད་རང་ཚོ་སྣང་བ་འགྲོ་གི་མ་རེད། འོ་འདི་རེད། ནོར་འཁྲུལ་ཡོང་ཆོག་གི་རེད། ནོར་འཁྲུལ་གཅིག་ཙམ་གཉིས་ཙམ་བྱུང་བ་ལ་ག་རེ་ཡོད་རེད། ཧང་སང་དགོས་ཡ། སྤྱི་པའི་ཆེད་དུ་ལས་ཀ་བྱེད་མཁན་ཅིག་ལ་ནོར་འཁྲུལ་ཡོང་དགོས་ཡ་རེད་ནི། ཡོང་གི་རེད། ནོར་འཁྲུལ་བཟུང་ཡིན་བཟུང་ཡིན་ཡར་རྒྱས་འགྲོ་གི་ཡོད་རེད། འོ་འདི་རེད། དར་ནག་ཚང་མ་མཉམ་འབྲེལ་བྱས་པ་ལས་རྒྱ་མི་ལ་དང་མཉམ་འབྲེལ་བྱས་པ་དག་གལ་སེམས་ནང་གི་སྐད་ཆ་ཡིན་ས། ད་འོ་ན་ཁྱེད་ཚོ་རྒྱ་མི་མཉམ་དུ་སྐད་ཆ་མ་བཤད་པར་ལག་པ་མ་སྦྲེལ་བ་ལ་ཨ་ནི་བོད་ག་འདྲས་གནས་ངེས་པས། ཁྱོད་ཚོ་གི་བོད་ནང་ལ་ཡོད་མཁན་གྱི་བོད་མི་དེ་དག་ཚང་མ་རྒྱ་མི་འགྱུར་རྒྱུ་བར་དུ་ཨ་ནི་འདུག་བསྡད་བསྡད་ཡིན་པས། ལྐུགས་པའི་སྐད་ཆ་རེད་པ། བོད་ནང་གི་རིག་གཞུང་འདི་རྫོགས། བོད་ཀྱི་གཞོན་སྐྱེས་འདི་གྱད་ཚང་མ་གཙང་མ་ཆགས། རྒྱ་མི་ལ་བཟོས། ཨ་ནི་རང་བཙན་ལེན་ག་འགྲོ་ཡིན་པས། འདི་དུས་བོད་ནང་བསྡད་མཁན་འདི་གྱད་ང་ཚོ་ལ་རང་བཙན་མི་དགོས་ཟེར་གི་རེད། ང་ཚོ་འགྲིག་ཤག་ཟེར་གི་རེད། ཀླད་པ་མེད་ཀྱོག་ཟེར་ན་འདི་ལ་ཟེར་གི་རེད། ཧ་གོ་སོང་། ད་ལྟ་བོད་ཡུལ་འདི་རྒྱ་ཡུལ་ལ་གྱུར་ཡོད་མ་རེད། བརྒྱ་ཆ་10་མ་གཏོགས་གྱུར་ཡོད་མ་རེད། འོ་འདི་དུས་སྐྱོབ་ཐུབ་པ་ཡིན་ན་སྐྱོབ་ཐུབ་པ་རེད། བརྒྱ་ཆ་70 80་གྱུར་ཚར་སོང་ཚར་ཚར་རེད། དེ་དུས་ཙ་ནས་ཁྱེད་རང་ཚོ་གི་སྤུ་གུ་དེ་ཚོས་ གོབ་སེར་ཆགས་ཚར་རེད། ནོ། དེ་ཚོ་ཁྱེད་རང་ཚོའི་སྤུ་གུ་ང་ཚོའི་སྤུ་གུ་གོབ་སེ་མ་ཆགས་གོང་དང་བོད་ནང་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་དེ་ཚོ་བརྒྱ་ཆ་80་90་ལྷག་མ་འདི་གས་རྒྱ་ཡུལ་ལ་མ་གྱུར་བར་དུ་རྒྱ་གི་ཀླད་པ་མ་ཆགས་བར་དུ་ང་ཚོས་བོད་ནང་ལོགས་ལ་སྲིད་བྱུས་དབུ་མའི་ལམ་བརྒྱུད་ནས་ཨ་ནི་ཅིག་འབྲས་བུ་སྟོན་ཐུབ་ནི་ང་ཚོ་གི་མི་རིགས་འདི་སྐྱོབ་ཐུབ་པ་ཡིན་ན་འདི་གལ་ཆེ་རེད། རང་བཙན་སྐམ་པོ་འཁྱེར་ནི་བསྡད་ཡ་འདི་གལ་ཆེ་རེད། བསམ་བློ་མ་བཏང་ངས་སྐད་ཆ་འདི་ཚོ་ཧ་གོ་སོང་ངས། ཨ་ནི་གལ་སྲིད་རང་བཙན་ལེན་པ་ཡིན་ན་ཁྱེད་རང་ཚོ་ག་འདྲས་ལེན་པའི་ཅིག་ལ་ད། རང་བཙན་ག་འདྲས་ལེན་པས། རྒྱ་གར་གཞུང་གི་ཆོག་མཆན་ཁོ་རང་སྤྲད་ཀྱི་མ་རེད་ཨ་ལ། དང་པོ་རྒྱ་གར་གཞུང་ཆོག་མཆན་ཞུ་དགོས་རེད་བ། རྒྱ་མི་ལ་དམག་རྒྱག་པ་ལ། ཨ་ནི་རྒྱ་མི་ལ་དམག་ཁྱོད་ཚོ་རྒྱག་ན་ཨ་རི་ལ་དང་ཧྥ་རན་སི་དང་ཡོ་རོབ་དེ་ཚོ་ལ་བསྡད་ནས་ཁ་ནས་ཕར་མེ་སྒྱོགས་གཡུག་ཡག་ཡིན་པས་ཕུ་ཟེར་ད། ཨ་ས། ཁ་བདེ་པོ་ཚང་མ་ལ་ཡོད་རེད། བོད་ནང་གི་ད་ལྟ་ཁོང་གང་ཟག་ཨ་མདོ་གི་དཔའ་མོ་ཞོ་ཆབ་སྲིད་བཙོན་ཟུར་ཅིག་སྣང་སྐྱིད་ལགས་ཀྱིས་ག་རེ་གསུངས་ཏེ། སྣང་སྐྱིད་ལགས་ནི་ཁྱེད་རང་ཚོ་སྐད་ཆ་དྲིས་དང་། བོད་ནང་ལ་བསྡད་ན་རང་བཙན་ལེན་ན་བོད་ནང་ལ་བསྡད་མཁན་དེ་གྱད་ཀྱིས་རང་བཙན་དགོས་འདུག་ཟེར་གྱི་རེད་པས། རང་བཙན་ལེན་ན་ཡག་ས་རེད། དབུ་མའི་ལམ་སྒང་ལ་འགྲོ་ན་ཡག་ས་རེད། སྐད་ཆ་དྲིས་དང་། སྣང་སྐྱིད་ཀྱིས་ག་རེ་ལབ་རེད། རྒྱལ་བ་དོན་གྱི་བདག་པོ་མཆོག་སྐུ་ཚེ་མ་བརྟན་པ་ཅིག་བྱུང་བ་ཡིན་ན། དགོང་དག་གཅིག་ལ་བོད་པ་རྩ་མེད་བཟོ་གི་རེད་ལབ་ཀྱི་འདུག་དེ་ག་རེ་སྟོན་དགོས་པ་རེད། འོ་འདི་རེད། ཤེས་དགོས་རེད། དེ་ཚོ་ཧ་མ་གོ་བྱས་མང་པོ་བཤད་བསྡད་ཀྱི་འདུག་ཁྱེད་རང་ཚོ། རེད་བ། བོད་རང་བཙན་ལེན་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་བོད་རང་བཙན་ཡིན་ཨུ་ཚུགས་ག་རེ་བྱས་ནས་རྒྱག་གི་ཡོད། ཨ་ནི་ཁྱེད་རང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་འགྲིག་གི་མི་འདུག་ག་རེ་བྱས་ནས་ལྐུགས་པ་ཨུ་ཚུགས་བྱེད་ཀྱི་ཡོད། ད་འདི་གཙོ་བོ་ཁྱེད་རང་ཚོ་འདས་པའི་བོད་སོག་ལས་ཁུངས་ཀྱི་རྒྱུག་ཁྱི་འདི་གྱད་ཀྱི་ལས་ཀ་དེ་ཁྱེད་རང་ཚོ་བྱེད་བསྡད་ཀྱི་ཡོད་རེད་པ། རེད་པ། ཡང་མིན་ན་དོལ་རྒྱལ་ཚོགས་པའི་ལས་ཀ་དེ་ཁྱེད་རང་ཚོ་བྱེད་ཀྱི་ཡོད་རེད་པ། སྦྱར་ཡག་དེ་རྒྱལ་བ་རིན་པོ་ཆེའི་གོ་འཕང་ཅིག་སྦྱར། དོན་ལ་རྒྱལ་བ་རིན་པོ་ཆེའི་བཀའ་དང་ལྡོག་ཕྱོགས་རྐྱང་རྐྱང་རེད། རྒྱལ་བ་རིན་པོ་ཆེའི་བཀའ་དེ་ལ་ཨ་ནི་ཅིག་ནུས་པ་མེད་པ་བཟོ་ཡག་ཐབས་ཤེས་རྐྱང་རྐྱང་བྱེད་བསྡད་ཀྱི་འདུག་དེ་འགྲིག་གི་རེད། འགྲིག་གི་མི་འདུག་ཨ་ནི། སྤེན་ཚེ་གིས་བོད་དེ་རྒྱ་མི་གི་ཆ་ཤས་རེད་ལབ་པ་ཡིན་པ་དེ་ཁྱེད་རང་གིས་ཁས་ཐུབ་ས་རེད་པས་ས། ག་ལ་འོ་ར། འདི་ངས་ད་ལྟ་ལབ་སོང་ནས་ང་ལྟ་བུ་ཆགས་པ་ཡིན་ན་བོད་རྒྱ་མིའི་ཆ་ཤས་མ་རེད་ལབ་གི་རེད། ཕར་ཕྱོགས་དེ་གིས་ལབ་པ་དེ་ཁས་ལེན་ཐུབ་མ་ཐུབ་མ་གིས་ག་འདྲས་སེ་ལབ་ཐུབ་གི་རེད། འོ་ན་ཁྱེད་རང་གིས་ཨ་ནི་བོད་རང་བཙན་ལེན་ཐུབ་ས་མ་རེད་ཟེར་ཡ་དེ་བོད་རང་བཙན་ཁ་ལ་འཁྱེར་མཁན་ཚང་མ་གིས་ཁས་དེ་ཁྱེད་རང་གིས་ཁས་ཐུབ་གི་རེད་པས། ཐུབ་གི་མ་རེད་པ། སྐད་ཆ་ཆོ་མེད་རྒྱུ་ནས་བཤད་བསྡད་ཀྱི་འདུག་ད་ཁྱེད་རང་གིས་ཁས་ལེན་སོང་བོད་རང་བཙན་ལེན་ཐུབ་གི་མ་རེད། དེ་བདེན་པ་རེད། ད་བདེན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལྐུགས་པ་ཨུ་ཚུགས་བྱས་ནས་ག་རེ་བྱེད་འགྲོ་གི་ཡོད། རྒྱལ་བ་རིན་པོ་ཆེ་གི་སྲིད་བྱུས་འདི་ལ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་ལ་ཁྱེད་རང་ཚོ་གནོད་སྐྱོན་ག་རེ་བྱས་ནས་བཏང་གི་ཡོད། དམིགས་ཡུལ་ག་རེ་ཡོད་འདི་ལ། ཁྱེད་རང་ཚོ་དགོས་པ་རྒྱུ་མཚན་ག་རེ་ཡོད་ད་འདི་རེད། ཁྱེད་རང་ཚོ་ལ་ཡང་མིན་ན་རྒྱ་གིས་འདི་བྱེད་ཟེར་གྱི་འདུག་གས། ཡང་མིན་ན་ཁྱེད་རང་ཚོ་ལ་སུས་བྱེད་ལབ་ཀྱི་འདུག་འདི། འདི་རེད་པ། རྒྱལ་བ་རིན་པོ་ཆེ་གོ་འཕང་ཞིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་བོད་རང་བཙན་ཁོ་རང་གི་བོད་རང་བཙན་ནི་དེ་ལེན་ཐུབ་ཀྱི་མ་རེད་ཁོ་རང་ཁས་ལེན་གྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་བོད་ཀྱི་བདེན་མཐའ་གསལ་ཡག་གི་ཐབས་ལམ་ཡག་ཤོས་དེ་ལ་ཁྱེད་རང་ཚོ་འགྲོ་གི་མི་འདུག་ཨ་ནི་ད་ག་རེ་བྱེད་དགོས་ད། ད་འོ་ན་ཁྱེད་རང་ཚོ་བོད་མི་བོད་བཞུགས་བོད་སྤུན་ཟླ་འདི་ལ་ཨ་ནི་དམར་གསོད་བཏང་ཡག་ལ་སྒུག་བསྡད་ཡོད་རེད་པས། འོ་འདི་རེད། དགེ་ལུགས་སྤྱི་འཐུས་གདོན་འདྲེ་དེ་ཉིད་ད་རེས་གཙང་སེལ་བྱེད་པའི་དུས་ལ་བབ་འདུག་ད་དགེ་ལུགས་སྤྱི་འཐུས་གཙང་སེལ་བྱེད་ཐུབ་ཀྱི་ཕལ་ཆེར་མ་རེད། ང་རང་ཚོ་དབུས་གཙང་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཙང་སེལ་བྱེད་དགོས་པ་ད་འདི་ང་ཚོ་གི་ནུས་པ་བཏོན་དགོས་པ་རེད། འདི་གལ་ཆེན་པོ་ཞེ་པོ་ཅིག་རེད། རེད་པ། འོ་འདི་འདྲ་རེད། ད་རྒྱལ་བ་རིན་པོ་ཆེ་ལག་ཆ་བྱེད་ཡག་ཞྭ་ར་དར་ནག་རྒྱལ་བ་རིན་པོ་ཆེ་ལག་ཆ་བྱེད་ཡག་ཞྭ་ར་དར་ནག་ས། ད་ཁྱེད་རང་ཚོ་ཧ་གོ་གི་མ་རེད། ར། རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་དགོས་ལབ་སོང་རྒྱལ་བ་རིན་པོ་ཆེ་ལག་ཆ་བྱས་པ་རེད་པས། རྒྱལ་བ་རིན་པོ་ཆེ་ལག་ཆ་ཁྱེད་རང་ཚོ་བྱེད་བསྡད་ཀྱི་འདུག་ཧ་གོ་སོང་ངས། རྒྱལ་བ་རིན་པོ་ཆེ་ཀོ་པགས་དེ་ཁྱེར་ཨ་ནི་བོད་རང་བཙན་ཡིན་བཅོ་བརྒྱད་བཤད་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ཀོ་པགས་ག་རེ་བྱས་ནས་འཁྱེར་གྱི་ཡོད་ཁྱེད་རང་ཚོ། བོད་རང་བཙན་དགོས་ཀྱི་འདུག་ན། རྒྱལ་བ་རིན་པོ་ཆེ་གི་སྲིད་བྱུས་དབུ་མའི་ལམ་ཁྱེད་རང་ཚོ་རང་བཙན་ཁ་ལ་འཁྱེར་མཁན་དེ་གྱིས་རྒྱལ་བ་རིན་པོ་ཆེ་གི་ཀོ་པགས་མ་འཁྱེར་བ་ཁྱེད་རང་ཚོ་ལས་ཀ་བྱེད་ཐུབ་ཀྱི་མེད་ཨ། འདི་རེད། ཁྱོད་ལ་བོད་ཀྱི་རྒྱལ་དར་དགོས་དང་མི་དགོས་དྲི་བ་ཡིན་ས། བོད་ལ་རྒྱལ་དར་འོ་ན་ཁྱོད་ཀྱི་དྲི་བ་འདི་ལ། དབུ་མའི་ལམ་གྱི་སྲིད་བྱུས་སྤྲད་པ་ཡིན་ན། ཨ་ནི་བོད་ཀྱི་རྒྱལ་དར་རྒྱ་མིས་བཀག་གི་རེད། ཁྱེད་ལ་དེ་འདྲ་བའི་གདེང་ཚོད་ག་རེ་ཡོད། ཧོང་ཀོང་གི་རྒྱལ་དར་འཕྱར་ཆོག་གི་འདུག་ང་ཚོ་འདི་ བོད་ཀྱི་རྒྱལ་དར་འཕྱར་མ་ཆོག་ག་རེ་བྱས་ནས་འཕྱར་ཆོག་མ་རེད། ལྐུགས་པའི་ལས་ཀ་རེད་བ། འདི་ཁྱེད་རང་གི་བསམ་བློ་འདི་བུ་སུ་དོག་དྲགས་རེད། ང་ཚོ་སྐད་ཆ་བཤད་ཆོག་རེད་བ། སྲིད་ཇུས། དབུ་མའི་ལམ་གྱི་སྲིད་ཇུས། མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཟེར་ཡ་དེ་ག་རེ་ཟེར་གི་རེད། མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཟེར་ཡ་དེ་ཧོང་ཀོང་ནང་བཞིན་ཟེར་བ་རེད། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་གི་སྐད་ཆ་དེ་བཤད་དགོས་བ་རེད། ཧ་གོ་སོང་ངས། འོ་འདིའི་སྐབས་ལ་རྒྱལ་ཁབ་མང་པོ་ཞིག་མཉམ་དུ་སྐད་ཆ་བཤད་ནས་ནི་བོད་ཀྱི་གནད་དོན་འདི་འདྲའི་ཅིག་སྒང་ལ་རྒྱ་གི་བྱེད་དགོས་ཡོད། གནད་དོན་འདི་འདྲའི་ཅིག་སྒང་ལ་བོད་རང་གི་བྱེད་དགོས་ཡོད། ནང་གི་འཛིན་སྐྱོང་དང་ནང་གི་གནད་དོན་དེ་བོད་པ་གི་བྱེད། ཕྱི་གི་སྲུང་སྐྱོབ་དང་ཕྱི་གི་གནད་དོན་དེ་ཡ་དེ་རྒྱ་གི་བྱེད་ཟེར་བ་རིམ་གྱིས་གསུང་གི་འདུག་འོ་འདི་ཡིན་དུས་ནི་ང་ཚོ་ནང་གི་གནད་དོན་ལ་བོད་ཀྱི་དར་ཆ་འཕྱར་མ་ཆོག་ག་རེ་ཡོད་རེད། འོ་འདི་རེད། འདི་ཁྱེད་རང་གི་བསམ་བློ་འདི་བུ་སུ་དོག་དྲགས་པའི་སྐད་ཆ་རེད། ཧ་གོ་སོང་ངས། གནས་ཚུལ་གང་ཡིན་པ་དེ་མི་ཚང་མ་ལ་སྐྱོན་དང་ནོར་འཁྲུལ་ཡོད་རེད། ཡིན་ནའི་ང་ཚོ་གི་སྐྱོན་དང་ནོར་འཁྲུལ་འདུག་ན་ཁོ་སྡུག་ཅག་བཟོ་ཡ་དང་སྐྱོན་དང་ནོར་འཁྲུལ་མི་འདུག་ཁོ་ཡག་པོ་བཟོ་ཡ་དེ་མ་རེད། གནད་དོན་ག་རེ་གཅིག་སྒང་ལ་ལས་ཀ་ཡག་པོ་བྱེད་ཀྱི་འདུག་གས་འདི་ལ་ལྟ་ནས་ང་ཚོ་སྐད་ཆ་བཤད་དགོས་ཀྱི་རེད། བོད་པ་གང་འདྲ། བོད་རང་ག་འདྲ་ལེན་པ་ལེན་ཡ་ཡིན་ཁག་པོ་རེད། དེ་བདེན་པ་བདེན་རྐྱང་རེད། བོད་རང་བཙན་ག་འདྲས་ལེན་ཡིན་པས་ཁྱེད་རང་ཚོ་དང་པོ་འདི་ལ་དང་། རེད་པ། བོད་རང་བཙན་ལེན་ལེན་བར་དུ་ང་ཚོ་བོད་ནང་བསྡད་མཁན་གྱི་བོད་རིགས་སྤུན་ཟླ་འདི་དག་ཚང་མ་རྒྱ་མི་ཆགས་འགྲོ་གི་རེད། རྒྱ་གི་བྷི་རེན་བླུག་གི་རེད། ཡང་མིན་ན་རྒྱ་མི་མཉམ་དུ་ཆང་ས་རྒྱག་བསྡད་ཀྱི་རེད། ཕྱི་རྒྱལ་ལ་ཡོད་མཁན་དེ་གྱད་ནི་མང་ང་ད་ད་ལྟ་ཨ་ལ་མགོ་སེར་དང་རྒྱ་མི་དང་མཉམ་དུ་ཆང་ས་རྒྱབ་བསྡད་མཁན་དེ་གྱད་ཀྱི་བོད་པའི་ངོ་བོ་ཡོད་མཁན་དེ་གྱད་ལ་ཐུགས་རྗེ་ཆེ་རེད། ང་ཚོ་བོད་པའི་བུ་མོ་མང་པོ་གཅིག་གིས་ངས་གོ་བར་ཚོད་ལ་བུ་མོ་རྒྱ་གར་གྱི་ཁ་ཆེ་མཉམ་དུ་ཆང་ས་རྒྱག་བསྡད་མཁན། ཡེ་ཤུ་མཉམ་དུ་ཆང་ས་རྒྱག་བསྡད་མཁན་དེ་ཚོའི་རིགས་དེ་ཚོ་བུ་མོ་མི་ཉུང་བ་གཅིག་ཨེ་ནི། ཁོང་ཚོ་གི་ཆོས་དེའི་སྒང་ལ་འགྲོ་གི་ཡོད་ཟེར་གི་འདུག་ཨ། ད་འདི་ཞོ་ཞིག་ནོར་འཁྲུལ་དང་བུ་མོ་ཚོ་གི་བུད་མེད་ནུས་སྟོབས། བུད་མེད་ནུས་སྟོབས་ཡིན་ན་བུ་མོ་གི་ཚོ་སྲུང་སྐྱོབ་འདི་བྱེད་དགོས་གོ་ང་ཚོ། རེད་པ། འོ་བུ་མོ་གི་ཆོས་དེ་ཕར་བསྒྱུར་རྒྱུ་ཡོད་མ་རེད། ཆང་ས་སུ་མཉམ་དུ་སོ་སོ་རྒྱབ་ནས་འདོད་པ་རེད། རབ་ལ་བྱུང་བོད་པ་མཉམ་དུ་རྒྱབ། དེ་མ་བྱུང་ནས་སོ་སོའི་ཆོས་ལུགས་དེ་སོ་སོ་བསྡད་དགོས་ཀྱི་ཡོད་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ཚོ་གི་རང་བཙན་ཁ་ལ་འཁྱེར་ཡོང་མཁན་དེ་ཚོ་གི་དེ་ཚོ་མཐོང་གི་ཡོད་མ་རེད་ད་ལྟ། བོད་པ་གི་མི་རིགས་དེ་ག་འདྲས་ཕར་འཐོར་འགྲོ་གི་འདུག་འདི་ཧ་གོ་གི་ཡོད་མ་རེད། སོ་སོའི་རྐུབ་བཀྱག་ཅིག་དང་། སོ་སོའི་མི་ཚེ་འདིའི་ནང་ལ་སོ་སོ་ལ་ཅིག་མིང་ཅིག་དང་ཅིག་རག་ན་བསམ་མ་གཏོགས་སོ་སོའི་བུ་རྒྱུད་དང་སོ་སོའི་མི་རབས་ཚོ་ལ་བསམ་བློ་བཏང་གི་ཡོད་མ་རེད་འདི་གི། འོ་འདི་རེད་ད། Looking like his business is down now. འོ་ད་ངའི་བི་ཛི་ནེ་སི་ཌའུན་ཆགས་ཡ་ནམ་ཡང་ཡོད་མ་རེད། ད་ཁྱེད་རང་སེམས་ཁྲལ་མ་བྱེད་ལོ། རི་བོང་གནམ་རྡིབ་པའི་སེམས་ཁྲལ་མ་བྱེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཌོག་ཊར་ཏཱ་ར་only one piece ལོ། Only one piece རེད་ད། འོ་ཡོད་མ་རེད། ཌོག་ཊར་ཏཱ་ར་ཁ་བརྡ་བྱ་མཁན་བོད་པའི་སྤྱི་ཚོགས་ནང་ལ་སྨན་པ་ད་ལྟ་ཐོན་ཡོད་མ་རེད། མ་འོངས་པ་ལ་ཡོང་གི་ཡོད་དམ་མེད་དམ་ངས་ཧ་མི་གོ། འོ་འདི་ངས་ཁྱེད་རང་ལ་བཤད། Don't worry. Okay. Modern science ཡིན་ནའི་རེད། Tibetan medicine ཡིན་ནའི་རེད། Traditional medicine ཡིན་ནའི་ག་འདྲའི་ཅིག་སྒང་ལ་འབྲེལ་བ་ཐོགས་པ་ཁོ་རང་ཡོད་མ་རེད། As a Buddhism knowledge སྒང་ལ་ཡིན་ནའི་རེད། སེམས་ཁྲལ་ཡོད་མ་རེད་ད། འོ་འདི། ཧ་གོ་སོང་། Why don't you remove Uizang old སྤྱི་འཐུས? If you Uizang do this, then parliament will work fine. ད་འདི་ཁྱེད་རང་ཕྱོགས་གཏོགས་པ་རེད་དོ། ད་ངས་ལབ་ཀྱི་ཡོད་རེད། ང་དབུས་གཙང་གི་ཕྱོགས་བྱེད་ཀྱི་མེད། མདོ་སྟོད་ཀྱི་ལ་སྡུག་ཅག་ལྟ་གི་མེད། མདོ་སྨད་ལ་སྡུག་ཅག་ལྟ་གི་མེད། ཆོས་བརྒྱུད་སྤྱི་འཐུས་ལ་སྡུག་ཅག་ལྟ་གི་མེད། ཕྱི་རྒྱལ་ནས་ཡོང་མཁན་ལ་སྡུག་ཅག་ལྟ་གི་མེད། སྡུག་ཅག་བྱས་ན་སྡུག་ཅག་ལབ་ཀྱི་ཡོད། འདི་རེད། ད་འོ་ན་ཁྱེད་རང་བསམ་བློ་འདི་འདྲའི་བཏང་གི་ཡོད་པ་ཡིན་ན། ངའི་གི་བསམ་བློ་དེ་འདི་རེད། ཆོས་ལུགས་ཡིན་ནའི་རེད། ཆོས་བརྒྱུད་ཡིན་ནའི་རེད། སྤྱི་འཐུས་ཚང་མ་མང་ན་ལོ་15། ཉུང་ན་ལོ་10། འོ་འདི་མ་གཏོགས་བྱེད་ཡ་མི་འདུག་འདི་ཁྱེད་རང་ཚོ་ཁས་ལེན་ཐུབ་ས་རེད། ཁས་ལེན་གི་མ་རེད་ཁྱེད་རང་གིས། ཁྱེད་རང་གི་ཕྱོགས་འདི་མར་བཟང་འགྲོ་གི་རེད་པ། ང་འདྲ་བོ་འདི་འདྲའི་རེད་དང་སློབ་ཤེས་ཡོད་མཁན་དེ་དང་། ཁྱེད་རང་ཚོ་ཁས་ལེན་གི་མ་རེད་འདི། སྤྱི་འཐུས་ཚང་མ་མང་ཤོས་ལོ་15མ་གཏོགས་བྱེད་ཡ་མི་འདུག་ཉུང་ན་ལོ་10། མང་ན་ལོ་15། འོ་འདི་མ་གཏོགས་བྱེད་ཡ་མི་འདུག་དེ་ནས་སྤྱི་འཐུས་མ་ཞུ་མ་བཅུག་བཟོ་དགོས། བཟོས་སོང་ན། སྤྱི་འཐུས་ནང་ལོགས་ལ་འཁོན་འཛིན་དེ་ཉུང་འགྲོ་གི་རེད། སྤྱི་འཐུས་ནང་ལོགས་ལ་ཕར་ཚུར་ཨེ་ནི་ཅིག་ཆོལ་ཁ་གི་འཐེན་འཁྱེར་དེ་ཉུང་འགྲོ་གི་རེད། སྤྱི་འཐུས་ནང་ལོགས་ལ་ཨེ་ནི་ཅིག་གཞོན་སྐྱེས་སྤྱི་འཐུས་ཀྱི་ཉམས་མྱོང་ཡོད་མཁན་མང་རུ་འགྲོ་གི་རེད། འོ་འདི་བསམ་སྟངས་ལ་ཡོང་དགོས་རེད། དེ་བོད་སྤྱི་པ་ལ་བསམ་བཏང་དགོས་རེད། ད་ཁྱེད་རང་ད་ལྟ་དབུས་གཙང་གི་སྤྱི་འཐུས་རྒན་པ་ཟེར་གི་འདུག་དབུས་གཙང་གི་སྤྱི་འཐུས་མེད་པ་མདོ་སྨད་ཀྱི་སྤྱི་འཐུས་ནང་ལ་ཡོད་རེད། མདོ་སྟོད་ཀྱི་སྤྱི་འཐུས་ནང་ལ་ཡོད་རེད། ཆོལ་ཁ་གི་སྤྱི་འཐུས་ནང་ལ་ཆོས་ལུགས་ཀྱི་སྤྱི་འཐུས་ནང་ལ་ཡོད་རེད། དེ་ཚོ་རྙིང་པ་ཚང་མ་བཏོན་དགོས་ཀྱི་ཡོད་རེད། རྙིང་པ་བཏོན་ན་ཚང་མ་བཏོན་དགོས་རེད། བཏོན་ན་བཏོན། དབུས་གཙང་གི་སྤྱི་འཐུས་བཏོན་དགོས་དང་ཆོས་ལུགས་དང་མདོ་སྨད་དང་མདོ་སྟོད་བཏོན་མ་དགོས་ག་རེ། དེ་རེད་པ། སྟོན་ན་གཅིག་མཚུངས་སྟོན་དགོས་རེད་མ་གཏོགས་དབུས་གཙང་གཅིག་པུ་སྟོན་ཟེར་ན་སྐྱིད་ཐག་ཆོད། ཧ་གོ་སོང་ངས། མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ནས་རྙིང་པ། ཨ་ནི་འཇུ་ཆེན་དཀོན་མཆོག་སྒྲོལ་མ། ད་ལྟ་དེ་ནི་གང་སང་ཨ་མདོ་ཡིན་ངེས་མི་འཇུ་ཨ་མདོ་ནས་ཕར་ཁམས་པ་ནང་ལ་འཇུ་བསྡད་མཁན་འཇུ་ཨ་འོང་ཁོ། ཨ་ནི་བོན་པོ་གི་སྤྱི་འཐུས་རྙིང་མ་འདི་དང་བཀའ་བརྒྱུད་ཀྱི་སྤྱི་འཐུས་འདི་དང་། ཨ་ནི་ད་ལྟ་ཕལ་ཆེར་དགེ་ལུགས་ཀྱི་སྤྱི་འཐུས་གཉིས་འདི་ཚོ་ཞེ་པོ་རྙིང་པ་ཡིན་གྲས་སུ་ལོ་ཕལ་ཆེར་20་ཙམ་འགྲོ་ཡོད་རེད་ཁོ་ཚོ། དེ་ཚོ་ཚང་མ་སྟོན་དགོས་ཀྱི་ཡོད་རེད། སྟོན་ན་ཚང་མ་སྟོན་དགོས་རེད། འོ་འདི་གྲོས་ཚོགས་ཁོ་རང་ནང་ལ་འདི་གཏན་འབེབས་བཟོ་དགོས་ངས་བཟོ་དགོས་ཀྱི་འདུག་ཟེར་བ་རེད། ང་མི་དྲང་པོ་ཁར་ཁར་ཐུག་ཅིག་རེད། ཁྱེད་རང་ཚོ་འདྲ་པོ་གཡོ་སྒྱུ་དེ་འདྲ་མ་རེད། ད་ག་ནང་བཞིན་ཆོལ་ཁ་གི་སྤྱི་འཐུས་དེ་གྱད་ཚང་མ་ལ་དབུས་གཙང་གི་10། མདོ་སྟོད་10། མདོ་སྨད་10་ཚང་མ་ལ་ང་རང་ཚོ་ཆོལ་ཁ་གསུམ་ཀ་གི་མི་མང་གི་འོས་བླུག་ཡག་ཡོད་པ་བཟོ་དགོས་པ་རེད། དེ་བཟོས་པ་ཡིན་ན། ལོ་གཅིག་གཉིས་ཀྱི་ཏོག་ཙམ་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་ནས་མ་འོངས་པ་ལ་བརྟན་པོ་ཞེ་པོ་ཆགས་ཀྱི་རེད། མ་འོངས་པ་བོད་ཀྱི་སྤྱི་པ་ལ་བསམ་བཏང་མཁན་ཅིག་ཡིན་པ་ཡིན་ན་བསམ་བློ་འདི་འདྲའི་ཞིག་ཁྱེར་ནས་ཡོང་དགོས་པ་རེད། ཁྱེད་རང་ཚོ་འདི་བློ་ཁོག་དེ་ཡོད་མ་རེད། ཁྱེད་རང་ཚོ་འདི་བྱེད་ཀྱི་མ་རེད། ག་རེ་བྱས་ནས་བྱེད་ཀྱི་མ་རེད། ཁྱེད་རང་ཚོ་འདི་བྱས་པ་ཡིན་ན་འོ་ད་ཁྱེད་རང་ཚོ་གི་ལྟ་བ་ཡོད་མཁན་ཁྱེད་རང་ཚོ་གི་ཡིན་ནི་ཅིག་སྔན་མ་གི་མཁྲེགས་བཟུང་གི་བསམ་བཏང་མཁན། གྲོས་ཚོགས་ལས་ཁུངས་ཀྱི་རྒྱབ་སྐྱོར་བྱེད་མཁན་གྱི་ཁྱེད་རང་ཚོ་གི་སྤྱི་འཐུས་དེ་ཚོ་སླེབས་ཀྱི་མ་རེད། འོ་དེ་འདྲ་སོང་ཙང་ཁྱེད་རང་ཚོ་ཤེས་ཀྱི་ཡོད་རེད། ཧ་གོ་སོང་ངས། འོ་ཤེས་ཀྱི་ཡོད་ཚང་མ་ང་ཚོས། People must watch what is the གནས་ཆུང་ལུང་is very serious now in our country. I share, please share what you what. འོ་འདི་འདྲ་རེད་ད། ད་ཁྱེད་རང་long live ཧིན་ལ་ཡིས་དོ་ཨོམ་བྲིས་དོ་འོ་ད་དེ་ཁྱེད་རང་ཤེས་ད་ད། འོ་འདི་འདྲ་རེད། Thank you, speech very powerful འདི་ལ། དེ་འདྲ་རེད་ད། ཁྱེད་རང་ཚོ་དར་ནག་ལ་ནས་རེད་དར་དམར་ལ་ནས་རེད་ཁྱེད་རང་ཚོ་རྒྱལ་གྱི་རེད་རྒྱལ་གྱི་ཧ་གོ་སོང་། དར་ནག་ཚོས་ག་རེ་བཤད་ན་ཡང་ཚང་མ་སྟོང་པ་སྟོང་རྐྱང་རེད། ཉན་མཁན་རེ་ཙམ་ཡོད་མ་རེད་བསམ། འོ་འདི་ཉན་མཁན་ཡོད་ནའི་རེད་མེད་ནའི་རེད་ཁྱད་པར་ཡོད་མ་རེད། བཤད་དགོས་དེ་ང་ཚོའི་ལས་འགན་རེད། ང་ཚོ་བོད་པ་སྐྱབས་བཅོལ་བ་ཅིག་གི་འགན་འཁྲི་རེད། རྒྱལ་བ་དོན་གྱི་བདག་པོ་མཆོག་བོད་མི་ཡོད་དོ་མེད་དོ་ལ་འགན་འཁྲི་ཡོད་རེད་དང་གསུང་ཡག་གི་འདི་ངས་བསམ་བཏང་ནས་སྐད་ཆ་བཤད་ཀྱི་ཡོད་རེད། ཉན་པ་ཡིན་ན་བོད་སྤྱི་པ་ལ་ཕན་གྱི་རེད། མ་ཉན་པ་ཡིན་ན་བོད་སྤྱི་པ་ལ་གྱོང་ཕོག་གི་རེད། འདིའི་ནང་ལོགས་ལ་ཁྱེད་རང་ཡང་ཚུད་ཡོད་རེད། འོ་འདི་རེད། ང་གཅིག་པུ་ཚུད་ཡོད་མ་རེད། དར་ནག་གཅིག་པུ་ཚུད་ཡོད་མ་རེད་ད། དར་ནག་དང་ངན་པ་སླར་གསོ་དང་དར་དམར་དང་ཚང་མ་ཚུད་ཡོད་རེད། བོད་ཀྱི་གངས་སེང་དེ་ཚུད་ཡོད་རེད། འོ་འདི་གངས་སེང་ལ་གྱོང་རག་གི་མ་གཏོགས་དར་ནག་ལ་གྱོང་རག་ཡ་ཅིག་དང་ངན་པ་སླར་གསོ་ལ་ཁེ་བཟང་རག་ཡ་ཅིག་རྩ་བ་རང་ནས་ཡོད་མ་རེད། འོ་འདི་རེད། ཧ་གོ་སོང་ངས། འོ་བསམ་བློ་བཏང་ཤེས་ན་བསམ་བློ་འདི་འདྲས་བཏང་དགོས་ཀྱི་ཡོད་རེད། དར་ནག་དང་དར་དམར་ལ་ནི་ཕན་ཐོགས་ཡོད་མ་རེད། འོ་ཤེས་སོང་ཨ། All member was in the གནས་ཆུང་ལ་ལགས་སོ། ཐེངས་ཀྱི་ལག་མ་རྒྱབ་ལ་རྡོ་རྗེ་ཆེ། འོ་འདི་འདྲས་ད་དྲི་བ་ཡོད་ན་བཏང་ས། ཁྱེད་རང་ཚོ། Point ས་སྐལ་བཟང་ཆོས་དར། To the point. This clear show that you blame support PT. ད་ཁྱེད་རང་ག་རེ་བཤད་ནས་support PT བྱེད་ནས་བྱེད། PT མ་བྱེད་ནས་མ་བྱེད། མི་དྲང་པོ་ཅིག་དང་བདེན་པ་བྱེད་མཁན་ཅིག་མ་ཡིན་ན་རྒྱབ་སྐྱོར་བྱེད་ཀྱི་རེད། སུ་དང་སུ་ཡིན་ནས། མི་བདེན་པ་མ་ཡིན་མཁན་ཅིག་དང་དྲང་པོ་མ་ཡིན་ཅིག་ཡིན་ན་རྒྱབ་སྐྱོར་བྱེད་ཀྱི་མ་རེད། དེ་སུ་དང་སུ་ཡིན་ནའི་རེད། དེ་ཁྱི་ཞིག་ཡིན་པ་ཡིན་ནའི་ཁོ་ལ་ལྟོ་སྤྲད་མཁན་ཅིག་དང་ཡག་པོ་བྱེད་མཁན་ཅིག་ན་ཁོ་ལ་ཞབས་ཕྱི་ཞུ་གི་རེད། ལྟོ་མི་སྤྲད་མཁན་ཅིག་དང་ག་དུས་ནས་རྡོ་གཞུ་མཁན་ནི་སོ་རྒྱག་གི་འདུག་གཅིག་པ་རེད། འོ་དེ་རེད། དེ་ནང་ནས་ང་ཚོ་མི་ཡིན་དུས་ཙ་ནས་རྣམ་དཔྱོད་དེ་ཡག་ག་ཡོད་རེད། དེ་སོང་ཙང་ལྷག་པར་དུ་ང་ལྟ་བུ་ཆ་བཞག་ན་གནས་ལུགས་ཚང་མ་ཤེས་ཀྱི་ཡོད་དུས་ཙ་ནས། དོགས་པ་ཡོད་མ་རེད། ཁྱེད་རང་ད་ལྟ་གི་ངས་དྲི་བ་བཏང་བ་དེ་ལ་ཁྱེད་རང་ལན་རྒྱབ་ཤིག་དང་། ལན་རྒྱབ་ཤིག་དང་། འོ་ན་ཁྱེད་རང་ཚོ་མདོ་སྟོད་ཀྱི་ཇོ་ཆེན་དང་ཨ་ནི་གསེར་རྟ་ཚུལ་ཁྲིམས་དང་དེ་ཚོ་མར་ཕུད་ཐུབ་ས་རེད་པས། ཕུད་ཐུབ་ས་རེད་པས། ཕུད་ན་གཅིག་པ་ཕུད་དགོས་རེད། དབུས་གཙང་གཅིག་པུ་ཕུད་དགོས་ཡ་ཅིག་དང་མདོ་སྟོད་དང་མདོ་སྨད་དང་ཆོས་བརྒྱུད་སྤྱི་འཐུས་ཕུད་མི་དགོས་ཡ་ག་རེ་བྱས་ནས་ཕུད་དགོས་མ་རེད། ཐོབ་ཐང་འདྲ་མཉམ་ཡོད་མ་རེད་པས། ད་ལྟ་བར་དུ་ང་ཚོ་དབུས་གཙང་གི་དཀའ་ལས་ག་ཚོད་བརྒྱབ་ཡོད་རེད་པས། དབུས་གཙང་གི་མདོ་སྟོད་མདོ་སྨད་གཉིས་ལ་ག་ཚོད་ཀྱི་བསམ་ཤེས་བྱས་ཡོད་རེད་པས། དེ་ཚོ་ཁྱེད་རང་ཚོ་མཐོང་གི་ཡོད་མ་རེད་པས། འདི་རེད། བྱེད་རྒྱུ་ཡོད་མ་རེད། དེ་འདྲའི་དབུས་གཙང་དགྲ་སྡང་པོ་བྱེད་རྒྱུ་ཡོད་མ་རེད། ང་ཚོ་མདོ་སྟོད་དང་མདོ་སྨད་ལ་དགྲ་སྡང་སྡང་ཁྱོན་བྱེད་དགོས་མ་རེད་ད། དབུས་གཙང་དར་ནག་ཚོས་སྔོན་མ་བོད་རྒྱ་ལག་ཏུ་སྤྲད་ནས་བྲོས་སོང་བ་རེད། དར་ནག་ཚོ་རྒྱ་མིའི་འོག་ཏུ་བསྡད་པ་སྐྱིད་པོ་ཡོད་ན་ཉི་མ་སང་ཉིན་ནས་ཕར་རྒྱུག་འོས་མ་རེད། ག་རེ་བྱས་ནས་རྒྱ་གར་ནང་བསྡད་ཀྱི་ཡོད། འོ་དེ་རེད། ད་ངས་ཁྱེད་རང་གི་འདི་ལ་ལན་ཆ་ཚང་རྒྱབ་དགོས་རེད་བ། དང་པོ། གནས་ཚུལ་མང་པོ་ཡོད་རེད་འདི་ལ། དབུས་གཙང་དར་ནག་གཅིག་པུ་སྤྲད་པ་མ་རེད་འདི། དང་པོ། རྒྱ་སྡེ་དང་བོད་སྡེ་གཉིས་ཡོད་རེད་པ། དང་པོ་དང་རྐྱང་རྒྱ་སྡེ་ནས་ཡར། རྒྱ་མི་ཁྲིད་ཡོང་རེད། རྒྱ་དྲིན་ཆེན། གང་ས། རྒྱ་དྲིན་ཆེན་གང་ས། བཀའ་དྲིན་ཆེན་པོ་རེད། དངུལ་བཏང་ཡང་ཆར་པ་བབས་པ་རེད་ཟེར་ཡ་དེ་སུས་ལབ་རེད། ཁྱེད་རང་ཚོ་རྒྱ་སྡེ་གིས་ལབ་པ་རེད་བ་དེ་ཚོ། རེད་བ། དང་པོ་རྒྱ་སྡེ་གིས་སོ་སོ་གི་མ་གི་རྒྱལ་པོ་གི་རྒྱལ་གཞིས་ཆུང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 ་ཚོ་མ་མཐུན་པ་བྱས་མ་དཀྲུག་པ་བྱས་ནས་དེ་ནས་ཡང་མང་པོ་ཞིག་དཀྲུག་རེད་བ། ད་ག་ནང་བཞིན་ད་མངའ་རིས་ནང་ལ་ཡོད་མཁན་གྱི་ཨ་ནི་ཁམས་འབའ་པ་མང་པོ་ཅིག་ཁམས་ཀྱི་མ་ནས་ཡར་ཕུད་རེད་པ། ཕུད་ནས་མངའ་རིས་ལ་དབུས་གཙང་ལ་སྐྱབས་བཅོལ་ནས་དབུས་གཙང་གི་བདག་པོ་རྒྱག་རེད་པ། བོད་མི་རིགས་རེད་ཟེར་ད། ད་ལྟ་དུས་སང་འདིའི་ནང་ལོགས་ནས་རེ་ཟུང་ཅིག་གིས་སྤྱོད་པ་ལོག་གི་འདུག་བ། མ་རེད་པ། དེ་འདྲས་བྱེད་ཡ། འདི་རེད་མ་རེད་ཁྱེད་རང་བསམ་སྟངས་ད། འདི། ང་རང་ཚོ་གི་མདོ་སྟོད་ཀྱི་ནོར་ཡོད་རེད། མདོ་སྨད་ཀྱི་ནོར་ཡོད་རེད། དབུས་གཙང་གི་ནོར་རེད། ནོར་ན་ཆོལ་ཁ་གསུམ་ཀ་གི་ནོར་ཡོད་རེད་མ་གཏོགས་ཆོལ་ཁ་གཅིག་ལ་ཕར་མཛུབ་གུ་བཙུགས་ཡ་དེ་འགྲིག་གི་ཡོད་མ་རེད། ཤེས་མ་བྱེད་དེ། ད་ག་ནང་བཞིན་དེ་དེའི་སྐབས་ཀྱི་ནི་འཛིན་སྐྱོང་གི་ཕྱག་ལས་གནང་མཁན་གྱི་མི་རེ་ཟུང་གི་ནོར་ཡོད་རེད། ནོར་ནོར་ཡོད་རེད། འགྲིག་ང་བས་འགྲིག་པ་མང་པོ་ཡོད་རེད། རེད་པ། འོ་དེ་མདོ་སྟོད་ཀྱི་ནང་ལོགས་ནས་ཡག་པོ་བྱུང་ཡོད་རེད། མདོ་སྨད་ཀྱི་ནང་ལོགས་ནས་ཡག་པོ་བྱུང་ཡོད་རེད། དབུས་གཙང་ནང་ལོགས་ནས་ཡག་པོ་བྱུང་ཡོད་རེད། ཧ་གོ་སོང་། ང་ལྟ་བུ་ཆ་བཞག་པ་ཡིན་ན་དེའི་སྐབས་ལ། ཨ་ནི། རྒྱ་མཉམ་དུ་དམག་རྒྱག་མཁན་གྱི་མི་ཚང་གཅིག་གི་སྤུ་གུ་ཡིན། ཤེས་ཀྱི་ཡོད་པ་ཡིན་ན་ཁྱེད་ཚོ་ཧ་གོ་སོང་། དགའ་ལྡན་ཕོ་བྲང་ངོས་ནས་བྱས། བོད་ལ་བཞུགས་པའི་དགའ་ལྡན་ཕོ་བྲང་། རྒྱ་གར་སླེབས་ནས་དགའ་ལྡན་ཕོ་བྲང་བོད་མིའི་སྒྲིག་འཛུགས་ཆ་ཚང་ལ་ཞབས་ཕྱི་མཐའ་འཁྱོལ་བ་བྱེད་བསྡད་མཁན་གྱི་མི་ཚང་གཅིག་གི་མི་རྒྱུད་ཡིན། ཁྱོད་ཚོ་ནང་བཞིན་ཁ་རྒྱག་པ་བཤད། རྐུ་མ་རྒྱབ། ཧམ་པ་རྒྱབ། རྒྱ་གར་སླེབས་པ་དེ་འདྲ་མེད། རྐུ་མ་དང་ཧམ་པ་རྒྱབ། མི་བསད་ཁྲག་སྦྱོར་བསད། རྒྱ་མིས་བཙོན་ཁང་ལ་བླུགས་འདུག་ཞེད་ནས་རྒྱ་གར་སླེབས་བསྡད་མཁན་ག་ཚོད་དང་ག་ཚོད་ཡོད་ཁྱེད་རང་ཚོ། ད་དེ་ཚོ་དུས་སང་ཁ་རྒྱག་པ་འདུག་ཨ། དེ་འདྲས་རེད། ཧ་གོ་སོང་། ང་ཚོ་དབུས་གཙང་གི་དང་དེ་འདྲའི་ནང་ལ་ཕལ་ཆེར་དེ་འདྲས་ཡོད་མ་རེད། ད་ད་ལྟ་ཁྱེད་རང་ཚོ་རིགས་འདི་ག་རེ་རེད། རྒྱ་གར་ནང་ལ་ཁ་ཆེ་རིགས་ཅིག་འདུག་འདི་དང་གཅིག་པ་རེད། རྒྱ་གར་གྱི་ཨ་ནི་རྒྱལ་ཁབ་ཀྱི་རྒྱལ་གླུ་གི་འདི་བཏང་ལབ་སོང་ན་བཏང་ཐུབ་མི་འདུག་འོ་འདི་ད་དུང་ཁྱོད་ཚོ་ང་ཚོ་ལ་རྒྱུགས་ལབ་བཞིན་འདུག་ཨ་ནི་ཁྱོད་རང་ཚོ་རྒྱ་སྡེ་གི་ས་ཆ་ག་བ་ཡོད། བོད་རང་བཙན་བོད་རང་བཙན་ཟེར་གྱི་འདུག་ཁྱེད་རང་ཚོ་བོད་རང་བཙན་ཡིན་ན་བོད་རང་བཙན་གྱི་ས་བཀྲ་ཚད་དང་ལྡན་པ་ཞིག་སྟོན་ཤིག་ལ་ཁྱེད་རང་ཚོ། ཁ་བདེ་པོ་བཤད་ཡ་ཡོད་མ་རེད། རེད་པ། འདི་འདྲས་རེད། འདི་འདྲ་སོང་ཙང་ཨ་ནི་མ་འགྲིག་པ་ཡིན་ན་ཆོལ་ཁ་གསུམ་ཀ་གི་འགྲིག་ཡོད་མ་རེད། འགྲིག་ཡོད་ན་ཆོལ་ཁ་གསུམ་ཀ་གི་འགྲིག་ཡོད་རེད་མ་གཏོགས་འོ་ཆོལ་ཁ་གཅིག་ལ་མཛུབ་གུ་བཙུགས་ཡ་འདི་མང་དྲགས་རེད། མང་དྲགས་ན་སྐྱོན་ཡོད་རེད། ང་ཚོ་དབུས་གཙང་མི་མང་འུ་ཐུག་པ་ཡིན་ནའི་ང་ཚོ་ལ་ཐབས་ཤེས་བྱེད་ཡ་ཡོད་རེད། རེད་པ། ང་ཚོ་ཐབས་ཤེས་བྱེད་ཡ་ཡོད། ང་ཚོས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་བཅག་གི་མེད་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡིན། ག་རེ་མ་གོ་དབུས་གཙང་མི་མང་གི་ཅིག་སོ་སོ་བློས་གཏོང་ག་ཚོད་བྱེད་དགོས་ཡོད་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་དེ་སྒྲུབ་ཀྱི་ཡིན་ང་ཚོ་བསྡད་ཡོད་རེད། ང་ཚོ་མ་བསྡད་པ་ཁྱེད་རང་ཚོ་ནང་བཞིན་གྱི་ལས་ཀ་དེ་བྱས་ཡོད་ན་ད་ཚོད་ང་ཚོ་བོད་ལ་ཕ་གི་རྒྱལ་ཁབ་ཅིག་གི་མིང་འཁྱེར་ནས་བསྡད་ཚར་ཡོད་རེད། ཤེས་པ་བྱ་བ་རེད། རྒྱ་མི་གིས་བོད་རང་སྐྱོང་ལྗོངས་སྤྲད་ཀྱི་ཡིན་ལབ་ཀྱི་ཡོད་རེད་ད། ང་ཚོ་དབུས་གཙང་མི་མང་ད་ལྟ་འགུལ་སྐྱོད་རྒྱག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དང་། ཁྱེད་རང་ཚོ་ང་ཚོ་ཤ་རུས་གཅིག་པའི་མདོ་སྟོད་སྨད་ཀྱི་བོད་རིགས་སྤུན་ཟླ་འདི་དག་མཉམ་དུ་ཕར་འགྲོ་ཐུབ་ན་བསམ་ནས་ང་ཚོ་གིས་འདི་འདྲའི་གི་རེ་བ་ཞིག་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་དེ་འདྲ་བའི་དབུས་གཙང་མི་མང་ལ་ཞྭ་མོ་ནག་པོ་གཡོགས་པ་ཡིན་ན་ང་ཚོ་དབུས་གཙང་མི་མང་འུ་ཐུག་ཡག་ཡོད་རེད་ད། འདི་རེད་ད། འདི་ཚོ་ཤེས་པ་བྱེད་དགོས་རེད། རེད་པ། འདི་འདྲས་བྱས་ཕར་ཚུར་མཛུབ་གུ་བཙུགས་ཚུར་མཛུབ་གུ་བཙུགས་བྱས་ན་ནམ་ཡང་ང་ཚོ་བོད་ཀྱི་བདེན་མཐའ་དེ་སེལ་གྱི་མ་རེད། དེ་འདྲ་སོང་ཙང་ང་ཚོས་སྐབས་རེ་སྐབས་རེ་ཕྱོགས་གཅིག་གི་ངོས་ནས་བསམ་ཤེས་ཆུང་ཆུང་ཅིག་སྐབས་རེ་སྐབས་རེ་ཕྱོགས་གཞན་ངོས་ནས་བསམ་ཤེས་བྱེད་དགོས་རེད། ཆེན་པོ་ལས་ཀ་ཆེན་པོ་བྱེད་ས་ལ་ཆུང་ཆུང་བློས་བཏང་དགོས་ཀྱི་རེད་ད། འོ་འདི་མ་བཏང་ན་ཡོང་གི་ཡོད་མ་རེད། རེད་པ། འོ་འདི་ཚོ་ཤེས་དགོས་ཀྱི་ཡོད་རེད། ད་བསྟན་འཛིན། འོ་མ་དབུ་མའི་ལམ་གྱི་འབྲས་བུ་ག་རེ་ཐོན་ཡོད་རེད། དབུ་མའི་ལམ་གྱི་འབྲས་བུ་1963་ནས་68་ནས་དགོངས་པ་བཞེས་ནས་ཨ་ནི་78་ཀྱི་ནང་ལོགས་ལ་ཨ་ནི་ཏིང་ཞའོ་ཕིང་རེད། ཞི་ཅིན་ཕིང་ཏིང་ཞའོ་ཕིང་མཉམ་དུ་ཨ་ནི་སྲས་རྒྱ་ལོ་དོན་གྲུབ་ལགས་ཕ་གི་ལ་བཀའ་མོལ་བྱེད་གར་ཕེབས་པའི་འབྲས་བུ་བཟང་པོ་གཅིག་ཐོན། དེ་དུས་ག་རེ་རང་བཙན་ཕུད་པའི་སྐད་ཆ་ག་རེ་བཤད་པ་ཡིན་ནའི་འགྲིག་གི་རེད་ཟེར་ཡ་འདི་དབུ་མའི་ལམ་གྱི་འབྲས་བུ་ཞེ་པོ་ཆེན་པོ་ཞིག་རེད། འདི་དབུ་མའི་ལམ་གྱི་འབྲས་བུ་རེད་ད། ད་ལྟ་ང་ཚོ་མི་མང་པོ་ཅིག་ལབ་གི་མི་འདུག་འདི་དབུ་མའི་ལམ་གྱི་འབྲས་བུ་རེད་ད། འདི་མ་རེད་ཟེར་ས་ཡོད་མ་རེད་ད། དེའི་སྐབས་ལ་ང་རང་ཚོ་གི་ཆོལ་ཁ་རེ་ཟུང་གི་མི་བྱེད་སྟངས་མ་འགྲིག་པའི་དབང་གིས་རྒྱ་ལོ་དོན་གྲུབ་ལགས་ལ་ཞྭ་མོ་ནག་པོ་གཡོགས། རྒྱ་མོ་དོན་གྲུབ་ལགས་དང་དགའ་ལྡན་ཕོ་བྲང་ལ་སྐྱོན་འཛུགས་མང་པོ་བྱས་ནས་ཨ་ནི་ད་རང་སྐྱོང་ལྗོངས་མ་གཏོགས་ཨ་ནི་མི་འདུག་མདོ་སྟོད་སྨད་གཉིས་བཙོངས་སོང་ཟེར་ཡག་གི་གནས་ཚུལ་མང་པོ་ཅིག་ཐོན་སོང་། དེ་དུས་ང་ལོ་ཆུང་ཆུང་ཡིན་དྲན་གྱི་འདུག་ད་གསལ་པོ་ཞིག་དྲན་གྱི་མི་འདུག་དེ་དུས་ཆབ་སྲིད་དོ་སྣང་ཡོད་མ་རེད་པ། དེའི་སྐབས་ལ་ཡག་པོ་ཅིག་བྱས་ཡོད་པ་ཡིན་ན་ད་ཚོད་ང་ཚོ་བོད་ལ་ལོག་ཡ་རག་ཡོད་རེད། དེའི་སྐབས་ཅིག་ལ་ཨ་ནི་བོད་ལ་སྐྱིད་པའི་ཉི་མ་ཤར་གྱི་འདུག་ཟེར་ང་ཚོ་གནས་ཆུང་དང་ལ་སོགས་པ་ལ་མང་པོ་ཅིག་གི་ལུང་དེ་འདྲ་ཡོད་རེད། རེད་པ། འོ་དེ་དུས་སྐྱོན་སུས་བརྒྱབ་རེད་པས། ང་རང་ཚོ་ནང་ཁུལ། ད་འདི་ནང་ལ་རྒྱ་མི་འཛུལ་ཡོད། ཨ་རི་འཛུལ་ཡོད། སུ་འཛུལ་ཡོད་ངས་ཧ་གོ་མི་གོ། གང་ལྟར་འདིའི་བར་དུ་ལ་ང་རང་ཚོ་བོད་པ། བོད་པའི་གདོང་ཁྱེར་ནས་བོད་པའི་དཀའ་སྡུག་ལ་བསམ་ཤེས་བྱེད་མི་ཐུབ་མཁན། རྒྱལ་སྤྱིའི་ཀླད་པ་ཞུ་མཁན་དེ་འདྲས་ཀྱིས་དཀྲུགས་རེད། དེ་དུས་བཀྲུ་བ་ད། ཨོ་བཀྲུ་བ་སོང་ཙང་ཨེ་ནི་འདི་ལམ་ལྷོང་བྱུང་ཡོད་མ་རེད། གཞན་དེ་དུས་100%་ནས་100་རག་གི་ཡོད་རེད། ཧ་གོ་སོང་ཡ། འོ་འདི་འདྲ་རེད། རྒྱལ་བ་དོན་གྱི་བདག་པོ་མཆོག་གིས་མངོན་ཤེས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་68་ནས་འདིའི་སྒང་ལ་དགོངས་པ་བཞེས་དོ། 68་གོང་ནས་དགོངས་པ་བཞེས་ཡོད་ཀྱི་རེད། 68་ལོ་ལ་ཟམ་གདོང་རིན་པོ་ཆེ་ལ་ཕར་དུ་གྲོས་མོལ་གནང་འདུག་དེའི་སྐབས་སུ་ནས་ཟམ་གདོང་རིན་པོ་ཆེ་ནས་ཀླུ་ཡུལ་ལ་འབྱོར་མ་སོང་གསུང་གི་འདུག་དེ་ཚོ་ཉན་དགོས་ཁྱེད་རང་ཚོ། རེད་པ། ག་རེ་བྱས་ཀླུ་ཡུལ་བྱུང་མ་རེད། དེ་དུས་རང་བཙན་རང་བཙན་ཟེར་ཡག་གི་ལྟ་བ་དེ་ཤུགས་ཆེན་པོ་འདུག་ཁ་ལས་མང་། དེ་སོང་ཙང་རྗེས་ལ་བསམ་དོན་ད་འདི་རླབས་ཆེན་ཞེ་པོ་ཅིག་རེད་ཤག་གསུང་གི་འདུག་ད་ག་རང་རེད། ང་རང་ཚོ་སུ་ཡིན་ནས་དང་པོ་རང་བཙན་མ་རེད་དབུ་མའི་ལམ་ཟེར་ན་ཚོར་བ་ཡོད་མཁན་ཚོ་དངོས་གནས་ཧ་གོ་གི་མ་རེད། གནད་དོན་ང་ཚོའི་དགྲ་གི་སྟོབས་ཤུགས། ང་ཚོ་ལ་རྒྱལ་ཁབ་གཞན་དག་གིས་རྒྱབ་སྐྱོར་བྱེད་མཁན། ང་རང་ཚོ་བོད་པའི་སྟོབས་ཤུགས། ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཚོ་ཚང་མ་ལ་བསམ་བཏང་ཡོད་ན་ད་དབུ་མའི་ལམ་གྱི་ལྷག་ག་ཅིག་ཡོད་མ་རེད། ད་འོ་ན་ཁྱེད་རང་ཚོ་རང་བཙན་ལྟ་བ་འཁྱེར་མཁན་ཚོ་གིས་རང་བཙན་རག་གི་རེད་པས། དང་པོ་འདི་ཁྱེད་རང་ཚོ་ལབ་ཤེས་ད། རག་པ་ཡིན་ན་ག་འདྲས་སེ་རག་གི་རེད་པས། འོ་འདི་རེད། ཁྱེད་རང་ཚོ་མ་རག་བཞིན་དུ་ད་དུང་ཁྱེད་རང་ཚོ་ཨུ་ཚུགས་རྒྱབ་འགྲོ་ཡ་དེ་ཁྱེད་རང་ཚོ་དགོས་པ་རྒྱུ་མཚན་ག་རེ་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་ནོར་ཡག་དེ་ཚོ་ཉུང་ཉུང་མ་རེད། རྒྱལ་བ་སྐུ་ཕྲེང་14་པ་དགོངས་པ་རྫོགས་ཚར་རེད་ལབ་པ་ཡིན་པ་ས། དེ་འདྲ་ནི་ངས་གོ་མྱོང་མེད། ད་དེ་ཁྱེད་རང་གིས་གོ་ཡིན་གྱི་རེད། ཨ་ནི་ནོར་ར་ནི་ནོར་ར་རེད་ནི་ག་རེ་ཡོད་རེད། ཁ་ནོར་ཆོག་གི་རེད་པ། ཁྱེད་རང་ཡང་ཁ་ནོར་ཆོག་གི་རེད་ནི། དེ་ཚོ་ལ་གང་ཡོད་མ་རེད། ར། དེ་ཚོ་བསམ་བཏང་སྟངས་ཅིག་འདི་བྱས་པ་རེད། བསམ་བཏང་སྟངས་ཅིག་དར་ནག་ལབ་མཁན་དང་སྤེན་ཚེ་ལབ་མཁན་ཚོ་ལ་ལན་བརྒྱབ་ན་ཆུ་ཚོད་འཕྲོ་བརླག་རེད། སྨན་པ་ལགས། ལགས་སོ། ཁྱེད་རང་ཚོ་ལ་ལབ་ཡག་དང་ཉུང་མ་སྤྲད་མ་ཡོང་ས། དེ་ཚོ་ལ་འགྲེལ་བཤད་རྒྱག་འགྲེལ་བཤད་རྒྱག་ན་ཁ་ཅིག་ད་ལྟ་ཧ་གོ་གི་མ་རེད། སྙིང་རྗེ། སྨན་པ་ལགས། ད་གིན་རྟ་མགྲིན་རྙིང་མའི་སྲུང་མ་རེད་གསུངས་གནང་སོང་། ཡི་དམ་ཡིན་པ་ལས་སྲུང་མ་མ་རེད་ཞུ་རྒྱུ་ཡིན་ས། འོ་རྣམ་རྒྱལ་ཆོས་གྲགས་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ངས་ནོར་ཤག་འོ་རྟ་མགྲིན་ཨ་ནི་ཅིག་རྙིང་མའི་ཡི་དམ་རེད་གསུངས་འདུག་ད་གནས་ཆུང་ལ་མ་རེད་མ་རེད་ཟེར་མཁན་དེ་ཁྱེད་རང་ཚོ་ཨ་ནི་གནས་ཆུང་ད་ཆོས་ལུགས་རྙིང་མ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་གནད་དོན་མང་པོ་ཅིག་ལ་ཁྱེད་རང་ཚོ་གིས་བསམ་ཤེས་བྱེད་ཐུབ་ཀྱི་ཡོད་མ་རེད། རེད་པ། འོ་དེ་འདྲ་རེད། ད་ཁྱེད་རང་ཚོ་རང་བཙན་ཁ་ལ་འཁྱེར་མཁན་ཚོ་གིས་ལབ་ད། བོད་རང་བཙན་ཐོབ་ཀྱི་རེད་པས། ག་འདྲས་ཐོབ་ཀྱི་རེད་པས། འོ་འདི་བཤད་ད། ཁྱེད་རང་ཚོ་སྨན་པ་ཁྱེད་ཀྱིས་བཤད་པ་ལ་རྒྱུ་མཚན་དང་གནས་ལུགས་འདུག་སྙིང་ནས་ཐུགས་རྗེ་ཆེ། ཨོམ་དཀར་པོ། ལགས་སོ། ཐུགས་རྗེ་ཆེ། ཁྱེད་རང་ཚོ་ང་ལ་དབུས་གཙང་གི་གཅིག་འདུག་དབུས་གཙང་གི་གཅིག་འདུག་ཟེར་གྱི་འདུག་ང་མི་དེ་འདྲས་མ་རེད། རེད་བ། མདོ་སྟོད་ཀྱི་ནང་ལོགས་ལ་མི་ཡག་པོ་དེ་འདྲས་ཡོད་པ་ན་དེ་ཚོ་ངས་གསེར་ནང་བཞིན་ཡར་བཀྱག་གི་རེད། གསེར་གྱི་གསེར་རྩི་བྱུག་གི་ན་བྱུག་གི་རེད། དཔེར་ན་ཨ་འབྲུག་མགོན་པོ་བཀྲ་ཤིས་ལྟ་བུ་ཡིན་པ་ཡིན་ན་དངོས་གནས་རྗེས་སུ་ཡི་རང་བྱེད་ཡ་རེད། ད་ད་ལྟ་ཁྱེད་རང་ཚོ་མདོ་སྟོད་མི་མང་པོ་ཅིག་གིས་ཨ་འབྲུག་མགོན་པོ་བཀྲ་ཤིས་བྱས་རྗེས་དེ་གྱད་ཚང་མ་འཕྲོ་བརླག་བཏང་གི་འདུག་འོ་འདི་ཤེས་མ་ཤེས་པ་རེད། ཧ་གོ་སོང་། དེ་ཚོ་ནོར་གྱི་ཡོད་རེད། ང་ཚོ་བོད་དེ་རང་བཙན་གཙང་མ་ཡིན་པའི་ཆ་ནས་བོད་ཀྱི་རྒྱལ་དར་དང་རྒྱལ་གླུ་བེད་སྤྱོད་གཏོང་གི་ཡོད་མ་རེད་པས། བོད་རང་བཙན་མི་དགོས་ཟེར་དེ་གཉིས་ག་རེ་བྱས་ནས་བེད་སྤྱོད་གཏོང་གི་ཡོད་རེད། དྲི་བ་ཧང་སང་། ང་ཚོ་བོད་རང་བཙན་གཙང་མ་ཡིན་པའི་ཆ་ནས་བོད་ཀྱི་རྒྱལ་དར་དང་རྒྱལ་གླུ་དེ་བེད་སྤྱོད་གཏོང་གི་ཡོད་ས་མ་རེད་པས་ས། བོད་རང་བཙན་མི་དགོས་ན་དེ་གཉིས་ག་རེ་བྱས་ནས་བེད་སྤྱོད་གཏོང་གི་ཡོད་རེད། དྲི་བ་ཡིན་ས། ལྐུགས་པ་རེད་པ། ལྐུགས་པ་ལྐུགས་པ། སྤུ་གུ་ཆུང་ཆུང་གི་བསམ་བཏང་སྟངས་རེད། སྤུ་གུ་ཆུང་ཆུང་། བོད་རང་བཙན་མི་དགོས་ལབ་ཟེར་ན་བོད་རྒྱལ་ཁབ་མི་དགོས་ལབ་དགོས་རེད་པས། ལྐུགས་པ་རེད་པ། དེ་ཚོ་བསམ་བློ་བཏང་སྟངས་ཧང་སང་ཡག་གི་ད་བསམ་བློ་བཏང་སྟངས་གནས་ཚད་དམའ་པོ། བོད་རང་བཙན་གཙང་མ་རེད། རྒྱལ་ཁབ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་གཙང་མ་རེད། བོད་རང་བཙན་རྩོད་བསྡད་པ་ཡིན་ན་བོད་རང་བཙན་རག་ཡ་མེད་པ་ཅིག་རེད། བོད་རང་བཙན་རྩོད་ནས་ཉི་མ་གང་འཁྱོལ་ལོ་གང་འཁྱོལ་བྱས་པ་ཡིན་ན་ང་ཚོའི་མི་རིགས་འཕྲོ་བརླག་འགྲོ་བ། ང་ཚོའི་རིག་གཞུང་འཕྲོ་བརླག་འགྲོ། ང་ཚོའི་རྒྱལ་ཁབ་འདི་ངོ་བོ་བརླག་འགྲོ་བ་རེད། དེ་སོང་ཙང་སྲིད་བྱུས་དབུ་མའི་ལམ། རྒྱལ་བ་དོན་གྱི་བདག་པོ་མཆོག་གི་སྲིད་བྱུས་དབུ་མའི་ལམ་གྱི་སྲིད་བྱུས་འདི་མར་བསྣམས་ཕེབས་པའི་དགོངས་གཞི་འདི། དགོངས་ཚུལ་འདི། ཕེབས་ནས་འབྲས་བུ་ཡང་ཨ་ནི་ད་ལ་1968་ལ་མར་ཅིག་དགོངས་གཞི་བཞེས་ནས་74་ལ་གསལ་བསྒྲགས་གནང་ནས་ལོ་བཞི་གཞུག་གུ་ལ་འབྲས་བུ་ཐོན་ཏོ། ཅང་ཙེ་མིན་གྱིས་བོད་ལ་ཕར་སྐད་བཏང་ནས་རང་བཙན་ཕུལ་བའི་སྐད་ཆ་ག་རེ་བཤད་པ་ཡིན་ན་འགྲིག་གི་རེད། འབྲས་བུ་ཐོན་ཏོ། འདི་དུས་བཙན་བྱོལ་ནང་ལོགས་ལ། ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ཡག་པོ་ཡོང་ས་རེད། ད་དཔེ་བསགས་སོང་བསམ་བསྡད་མཁན་གྱི་དོལ་རྒྱལ་ཚོགས་པ་དང་བོད་སོག་ལས་ཁུངས་ཀྱི་དཀྲུགས་རེད་པ། རྡོག་རྡོག་བཤད་པ་ཡིན་ན། དེ་དུས་ཁྱེད་རང་ཚོ་བོད་སོག་ལས་ཁུངས་ལབ་ཡིན་ཧ་གོ་མིན་ན་ཐེ་ཝན་ཕོག་སེང་གི་ཀྲུའུ་རེད་པ། རེད་པ། ཨོ་ཐེ་ཝན་ཕོག་སེང་གི་ཀྲུའུ་རེད། ཀྲུའུ་སོང་ཙང་ཨེ་འདི་ཁྲུའུ་ཐེབས་རེད། དེ་རེད། ད་དེ་སོང་ཙང་ང་ཚོ་གི་དབུ་མའི་ལམ་བརྩི་གི་འདོད་པ་ན་བོད་རྒྱལ་ཁབ་མི་དགོས་ཟེར་གི་ཡོད་མ་རེད། བློ་བཟང་བསྟན་པ། ཧ་གོ་བ་བྱེད། བོད་རྒྱལ་ཁབ་མི་དགོས་ཟེར་གི་ཡོད་མ་རེད། ཧ་གོ་སོང་ངས། བོད་རྒྱལ་ཁབ་འདི། སྲིད་ཇུས་དབུ་མའི་ལམ་གྱི་སྲིད་ཇུས་སྒང་ནས་བོད་རྒྱལ་ཁབ་ཀྱི་ངོ་བོ་འདི་དགོས་ཡོད་ལབ་གི་ཡོད་རེད། ཧ་གོ་ན། ཧ་གོ་བ་ཞིག་དེ། ཧ་མ་གོ་ན། ད་ཉི་མ་དེ་རིང་ནས་ཤེས་མ་བྱེད་ཤིག་དེ། རེད་པ། དབུ་མའི་ལམ་སྲིད་ཇུས་དེ་གི་ཨེ་ནི་བོད་རྒྱལ་ཁབ་མི་དགོས་ཟེར་གི་ཡོད་མ་རེད། བོད་རྒྱལ་ཁབ་དེ་ག་རང་སྒང་ནས་ཨེ་ནི་གཅིག་གི་གནས་སྟངས་ངོ་བོ་མི་འདྲ་གཅིག་གི་སྒང་ནས་ང་ཚོས་ལག་ལེན་བསྟར་གི་ཡོད་ཡིན་ཟེར་གི་ཡོད་རེད། ཧ་གོ་ན་དེ་གནས་ལུགས་ཡོད་རེད། དེ་ཚོ་ལ་རྒྱུ་མཚན་ཡོད་རེད། ཁྱེད་རང་ཚོ་གི་བསམ་བློ་ཕྱོགས་གཅིག་མ་གཏོགས་ཕྱོགས་གཞན་མ་བཏང་བར་བ་ཨེ་ནི་འདི་མ་གཏོགས་ཡོང་ཡ་ཡོད་མ་རེད། ཧ་གོ་སོང་། འདི་བྱས་སོང་ན་བོད་འདི་འདྲས་སྐྱོབ་ཐུབ་ཀྱི་རེད། བོད་རིགས་འདི་འདྲས་སྐྱོབ་ཐུབ་ཀྱི་རེད། རིག་གཞུང་འདི་སྐྱོབ་ཐུབ་ཀྱི་རེད། ཨེ་ནི་ཅིག་སྤྱི་ཚོགས་འདི་སྐྱོབ་ཐུབ་ཀྱི་རེད། ཨེ་ནི་མ་འོངས་པ་ལ་བོད་འདི་འཛམ་གླིང་ཞི་བདེའི་ལྟེ་གནས་ཆགས་ཀྱི་རེད། འོ་འདི་རེད། རྒྱ་མི་ཡིན་ནས་བོད་ཀྱི་དཀའ་ངལ་འདི་སེལ་སྙིང་འདོད་ནས་བསྡད་ཡོད་རེད། ད་ཁྱེད་རང་ཚོ་ཤེས་པ་བྱེད་ཤོག་ཨ། རང་བཙན་ཁ་ལ་འཁྱེར་མཁན་ཚོ། རེད་པ། རང་བཙན་དེ་ཁྱེད་རང་ཚོ་རྒྱ་མི་གིས་ང་ཚོ་གིས་དམག་བརྒྱབ་པ་ཡིན་ན་ཁོང་ཚོས་སྟོབས་ཤུགས་ཡོད་ཚད་བེད་སྤྱོད་བཏང་གི་རེད། ག་རེ་བྱས་ན་ན། བོད་རང་བཙན་ཤོར་ཡིན་ན་རྒྱ་མིའི་ལག་པ་ནས་བོད་དེ་རྒྱ་ལག་ནས་ཤོར་ཡིན་པ་ཡིན་ན། ཨེ་ནི་སོག་པོ་གིས་རྒྱ་མི་ལ་འཛིང་གི་རེད། ཨེ་ནི་ཤིན་ཅང་གིས་རྒྱ་མི་ལ་འཛིང་གི་རེད། ཨེ་ནི་ཁོ་རང་ཚོ་ཧན་མི་རིགས་ཀྱིས་རྒྱ་མི་ལ་འཛིང་གི་རེད། རྒྱ་མི་ཐུར་གི་རེད། དེ་འདྲ་སོང་ཙང་ཁོང་ཚོས་རྩ་བ་རང་ནས་སྤྲད་ཀྱི་མ་རེད། ད་ཁོང་ཚོ་གིས་དབུ་མའི་ལམ་སྲིད་བྱུས་དེ་སྤྲད་པ་ཡིན་ན་རྒྱ་མིའི་ཁོངས་ལ་ང་ཚོ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ང་རང་ཚོ་རྒྱལ་ཁབ་གཅིག་གི་ངོ་བོ་སྒང་ནས་བསྡད་ཡོད་རེད། ཤེས་མ་བྱུང་རེད་དེ། ཧ་གོ་སོང་། རྒྱ་མིའི་འོག་ལ་བསྡད་ཀྱི་ཡོད་རེད། དེ་འདྲའི་གི་རྒྱལ་ཁབ་མང་པོ་ཡོད་རེད་ད་ལྟ་འཛམ་བུ་གླིང་སྒང་ལ། ཧ་གོ་སོང་། ཨེ་ནི་ག་ལེ་ག་ལེ་ཨེ་ནི་རྒྱལ་ཁབ་རང་བཙན་དགོས་དང་མ་དགོས་བོད་པའི་སྤྱི་མཐུན་གྱི་བསོད་ནམས་དང་གཅིག་སྒྲིལ་གྱི་ནུས་པ་ལ་རག་ལས་པ་རེད། འོ་འདི་མ་འོངས་པ་ལ་བོད་རྒྱ་ནག་དེ་རང་དམངས་གཙོ་ལ་འགྲོ་གི་རེད། ཨེ་ནི་དེ་དུས་ང་ཚོ་རང་བཙན་མི་དགོས་ཟེར་ནས་ཁོང་ཚོས་ད་ཁྱེད་རང་ཚོ་རང་བཙན་འཁྱེར་རྒྱུགས་ཟེར་གི་རེད། ཧ་གོ་གི་འདུག་ན། ཧ་གོ་སོང་། རྒྱལ་བ་དོན་གྱི་བདག་པོ་མཆོག་གིས་མཁྱེན་གྱི་ཡོད་རེད་དེ་ཚོ། ཕོ་ཡི་རྩ་ནས་སྦོམ་ལ་འབྲིང་བ་བར་དེའི་རྗེས་སུ་གསུང་རོགས་ས། ཐུབ་བསྟན་བསོད་ནམས། Good, they need to leave the chair. ངས་ཁྱོད་ཀྱི་སྐད་ཆ་ལ་མོས་མཐུན་ཡོད་ས། འོ་ད་ཁྱེད་རང་ཚོ། ང་གི་སྐད་ཆ་ང་ལ་མོས་མཐུན་བྱེད་མ་རེད། ད་ངའི་སྐད་ཆ་འདི་ལ་ཁྱེད་རང་ཚོ་མོས་མཐུན་ཡོད་པ་ཡིན་ན་ང་ཚོ་གི་ད་འདི་འདྲའི་ང་ཚོ་ནུས་པ་བཏོན་དགོས་ཀྱི་ཡོད་རེད་ད། ང་ཚོ་ཁམས་པ་རེད། ཨ་མདོ་རེད། དབུས་པ་རེད་ཟེར་མ་རེད། ང་ཚོ་བོད་པ་རེད། བོད་པ་སོང་ཙང་ང་ཚོ་ལ་སྤྱི་འཐུས་དེ་ཡང་བོད་པ་གི་སྤྱི་འཐུས་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཁམས་པའི་སྤྱི་འཐུས་དང་དབུས་གཙང་གི་སྤྱི་འཐུས་དང་ཨ་མདོའི་སྤྱི་འཐུས་དེ་འདྲ་དགོས་ཡ་ཡོད་མ་རེད། དེ་འདྲ་སོང་ཙང་སྤྱི་འཐུས་དེ་འདྲ་ཚང་མ་སྲིད་སྐྱོང་ནང་བཞིན་འོས་ཤོག་གཅིག་མཚུངས་ཅིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཆོས་ལུགས་ཀྱི་སྤྱི་འཐུས་དེ་འདྲ་ལ་ཆོས་བརྒྱུད་སྤྱི་འཐུས་ཆ་ཚང་ལ་བོད་པ་ཡོད་དོ་ཅོག་གི་བོད་པ་འོས་བླུག་མཁན་ཡོད་དོ་ཅོག་གི་སྤྱི་འཐུས་ཆ་ཚང་བདམས་ཐུབ་ཡ་གི་ཐོབ་ཐང་སྤྲད་དགོས་རེད། འདི་ཡིན་གཅིག་མིན་གཅིག་ང་ཚོ་གི་དོ་སྣང་བྱེད་དགོས་འདུག་རེད་པ། བོད་པ་གཞོན་སྐྱེས་བསམ་བཏང་མཁན་སྦྱིན་པ་ཡིན་ན་འདི་རེད། ཀླད་པ་མཁྲེགས་བཟུང་བཏང་ཡིན་ན་ང་ཚོ་དགེ་ལུགས་དགེ་ལུགས་རང་དགོས་ཡོད། མདོ་སྟོད་མདོ་སྟོད་རང་དགོས་ཡོད་ཟེར་མཁན་འདི། ད་འདི་ལ་ཆོལ་ཞེན་ཟེར་ན་འདི་ལ་ཟེར་གི་རེད། ཆོལ་ཁ་གི་ཞེན་ཁོག་ཆོས་ལུགས་ཀྱི་ཞེན་ཁོག་ཟེར་གི་རེད། ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་མི་འདུག་ན། ཆོས་ལུགས་ཡོད་དོ་ཅོག་གི་སྤྱི་འཐུས་དེ་འདྲ་མི་མང་བོད་པ་ཡོད་དོ་ཅོག་བླུག་ཡ་ཡོད་པ། སྤྱི་འཐུས་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་འདྲ་ཚང་མ་ཆོལ་ཁ་གསུམ་གྱི་མི་མང་བླུག་ཡ་ཡོད་པ། འོ་འདི་དགོས་ཀྱི་ཡོད་རེད། ད་འདི་རང་བཙན་ཁ་ལ་འཁྱེར་མཁན་དེ་འདྲ་དང་ཆོལ་ཞེན་ནག་པོ་ཡོད་མཁན་དེ་འདྲ་གིས་ལབ་གི་མ་རེད་དེ། རེད་པ། འོ་འདི་ད་ལྟ་མདོ་སྨད་དང་དབུས་གཙང་ཚང་མས་འདི་ཕལ་ཆེར་ཁས་ལེན་གྱི་རེད། མདོ་སྟོད་ནང་ལོགས་ནས་50%ཅིག་གིས་ཁས་ལེན་གྱི་རེད། ད་མདོ་སྟོད་ནང་ལོགས་མི་རེ་ཟུང་ཅིག་ཁས་ལེན་གྱི་མ་རེད། འོ་འདི་རེད། ཧ་གོ་སོང་། འཇམ་ནོར་གཙོས་པའི་བོད་ཀྱི་རང་བཙན་འཐབ་རྩོད་པ་ཡིན་ཟེར་མཁན་འདི་ཚོ་འཁྲུལ་སྣང་དང་སྟོང་བསམ་རང་། ལུགས་པ་རེད། ཁོ་ཚོ་རྒྱལ་སྤྱིའི་ཁྲིམས་ཁང་ནང་དུ་ཕྱི་རྒྱལ་གྲོས་ཚོགས་ནང་གང་ཡང་མཐོང་རྒྱུ་མེད་པའི་ཁ་སྟོང་ལག་སྟོང་ཙམ་རེད། འདི་བདེན་པ་རེད། རེད་པ། དབུ་མའི་ལམ་གྱི་ཐོག་ནས་བོད་དོན་བདེན་མཐའ་གསལ་ཡག་རྒྱུ་མཚན་ཡང་དག་ཤོད་དང་དེ་ནས་ལྟ་ཆོག་ཟེར། དགེ་བཤེས་འཇིགས་མེད་རྣམ་རྒྱལ། དབུ་མའི་ལམ་གྱི་སྲིད་བྱུས་སྒང་ནས་བོད་དོན་བདེན་མཐའ་གསལ་ཡག་གི་རྒྱུ་མཚན་ཡང་དག་ག་རེ་བཤད་པར་ངས་བཤད། རྒྱ་ནག་ཁོ་རང་ཚོ་ཡིན་ནའི་རེད་པ། ང་ཚོ་གི་བོད་དོན་བདེན་མཐའ་མ་གསལ་ན་བསམ་པའི་རིགས་གཉིས་ཡོད་རེད། ང་ཚོ་བོད་པ་ནང་ཁུལ་གྱི་ནང་ལོགས་ལ་ཨ་ནི་དེ་སྔ་ཐེ་ཝན་ཕོག་སེང་གི་རིགས་གཅིག་དང་བོད་སོག་ལས་ཁུངས་རིགས་གཅིག་འདི་ང་ཚོ་བོད་པ་ནང་ཁུལ་ལ་ཡོད་རེད། ཨ་མི་རི་ཀ་གི་ཆབ་སྲིད་ནག་པོ་འཛིན་མཁན་གྱི་ཨ་མི་རི་ཀའི་རྐུབ་གཡོག་རྒྱུག་མཁན་གྱི་བོད་པ་རིགས་གཅིག་ཡོད་རེད། འདི་གཉིས་རེད། ཧ་གོ་སོང་ད། ད་འདི་བོད་པ་ཨ་མི་རི་ཀ་གི་བོད་པའི་བདེན་མཐའ་དེ་མ་སེལ་ཆོག་བསམ་པའི་ཀུན་སློང་ཡོད་མཁན་དེ་ག་རེ་བྱས་ནས་ཡོད་རེད་ཟེར་མཁན་ཁྱེད་རང་ཚོ་འགྲེལ་བཤད་ཡོད་ཉན། རྒྱ་མི་སྟོབས་ཤུགས་ཆེན་པོ་རེད། རྒྱ་གར་སྟོབས་ཤུགས་ཆེན་པོ་རེད། ཨེ་ཤི་ཡ་ནང་ལ་འདི་གཉིས་འཆམ་པོ་ཆགས་སོང་ན། མ་འོངས་པ་ལ་ནུབ་ཕྱོགས་རྒྱལ་ཁབ་ལ་དཀའ་ངལ་ཆེན་པོ་ཞེ་པོ་འཕྲད་ཀྱི་རེད། འདི་འདྲ་སོང་ཙང་། འདི་གཉིས་གཉིས་ཀྱི་བར་དུ་ལ་ཨེ་ནི་རྒྱལ་ཁབ་འདི་གཉིས་བོད་དང་རྒྱ་ནག་དང་རྒྱ་གར་གཉིས་ཀྱི་བར་དུ་ལ་ཨེ་ནི་ཅིག་གྲོགས་པོ་ཆགས་ལ་མ་བཅུག་མཁན་གྱི་ད་ལྟའི་སྐབས་ལ་ཅིག་དཀའ་ངལ་འཕྲད་ས་དེ་བོད་ཀྱི་རྩ་དོན་དེ་རེད། བོད་རྒྱལ་ཁབ་དེ་རེད། བོད་རྒྱལ་ཁབ་འདི་གི་དཀའ་ངལ་དེ་སེལ་སོང་ན་རྒྱ་ནག་དང་རྒྱ་གར་གཉིས་ཁ་ཁ་ཆགས་ཚར། ཁོ་གཉིས་གྲོགས་པོ་ལས་སླ་པོ་ཅིག་ཆགས་ཀྱི་རེད། ཨོ། འདི་ཆགས་སོང་ན་ཨ་རི་ལ་ཉེན་ཁ་ཆེན་པོ་འཕྲད་སྲིད་ཀྱི་རེད། ནུབ་ཕྱོགས་རྒྱལ་ཁབ་ལ། འདི་འདྲ་སོང་ཙང་ཁོང་ཚོ་གི་དམིགས་ཡུལ་གཅིག་བཀག་གི་ཡོད་རེད། ད་འདི་100%་ནས་100་རེད། ད་ང་ཚོ་གི་ཁ་པར་དང་བེང་དང་དེ་ཚོ་བཅག་བལྟས་བྱས་པ་ཡིན་ན་ཁོང་ཚོའི་རིགས་དེ་ལ་དངུལ་བླུགས་ཡོད་རེད། དེ་འདི་རེད། ད་བོད་དོན་བདེན་མཐའ་གསལ་ཡག་ལ་རྒྱ་ནག་རང་གི་ངོས་ནས་བོད་ཀྱི་དཀའ་ངལ་དེ་རྒྱ་ནག་གི་དཀའ་ངལ་ཆེ་ཤོས་བརྩི་གི་ཡོད་རེད། ཤེས་ཤོག་འཛམ་བུ་གླིང་གི་འཛམ་གླིང་ཇིའོ་པོ་ལི་ཊིག་ཡིན་པ་ཡིན་ནའི་རེད། ག་འདྲའི་ཅིག་སྒང་ལ་ཡིན་པ་ཡིན་ནའི་འཛམ་བུ་གླིང་གི་སྒང་ནས་ཨ་ནི་རྒྱ་ནག་རང་གི་རྙོག་དྲ་ཆུང་ཆུང་ཐེ་ཝན་ལྟ་བུ་དེ་བོད་ཀྱི་དཀའ་ངལ་དེ་རྙོག་དྲ་ཆེ་བརྩི་གི་ཡོད་རེད། དེ་འདྲ་སོང་ཙང་ཁོང་ཚོ་གིས་དངོས་སུ་ང་ཚོ་ལ་ལབ་ཀྱི་ཡོད་མ་རེད། བོད་དོན་འདི་དབུ་མའི་ལམ་གྱི་སྲིད་བྱུས་སྒང་ནས་རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་ཞིག་ལབ་དུས་ཙ་ནས་ལོ་བཞི་གཞུག་གུ་ལ། ཞི་ཅིན་ཕིང་རེད། ཏེང་ཞའོ་ཕིང་རེད། ག་རེ་ཁོ་གིས་ཨ་ནི་ཕར་སྐད་བཏང་ཡག་རྒྱུ་མཚན་འདི་ཁོ་ཚོ་གི་སེམས་གཏིང་ནང་ལོགས་ལ་འདི་དཀའ་ངལ་སེལ་དགོས་ཀྱི་ཡོད་རེད། ད་འདི་སེལ་ཡག་གི་ཐབས་ཤེས་དེ་རྒྱལ་བ་རིན་པོ་ཆེ་གིས་བཏོན་ཡོང་དུས་ཙ་ནས་ཁོ་ཚོ་དགའ་ཡོད་རེད། དགའ་བ་སོང་ཙང་སྐད་བཏང་རྒྱུ་མཚན་གྱིས་ད་འདི་སེལ་སོང་ན་ག་རེ་ཡོད་རེད། བོད་འདི་ཨ་ནི་ཁ་བྲལ་འགྲོ་གི་མ་རེད། ཤིན་ཅང་ཁ་བྲལ་འགྲོ་གི་མ་རེད། ཐེ་ཝན་འདི་མ་འོངས་པ་ལ་རྒྱ་ནག་ནང་བླུགས་ཆོག་ཡ་ལ་དཀའ་ངལ་འཕྲད་ཀྱི་མ་རེད། ཡུ་གུར། སོག་པོ། རྒྱ་སོག་འབྱོར་བ་རྒྱ་གི་ནང་ལ་ཡོད་སོག་པོ་འདི་གས་ཁ་བྲལ་འགྲོ་གི་མ་རེད། རྒྱ་ནག་ཁོ་རང་ཁ་བྲལ་འགྲོ་གི་མ་རེད། བོད་འདི་ཁ་བྲལ་ཅིག་ཆགས་སོང་ན། མ་འོངས་པ་ལ་རྒྱ་ནག་ནང་ལ་ཡོད་པའི་ང་ཚོ་ལྟ་བུའི་ཁོ་ཚོས་ཟས་བཞག་ཀྱོག་གི་རྒྱལ་ཁབ་འདི་གས་ཁ་བྲལ་འགྲོ་ཡ་ཉེན་ཁ་ཆེན་པོ་ཞེ་པོ་ཆགས་ཡོད། དེ་འདྲ་སོང་ཙང་རྒྱུ་མཚན་གནད་དོན་གཅིག་ཁོ་རང་ཚོ་ནང་ཁུལ་གྱི་རྒྱལ་ཁབ་འདི་གས་ཀྱི་རྒྱ་ནག་ནང་ལོགས་ལ་ཟས་པའི་རྒྱལ་ཁབ་འདི་གས་སྲུང་སྐྱོབ་བྱེད་ཡ་ཆེད་དུ་བོད་དེ་ཡང་ཁ་བྲལ་མ་འགྲོ་བ་གང་ཞིག་ལ་རྒྱ་ནག་གི་ནང་ལོགས་ལ་ཡོད་པ་བོད་ཁོ་རང་ཚོ་ལ་ཡང་ཧོང་ཀོང་ལྟ་བུའི་ཆ་ཤས་ཤིག་སྤྲད་ནས་ལས་ཀ་བྱེད་ཡ་ཡོད་པ་ཅིག་སྟེར་ཡག་གི་འདུན་པ་100%་ནས་100་ཡོད་རེད། ད་ཁོང་ཚོ་འདི་སྟོན་གྱི་ཡོད་མ་རེད། སྟོན་སོང་ན་ཁོང་ཚོ་ངོ་ཚ་པོ་ཆགས་ཀྱི་ཡོད་རེད། འདི་གཅིག་རེད། གཉིས་པ་དེ་ཆབ་སྲིད་དང་དཔལ་འབྱོར་གྱི་སྒང་ནས་བོད་འདི་ཨ་ནི་ཅིག་གཙང་མ་ཞིག་ཆགས་སོང་ན་རྒྱ་གར་དང་རྒྱ་ནག་ལས་སླ་པོ་རྒྱ་ནག་གི་རྒྱ་གར་གྱི་ས་མཚམས་ལ་བོད་རྒྱ་གཉིས་ཀྱི་ས་མཚམས་ལ་ཡོད་པའི་འགྲོ་སོང་རྒྱ་ནག་བཏང་ཡག་འདི་གའི་ཚང་མ་རྒྱ་ནག་གི་སྟོབས་ཤུགས་ནང་ལོགས་བླུགས་ཆོག་གི་རེད། ང་ཚོ་བོད་དང་རྒྱ་གར་གཉིས་འཁྲུག་པ་རྒྱག་གི་མ་རེད་པ། ཨོ། རྒྱ་གར་གྱི་སྟོབས་ཤུགས་འདི་གའི་ཚང་མ་རྒྱ་གར་གྱི་འདི་ནང་བླུགས་བཞག་གི་རེད། དེ་འདྲ་སོང་ཙང་ད་རྒྱ་ནག་དང་བོད་རྒྱ་ནག་དང་རྒྱ་གར་གཉིས་དགྲ་ཆགས་ཀྱི་མ་རེད། ཁོང་ཚོ་ག་ལེ་ག་ལེ་གྲོགས་པོ་ཆགས་ཀྱི་རེད། དེ་འདྲ་སོང་ཙང་གནད་དོན་འདི་འདྲའི་གི་མང་པོ་གཅིག་གི་སྒང་ནས་བོད་འདི་རྒྱ་མི་གི་ཨ་ནི་ཅིག་སྲིད་བྱུས་དབུ་མའི་ལམ་སྒང་ནས་སྤྲད་ཡག་གི་འདོད་པ་ཡོད་རེད། ད་འདོད་པ་འདི་འགོག་རྐྱེན་བྱེད་མཁན་སུས་སྤྲད་བཀག་གི་ཡོད་རེད་ཟེར་ན་ང་རང་ཚོ་ནང་ཁུལ་ནས་བཀག་གི་ཡོད་རེད། ད་ནང་ཁུལ་ནས་རྒྱ་མིས་བཀག་གི་ཡོད་མ་རེད། ད་ནང་ཁུལ་ནས་བཟོ་གི་ཡོད་རེད་དོ། དེ་ཤེས་དགོས་རེད། དེ་ཁྱེད་རང་ཚོ་ལྟ་དང་། དེ་རེད། དེ་འདྲ་སོང་ཙང་རང་བཙན་ནམ་ཡང་སྤྲད་ཀྱི་མ་རེད། རྒྱ་མིས་སྤྲད་ཡག་འདོད་པ་ཡོད་མ་རེད། ལེན་ཐུབ་ཀྱི་མ་རེད། རྒྱ་མིས་སྤྲད་ཡག་འདོད་པ་མེད་པ་དང་གལ་སྲིད་རང་བཙན་འདྲ་བོ་ཅིག་ང་ཚོས་ལེན་ཐུབ་པ་ཡིན་ན་ཨ་ནི་ཧོང་ཀོང་ཤོར་སྲིད་ཀྱི་རེད། ཤིན་ཅང་ཤོར་སྲིད་ཀྱི་རེད། སོག་པོ་ཤོར་སྲིད་ཀྱི་རེད། དེ་འདྲས་སོང་ཁོང་ཚོ་སེམས་ཁྲལ་རེད། སེམས་ཁྲལ་རེད། རྒྱ་ནག་ཁ་བྲལ་མགོ་བྲལ་ཆགས་ཀྱི་རེད། ཨོ། གནས་ཚུལ་མང་པོ་ཅིག་ཡོད་རེད། ཤེས་པ་ཡིན་ན་ཆབ་སྲིད་སྒང་ལ་བསམ་སྟངས་ཡིན་པ་ཡིན་ན་ཨོ་འདི་རེད། ཨ་ནི་རྒྱ་མི་ཁོ་རང་ཚོ་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡག་འདི་ཡང་དོན་དུ་འཁྱོལ་བ་ཡོང་གི་རེད། ཨོ་འདི་འདྲས་རེད། དགེ་བཤེས་ལགས་ཤེས་སོང་ངས། ཨོ་འདི་མཁྱེན་པ་ན་དེ་རིང་ནས་བཟུང་ལྟ་བ་འགྱུར་ར་ན། རེད་པ། ཨོ། འདི་འདྲས་རེད། མི་གཅིག་གཙོ་བོ་སྲིད་སྐྱོང་བརྗེ་དགོས་ས། གཙོ་བོ་སྲིད་སྐྱོང་མ་རེད། སྤྱི་འཐུས་རེད། སྤྱི་འཐུས་དེ་གས་གལ་ཆེ་ཤོས་རེད། སྤྱི་འཐུས་དེ་གས་ཁྲག་ཁྲག་ཅིག་ལབ་པའི་སྲིད་སྐྱོང་ག་འདྲས་ཅིག་ལབ་པ་ཡིན་ན་གང་གོ་བྱེད་ཐུབ་མ་རེད། རེད་ད། འོ་དེ་རེད། སྲིད་སྐྱོང་ད་ལྟའི་ཆ་ལ་ད་སྲིད་སྐྱོང་ལངས་མཁན་གྱི་ནང་ལོགས་ལ། བོད་པའི་སྤྱི་པའི་འགན་འཁྱེར་ཐུབ་མཁན་བཤད་ཐུབ་མཁན་བོད་པ་གི་སྐད་སྒང་ནས་བཤད་ཐུབ་མཁན་མི་འདུག་སྐལ་རྡོར་ལགས་ཁོ་རང་དེང་དུས་ཀྱི་སློབ་སྦྱོང་ཡོད་པ་དེ་བོད་པའི་གནས་སྟངས་དང་མཐུན་པའི་སློབ་སྦྱོང་བཤད་ཐུབ་ཡག་གི་སློབ་སྦྱོང་ཆུ་ཚད་མི་འདུག་རེད་བ། ཨ་ནི་ད་མེད་པ་ཅིག་ལ་ཨ་ནི་ཡང་བསྐྱར་བྱས་སོང་ན་རྗེས་ལ་གྲོས་ཚོགས་ནང་ལ་སྐད་ཆ་གང་བྱུང་མང་བྱུང་ཐོན་སོང་ན་རྙོག་དྲ་མང་པོ་ལྷག་རོགས་རེད། འོ་འདི་འདྲས་རེད། འདི་འདྲ་སོང་ཙང་ད་ལྟའི་ཆ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རང་ཡག་ཤོས་རེད་ཤག་ང་རང་བལྟས་པ་ཡིན་ན། རེད་པ། ད་འདི་སོ་སོ་སོ་འདོད་པ་རེད། དབུས་གཙང་སྤྱི་འཐུས་རྒན་ཁོག་ནང་ལ་སུ་མེད་པ་མགོ་དཀར་རྐྱང་རེད། མདོ་སྟོད་ནང་དེ་འདྲ་གཅིག་ཀྱང་མི་འདུག་མགོ་དཀར་པོ་གི་གནད་དོན་མ་རེད། རྐུབ་བཀྱག་སྒང་ལ་ལུས་ཡུན་འདི་གནས་སྟངས་དང་ལུས་ཡུན། ཧ་གོ་སོང་། མགོ་དཀར་པོ་ཡིན་ན་སྡུག་ག་ཅིག་དང་མགོ་ནག་པོ་ཡིན་ན་ཡག་ག་མགོ་ནག་པོ་ཡིན་ན་སྡུག་ག་དང་མགོ་དཀར་པོ་ཡིན་ན་ཡག་ག་ཟེར་ཡ་མ་རེད། ཁོ་ཁྲིམས་ཟེར་ཡ་དེ་གཅིག་པ་དགོས་ཀྱི་ཡོད་རེད། བློ་བཟང་བསྟན་འཛིན་གནས་ལུགས་མ་ཤེས་མཁན། ཁྲིམས་ཟེར་མཁན་དེ་གཅིག་པ། ཁྲིམས་གཅིག་པ་དགོས་ཀྱི་མ་གཏོགས་ཨོ་ཁྱོད་ཤ་ནག་ག་འདུག་ཁྱོད་ཤ་དཀར་ར་འདུག་ལབ་ན་ཁོ་ལ་ཁྱད་གསོད་དབྱེ་བ་ཕྱེ་ན་ཡོང་གི་ཡོད་མ་རེད། ལོ་ཆེན་པོ་ཅིག་མགོ་དཀར་པོ་ཅིག་ད་ལོ་སྲིད་སྐྱོང་ཟེར་སྤྱི་འཐུས་གསར་པ་སླེབས་པ་ཡིན་ནའི་ཁོ་རང་ལ་ལོ་15བསྡད་ཡ་ཐོབ་ཐང་ཡོད་ན་15བསྡད་ཆོག་གི་རེད། ཁོ་རང་མ་བསྡད་པ་ཡིན་ན་ཁོ་རང་འདོད་པ་རེད། འདི་སོ་སོ་སྒེར་སོ་སོ་གི་ལྟ་ཡ་རེད། སྤྱི་ཡོངས་ཀྱི་ང་རང་ཚོ་གི་བོད་པ་ཚང་མ་གི་བསམ་བློ་ག་རེ་བཏང་དགོས་ཟེར་ན་སྤྱི་འཐུས་ཚང་མ་ལོ་15ལྷག་བཞག་རྒྱུ་མི་འདུག་སྤྱི་འཐུས་ཐེངས་མ་གསུམ་ཡང་ན་གཉིས། ཚང་མ་ཕུད་དགོས་འདུག་གང་ཟེར་ན་གཞོན་སྐྱེས་ནང་ལོགས་ལ་སྤྱི་འཐུས་ཀྱི་ཉམས་མྱོང་ཡོད་མཁན་མང་པོ་སླེབས་ཡོང་གི་རེད། དེ་ག་ཚོད་མང་ང་བྱུང་བ་ཡིན་ན་ང་ཚོ་རྒྱལ་ཁབ་གཞན་གྱི་ལ་དཔེ་ལྟ་ཡ་མ་རེད། རེད་བ། ང་ཚོ་རྒྱལ་ཁབ་གཞན་ལྟ་ན་ཡོང་གི་ཡོད་མ་རེད། རྒྱལ་ཁབ་གཞན་དེ་གྱད་ཚགས་ཚུད་ཐག་ཆོད་རེད། ང་ཚོ་གཞོན་སྐྱེས་དེ་གྱད་ལ་གོ་སྐབས་མང་པོ་སྤྲད་དགོས་ཀྱི་ཡོད་རེད། འོ་འདི་བྱུང་བ་ཡིན་ན་ཨེ་ནི་མ་འོངས་པ་ལ་བོད་པའི་གནད་དོན་སྒང་ལ་སྐད་ཆ་བཤད་མཁན་དེ་མང་འགྲོ་གི་རེད། འོ་འདི་རེད་ད། སྲིད་སྐྱོང་སུ་ཡག་པོ་འདུག་སྲིད་སྐྱོང་ཁྱེད་རང་ཡག་པོ་ཡོད་ས་རེད་ཕལ་ཆེར། མི་ལ་སྨན་ལོག་མ་སྤྲད། ཚིག་ལ་འགྲེལ་ལོག་མ་རྒྱབ་ས། བློ་བཟང་བསྟན་འཛིན། མི་ལ་སྨན་ལོག་སྤྲད་ནས་ད་ལྟ་བར་དུ་མི་རྐང་པ་ཀྱོག་ཀྱོག་འདི་འདྲའི་ཁར་ཐུག་འགྲོ། ཨེ་ནི་ཅིག་གུག་གུག་དེ་ནས་སྐྱེ་སྐྱེ་འགྲོ་བྱས་ནས་འགྲོ་ཤག་རེད་པ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་སྣང་བ་འགྲོ་ནས་མ་འགྲོ་ནས་ཁྱེད་རང་ཚོ་དྲང་ཚོ་ར། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དང་འཛམ་བུ་གླིང་སྤྱི་ཚོགས་ནང་ལ་སྲོལ་རྒྱུན་གྱི་སྨན་སྒང་ནས་ཅའི་ནན་བྱེད་མཁན་ཕལ་ཆེར་ང་མ་གཏོགས་ཡོད་མ་རེད། ཧ་གོ་སོང་། དགེ་ལུགས་སྤྱི་འཐུས་གཉིས་ལ་གཏམ་ཞིག་གསུངས་དང་ས། ད་དགེ་ལུགས་ཀྱི་སྤྱི་འཐུས་གཅིག་པུ་མ་རེད་ད་ཁྱེད་རང་ཚོ་གངས་ལྷ་མེ་ཏོག་ལགས། ད་ལྟ་གི་འདི་གནས་ཆུང་གི་གསུང་ཡག་འདི་འབྲས་སྤུངས་ལ་གསུང་བ་སོང་ད་འདི་དགེ་ལུགས་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་དུས་ཙ་ནས་ཡང་གཞན་དག་ཅིག་གི་བརྗོད་སྒང་ནས་བཤད་པ་ཡིན་ན་ཡོང་གི་ཡོད་མ་རེད། འདི་སོང་ཙང་དགེ་ལུགས་ཀྱི་སྤྱི་འཐུས་གཉིས་འདི་ཕ་ནས་རང་ཡོང་གི་ཡོད་པ་སོང་ཙང་ཨེ་ནི་དེའི་སྒང་ནས་གདན་ས་འདི་འབྲས་སྤུངས་ཡིན་དུས་ཙ་ནས་ཨེ་ནི་དགེ་ལུགས་ཀྱི་སྤྱི་འཐུས་གཉིས་གཙོ་བོ་གསུང་རེད་མ་གཏོགས་ད་ལྟ་རང་བཙན་ཁ་ལ་འཁྱེར་མཁན་གྱི་སྤྱི་འཐུས་ལྷ་རྒྱ་རི་དང་ཨེ་ནི་ཅིག་ད་ལྷ་རེད་འདྲེ་རེད་ཟེར་མཁན་གྱི་སྤྱི་འཐུས་དེ་ཚོ་དང་། འོ་ད་དེ་ཚོ་གང་ལྟར་རང་བཙན་ཁ་ལ་འཁྱེར་ནས་སྤྱི་ཚོགས་དཀྲུག་བསྡད་མཁན་དེ་ཚོ་ཚང་མ་ལ་ཟེར་གྱི་ཡོད་རེད། དམིགས་བསལ་གྱི་སྤྱི་འཐུས་གལ་ཆེན་པོ་མ་རེད། ང་རང་ཚོ་མི་མང་མི་མང་གི་འོས་མ་བླུགས་པ་ཡིན་ན་ཁོང་ཚོ་ཡ་གི་སྒང་ལ་ལྐུགས་པ་ཨུ་ཚུགས་བྱས་ནས་ཧམ་པ་བྱས་ནས་འགྲོ་ས་ཡོད་མ་རེད། ང་རང་ཚོ་མི་མང་མི་མང་གི་མི་དེ་ཚོའི་རིགས་ལ་འོས་རྩ་བ་རང་ནས་བླུགས་ཀྱི་ཡོད་མ་རེད། ལྷག་པར་དུ་རྒྱལ་བའི་དགོངས་པ་དགོངས་གཞི་བེད་སྤྱོད་ལོག་པ་དང་ཧམ་པ་ཚམ་པོ་དེ་འདྲའི་བྱེད་མཁན་དེ་ཚོ་དྲངས། དེ་སྔ་ཨེ་ནི་སྤྱི་འཐུས་ཚོགས་གཙོ་ཀརྨ་དགེ་ལེགས་ལགས་རེད། ཀརྨ་ག་རེ་ཀརྨ་ཆོས་འཕེལ་ལགས་དམ་པ་ཁོང་གིས་རྒྱལ་བ་རིན་པོ་ཆེ་ལ་དགོངས་པ་ཚོམ་དགོས་ཡ་གཅིག་བཟོས་སོང་ཨ། ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་བཀའ་འགྲེལ་བཤད་ལོག་པ་རྒྱག་མཁན་འདི་རྒྱལ་བ་རིན་པོ་ཆེ་མཁྱེན་ཡོད་ན་རྒྱལ་བ་རིན་པོ་ཆེ་དགོངས་པ་ཚོམ་གི་རེད། བརྒྱ་ཆ་100ནས་100དགོངས་པ་ཚོམ་གི་ད། འོ་འདི་རེད། ད་འདི་ང་རང་ཚོ་གི་མི་རེ་ངོ་རེ་གི་མི་མང་གི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། འོ་འདི་རེད། དེ་འདྲ་སོང་ཙང་ཁོ་གཉིས་གཅིག་པུ་མ་རེད་ད། འདི་དང་འབྲེལ་བའི་སྤྱི་འཐུས་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལ་གསུང་གི་ཡོད་རེད་མ་གཏོགས་དེ་ནས་སྤྱི་འཐུས་ལས་ལྷག་ག་ང་རང་ཚོ་མི་མང་ལ་གོ་བརྡ་སྤྲད་དགོས་རེད། ད་མི་མང་གང་བྱུང་མང་བྱུང་མ་བདམས། བདམས་མ་ཤེས་ན་འོས་མ་བླུགས། བཙུགས་ཀྱི་བསྡད། འོ་རྒྱལ་བའི་བཀའ་དང་འགལ་མཁན་དེ་ཚོ་ལ་རྒྱབ་སྐྱོར་མ་བྱེད། བཀའ་བཏང་གི་ཡོད་རེད་ད། ཕྱིས་དྲགས་མེད་ནས་སྔ་མི་འདུག་གསུང་གི་ཡོད་རེད་ད། འོ་འདི་ཤེས་མ་བྱེད་འོ་ད། ལྷག་པར་དུ་ང་རང་ཚོ་དབུས་གཙང་མི་མང་ཚོ་རེད་པ། ད་ངས་མདོ་སྟོད་དང་འདུ་ལས་སུ་ཡང་ཁོ་གི་ལུང་ཚན་བྱེད་ཀྱི་འདུག་ང་ཚོའི་ལ་གཅིག་ཟེར་གི་ཟེར་བ། ཁྱོད་ལ་ཅོ་སྤེན་པ་ཚེ་རིང་སྐྱོ་མཐོང་བའི་མིག་མེད་པ་དེ་གང་ཡིན་ནམ་བསམ། ཅོ་སྤེན་པ་ཚེ་རིང་ག་རེ་བྱས་ནས་བཤད་ན་ཡག་པོ་རྐྱང་རྐྱང་མཐོང་གི་འདུག་ངས་ཡག་པོ་མཐོང་གི་འདུག་ག་པར་ལབ་འདུག་ནོར་བ་དེ་ནོར་བ་རེད། བློ་གཟུ་བོར་གནས་པ་རེད། ཡང་ངས་སྐད་ཆ་བཤད་ཀྱི་འདུག་སྤེན་པ་ཚེ་རིང་གིས་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་ཡ་དེ་ང་ལྟ་བུ་བལྟས་པ་ཡིན་ན་ནོར་བ་རེད། ནི་ང་ལྟ་བུ་ཞིག་ངས་འདི་ཁས་ལེན་གྱི་མ་རེད། ཧང་སེ་བར་སྐད་ཆ་ཆོ་མེད་ཡོད། འདི་འདྲས་ནོར་བ་ནོར་བ་རེད། འགྲིག་པ་འགྲིག་པ་རེད་ཟེར་མཁན་ཞིག་ཕོ་ཁྱོ་ག་ཅིག་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་ཡིན་ནའི་ཁྱེད་རང་ཚོ་རང་བཙན་གྱི་རང་བཙན་རག་ཡ་མེད་པ་རང་བཙན་ཨུ་ཚུགས་རྒྱག་ཡ་དེ་ཁྱེད་རང་ཚོ་ནོར་རེད་མ་རེད། ཁྱེད་རང་ཁས་ལེན་ན་ན་ད་འོ་ན་ཁྱེད་རང་ཚོ་གཅིག་ལ་ད་རེད། ཁྱེད་ནོར་བ་རེད་ནོར་བ་མ་རེད། བོད་ལ་རང་བཙན་མི་དགོས་ན་ཅོ་རང་བོད་ལ་མར་འགྲོ་ན་རྒྱ་འོག་ལ་ག་རེ་བྱས་ནས་བསྡད་ཀྱི་ཡིན་མིན། འོ་སྤེན་པ་ཐུབ་ད་ངས་ཁྱེད་རང་ལ་ལབ་དགོས་རེད་བ། བོད་ལ་རང་བཙན་ཁྱེད་རང་གིས་བོད་ཁྱེད་རང་ཚོ་སྙིང་རྗེ་ལོ་གཞོན་པ་མང་པོ་ཅིག་ཧ་གོ་གི་མི་འདུག་ཁྱེད་རང་ཚོ་བོད་རང་བཙན་ག་འདྲས་སེ་རག་གི་རེད་པས། ད་ངས་ཁྱེད་རང་ལྷོད་ལྷོད་བྱས་ནས་བཤད། ང་ལ་བོད་རང་བཙན་དགོས་ཀྱི་ཡོད། བོད་རང་བཙན་ཁྱེད་རང་ཚོ་ལ་ཕ་མ་གིས་དངུལ་སྤྲད་པ་དང་ཅོག་ལེཊ་སྤྲད་པ་དང་ཁྱེད་རང་གི་ཨ་ཁུ་དང་ཨ་ཞང་དེ་ཚོས་བྱི་རིལ་སྤྲད་པ་ནང་བཞིན་སྤྲད་ཀྱི་རེད་པས་རྒྱ་མིས། རེད་པས། སྤྲད་ཀྱི་རེད་པས། གཅིག་དེ་རེད། གཉིས་པ་ང་ཚོ་ཕྱི་རྒྱལ་ལུང་པ་ལ་བསྡད་ནས་རྒྱ་གར་དང་བལ་ཡུལ་དང་འབྲུག་དང་ཨ་རི་དང་ཧྥ་རན་སི་དང་སུད་སི་དང་འཇར་མ་ནི་དང་སྦེལ་ཇམ་དང་ཡུཀ་རེན་དང་འདི་ཚོ་ལ་བསྡད་ནས་ང་ཚོ་གི་བོད་རང་བཙན་ལེན་གྱི་ཡིན་པས། བོད་རང་བཙན་ག་པར་ལེན་ག་འགྲོ་གི། རྒྱ་ནག་གི་གཞུང་ཚབ་ལ་ལེན་ག་འགྲོ་ཡ་ཡིན་པས། རྒྱ་ནག་གཞུང་ཚབ་ལ་བོད་ཡོད་མ་རེད་པ་ཨ་ནི། ཡོད་རེད་པས། གཅིག་དེ་རེད། ཨ་ནི་ང་ཚོ་རྒྱ་གར་ལུང་པ་ནས་བོད་རང་བཙན་ག་འདྲས་ལེན་པས། དམག་རྒྱག་གིན་པས། དམག་རྒྱབ་ན་ཁྱེད་རང་ལ་མེ་མདའ་ཡོད་པས། མེ་མདའ་ག་ཚོད་ཡོད་པས། ཁྱེད་རང་ལ་གནམ་གྲུ་ཡོད་པས། ཁྱེད་རང་ལ་རོ་ཀེཊ་ཡོད་པས། འོ་འདི་རེད་པ། ཨ་ནི་དམག་རྒྱག་ས་དེ་ག་པར་རྒྱག་ག་འགྲོ་ག། རྒྱ་ནག་ལ་དམག་རྒྱག་ག་འགྲོ་ག། བོད་ལ་རྒྱག་ག་འགྲོ་ག། ང་ཚོ་རྒྱལ་ཁབ་ལེན་དགོས་བྱུང་ན་བོད་ལ་འགྲོ་དགོས་རེད་པ། ཨ་ནི་བོད་ནང་ཕ་གི་རྒྱ་མི་གི་ད་ལྟ་བོད་པ་མང་པོ་ཞེ་པོ་ཅིག་རྒྱ་མིའི་དམག་མི་ནང་ལ་ཡོད་རེད། འོ་ན་ཁོང་ཚོ་ང་ཚོ་མཉམ་དུ་དམག་རྒྱག་བཅུག་གི་རེད། ཨ་ནི་ང་ཚོ་བོད་པ་ནང་ཁུལ་བསད་རེས་བཏང་གིན་པས། བསད་རེས་དང་བོད་པ་ནང་ཁུལ་ཡོད་པ་དེ་ཕར་བསད་ཚུར་བསད། ཨ་ནི་བོད་པ་རྒྱལ་ཁབ་དེ་གཙང་མ་བཟོས། ཨ་ནི་མཐའ་མ་དེ་ལ་རྒྱལ་ཁབ་སྟོང་པ་སྟོང་རྐྱང་དེ་བོད་པ་ལ་རྒྱ་མི་ལ་རྩིས་སྤྲད་ཡིན་པས། ངོ་བོ་འདི་འདྲས་རེད། འདི་འདྲ་སོང་ཁྱེད་རང་ཚོ་བསམ་བློ་བཏང་མ་ཤེས་པ་རེད། ཁག་ཡོད་མ་རེད། ད་དབུ་མའི་ལམ་སྲིད་བྱུས་ལབ་སོང་ན་ག་རེ་ལབ་དགོས་པ་རེད་པས། ད་ལྟ་དབུ་མའི་ལམ་སྲིད་བྱུས་འདི་གིས་བོད་དེ་རང་བཙན་མ་རེད་ཟེར་གྱི་ཡོད་མ་རེད། བོད་དེ་ལོ་རྒྱུས་སྒང་ནས་རང་བཙན་རེད། ད་ང་ཚོས་ཕན་ཚུན་གཉིས་ཀ་ལ་བསམ་ཤེས་བྱེད་དགོས། 50-50། Understanding། གལ་ཆེན་པོའི་ཆེད་དུ་ཆུང་ཆུང་བློས་བཏང་བ། རེད་པ། དེ་འདྲ་སོང་ཙང་ཁྱེད་རང་གིས་དངུལ་གཅིག་མི་གཅིག་གིས་རྐུ་མ་བརྒྱབ་ཡོད་ན་ཁྱེད་རང་མི་རྐུ་མ་བརྒྱབ་ཟེར་ཙང་ལེན་ཐུབ་མེད་ན་ད་མ་རེད། ཁྱེད་རང་གིས་50-50བྱེད་དགོས་ཟེར། ང་གཉིས་བགོ་བཤའ་རྒྱག་དགོས་ཟེར། ཁྱེད་རང་50བྱེད། ཁྱེད་རང་ངའི་50བྱེད་དགོས་ཟེར། ང་ཚོ་འདི་འདྲའི་སྐད་ཆ་བཤད་སྲོལ་ཡོད་རེད་པ། འོ་འདི་སྐད་ཆ་བཤད་དགོས་ཡོད་རེད། འདི་བྱས་པ་སོང་ཙང་ཨ་ནི་ང་ཚོས་དབུ་མའི་ལམ་སྲིད་བྱུས་འདི་རྒྱ་མི་མཉམ་དུ་སྐད་ཆ་བཤད་ནས་བོད་ནང་ཡོད་པའི་བོད་རིགས་སྤུན་ཟླ་རྒྱ་མི་གིས་brain wash བྱེད་ཀྱི་ཡོད་རེད་པ། གཞོན་སྐྱེས་མང་པོ་ཞེ་པོ་ཅིག་ཨ་ནི་རྒྱ་མི་མང་པོ་མཉམ་དུ་ཆང་ས་རྒྱག་གི་ཡོད་རེད་པ། འོ་འདི་གས་ལོ་50 60 70 ལོ་100ཙམ་གཞུག་གུ་ལ་བོད་པ་ཚང་མ་རྒྱ་མི་ཆགས་ཀྱི་རེད། ཨ་ནི་འདི་དུས་ཚར་ཚར་རེད། ཨ་ནི་འདི་དུས་བོད་རང་བཙན་གང་བྱེད་དགོས་རེད་ལེན་ནས། འདི་མ་ཆགས་གོང་ལ་ང་ཚོ་གིས་བོད་དེ་ཕར་སྐྱོབ་ཐུབ་ན་དབུ་མའི་ལམ་གྱི་སྲིད་བྱུས་སྒང་ནས་ཡག་པོ་ཞིག་བོད་པ་ཚང་མ་མཉམ་རུབ་བྱས་པ་ཡིན་ན་100%ནས་100སྐྱོབ་ཀྱི་རེད། ད་ལྟ་བར་དུ་དབུ་མའི་ལམ་ལ་འབྲས་བུ་ངེས་ཅན་ཅིག་མ་ཐོན་པ་ཅིག་ང་རང་ཚོ་ནང་ལོགས་ལ་སྐྱབས་བཅོལ་ནང་ལོགས་ལ་བོད་པ་ཚོ་གིས་རྒྱ་མི་ལ་ཡིད་ཆེས་འཁེལ་བ་བཟོ་གི་ཡོད་མ་རེད། འོ་འདི་སོང་ཙང་ཨ་ནི་ད་ཁོ་ཚོ་ལ་ང་ཚོས་འདི་འདྲ་བྱས་པ་ནི་དེ་ཚོས་ངོ་ལོག་བྱེད་ས་རེད་བསམ་ནས་ཁོ་ཚོ་ཞེད་སྣང་འདི་ཡོད་རེད། ཞེད་སྣང་གང་དགོས་ཡོད་མ་རེད་ཁོ་ཚོ། འོ་འདི་རེད། འདི་འདྲ་སོང་ཙང་ཨ་ནི་རང་བཙན་ག་འདྲས་ལེན་གྱི་རེད། རང་བཙན་ཁྱེད་རང་ལ་དགོས་ཀྱི་ཡོད། རང་བཙན་ང་ཚོ་སྤུ་གུ་སྐྱེས་ཚར་ཙམ་ཅིག་ལ་རང་བཙན་དགོས་ལ་རང་བཙན་དགོས་ལ། བོད་པ་ལྐུགས་པ་ཅིག་ལ་ཁྱེད་རང་རང་བཙན་དགོས་རང་བཙན་དགོས་ལ། ག་འདྲས་ལེན་གྱི་རེད། ཁྱེད་རང་ལ་དངུལ་དགོས་རེད། དངུལ་དགོས་ཀྱི་འདུག་ན། ཡང་མིན་ན་ཁྱེད་རང་ལ་དངུལ་སྤྲད་མཁན་ཅིག་དགོས་རེད། ཡང་མིན་ན་ཁྱེད་རང་གིས་ལས་ཀ་བྱེད་དགོས་རེད། དངུལ་སྤྲད་མཁན་ནི་ཁྱེད་རང་ལ་དཀོན་པོ་ཡིན་གྱི་རེད། རེད་བ། ག་དུས་ཡིན་ནའི་སྤྲད་མཁན་རག་གི་མ་རེད་ཤི་ཤི་བར་དུ། དེ་འདྲ་སོང་ཙང་སོ་སོ་ལས་ཀ་བྱས་ནས་དངུལ་ལེན་དགོས་རེད་བ། ཨ་ནི་ལས་ཀ་བྱེད་ཡ་དེ་ང་ཚོ་རྒྱ་མཉམ་དུ་འཛིང་དགོས་རེད་བ། མ་འཛིང་བ་ལ་དངུལ་ག་ནས་རག་གི་རེད། འོ་འདི་འདྲ་རེད། འདི་འདྲ་སོང་ཙང་ཁྱེད་རང་ཚོ་གཞོན་སྐྱེས་ཁག་ཅིག་གིས་ད་ཧ་གོ་གི་མི་འདུག་མི་brain wash བྱས་པ་རེད། Brain wash ཧ་གོ་སོང་། ཁྱེད་རང་ཚོ་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་དེ་ལ་ཡིད་ཆེས་ཡོད་མེད་དང་པོ་འདི་རེད། རྒྱལ་བ་རིན་པོ་ཆེ་ཁྱེད་རང་ཚོ་གིས་སོ་སོའི་རྩ་བའི་བླ་མ་ལ་བརྩི་གི་ཡོད་མེད། བླ་མ་ལ་བརྩི་གི་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་ལ་ཡིད་ཆེས་བྱེད་དགོས་རེད། ཡིད་ཆེས་བྱས་པ་ནི་དོགས་པ་ཡོད་མ་རེད། ཁྱེད་རང་རྩ་བ་རང་ནས་བསླུས་ཀྱི་མ་རེད། འོ་འདི་རེད། གལ་སྲིད་བསླུས་པ་ཡིན་ན་ཁྱེད་རང་འགྱོད་པ་ཡོད་མ་རེད། ཧ་གོ་སོང་། མི་གཞན་དག་ཅིག་གིས་བསླུས་ཡོད་མ་རེད། མགོ་སྐོར་བཏང་ཡོད་མ་རེད། བླ་མ་ཡང་དག་པ་ཅིག་གིས་བཀའ་གསུང་ཅི་སྒྲུབ་ཞུས་ནས་ཁྱེད་རང་གིས་འགྲོ་རེད། འདི་ཁྱེད་རང་ནོར་རེད། འོ་འདི་འདྲས་རེད། ད་འདི་འདྲ་སོང་ཙང་གཞོན་སྐྱེས་མང་པོ་ཅིག་ལ་ད་ལྟ་ངས་དྲ་རྒྱ་འདི་འདྲའི་ནང་མཐོང་གི་འདུག་སྙིང་རྗེ། ཧ་གོ་གི་མི་འདུག་བོད་སྐད་ཡག་པོ་ཤེས་ལ་མ་ཤེས། ཨེ་ནི་དེ་འདྲའི་མང་པོ་བཤད་མཁན་དེ་འདྲས་འདུག་ཁག་ཡོད་མ་ཁྱེད་རང་ཚོ་ར། དམ་ཉམས་དང་དད་ལོག་ཁ་ཤས་གླེན་པ་ནང་ལ་སྐྱག་པ་འཛུལ་ཡོད་རེད་ཟེར། འོ་འདི་འདྲས་རེད། རེད་བ། ཨ་ར་ད་ཁྱོད་ང་དྲི་བ་ལ་ལན་ཕོག་གི་མི་འདུག་ད་བཞག་རོགས་བྱེད་ས། ད་བློ་བཟང་བསྟན་འཛིན། ཁྱེད་རང་འོ་ན་རང་བཙན་བོད་རང་བཙན་ཐུབ་ཀྱི་རེད་མེད་མ་རེད་པས། ཁྱེད་རང་ལ་ངས་དྲི་བ་ཕངས་ཤིག་དང་ངས་ཁྱེད་རང་གི་དྲི་བ་ལ་མང་པོ་ལན་བརྒྱབ་ཡིན། ད་འོ་ན་ཁྱེད་རང་བོད་རང་བཙན་ཐུབ་ཀྱི་རེད་པས་མ་རེད་པས། ཨེ་ཐུབ་ཀྱི་ཡོད་ན་ག་འདྲས་ཐུབ་ཀྱི་རེད་པས། དེ་ཅིག་ལན་གྱིས་ད་ཁྱེད་རང་གི། ངོ་འདི་རེད། བཤད་དགོས་ན་ཕ་བསད་བུ་ལ་བཤད་ཡོད་རེད། ནང་ཁུལ་བཤད་དེ་རེད། རྫོགས་ཡག་དུས་ནམ་ཡང་ཡོད་མ་རེད། ད་དེ་ཙམ་ཡིན་ས། ཆོས་ལྡན་བསྟན་པ། བཤད་དགོས་ཡ་ཕ་བསད་བུ་ལ་ཡོད་རེད། རེད་བ། ཡིན་ནའི། དངོས་ཡོད་གནས་ཚུལ་གནས་ལུགས་དང་མཐུན་པ་བཤད་དགོས་ཀྱི་ཡོད་རེད། རེད་བ། ནང་ཁུལ་བཤད་ནས་ཧ་མ་གོ་བ་དེ་ཤེས་པ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ཧ་མ་གོ་མཁན་མང་པོ་གཅིག་གིས་གནས་ལུགས་ངོ་མ་དེ་ཤེས་ཀྱི་ཡོད་མ་རེད། མི་ཁ་ཤས་ཀྱིས་ཟེར་སྒྲོས་ལ་འགྲོ་བསྡད་དགོས། དེ་འདྲ་སོང་ཙང་དེ་ཚོའི་རིགས་དེ་ཚོ་ཨ་ནི་ཚུར་བཀུག་ཐུབ་པ་ཡིན་ནའི་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོད་རེད། འགྱོད་པ་སྐྱེ་གི་མ་རེད། ཁོ་རང་ཚོ་ཤི་དུས་ཙ་ནས་འོ་ད་ངའི་འགྲོ་སྟངས་དེ་ནོར་མི་འདུག་ཟེར་གི་རེད། འོ་དེ་རེད། དེ་འདྲ་སོང་ཙང་ང་ཚོ་གིས་ཡིད་ཐང་ཆད་རྒྱུ་ཡོད་མ་རེད། བཤད་དགོས་རེད། རེད་བ། བཤད་པ་འདི་དགྲ་དང་དགྲ་བཤད་པ་ནང་བཞིན་བྱེད་རྒྱུ་ཡོད་མ་རེད། དངོས་ཡོད་ཀྱི་གནས་ཚུལ་སྒང་ནས་བཤད་དགོས་རེད། ཨ་ནི་ཞེན་ཁོག་སྐམ་པོ་འཁྱེར་ནས་བཤད་རྒྱུ་ཡོད་མ་རེད། ཆོལ་ཁ་ཆུང་ཆུང་ཅིག་གི་ལུང་ཚན་ཤུགས་ཆེན་པོ་འཁྱེར་ནས་བཤད་ཡ་ཡོད་མ་རེད། ཨ་ནི་སྲིད་ཇུས་སྒྲུབ་ཡ་མེད་པའི་སྲིད་ཇུས་ཅིག་གི་བསམ་བློ་འཁྱེར་ནས་བཤད་ཡ་ཡོད་མ་རེད། བོད་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་འདི་དག་གི་གདོང་ལ་ལྟ་དགོས་རེད། རྒྱལ་བ་རིན་པོ་ཆེ་གི་དགུང་ལོ་ག་ཚོད་ཕེབས་འདུག་ཁོང་གིས་ང་ཚོ་ལ་ད་ལྟ་བར་དུ་ག་ཚོད་གནང་འདུག་ཁོང་གི་བཀའ་དྲིན་དྲན་པའི་ཐོག་ནས་བཤད་དགོས་རེད། ཧ་གོ་སོང་། འོན་ཏེ། ད་ཁྱོད་ཚོ། ད་བློ་བཟང་བསྟན་འཛིན་ཁྱེད་རང་ལ་བཤད་ཡ་མི་འདུག་ཨ། མཐའ་མ་དེ་ལ་ག་པར་སླེབས་སོང་། ཁྱོད་ངའི་སྒེར་སྒང་ལ་སླེབས་སོང་ཨ། ད་ཁྱོད་དར་ནག་ཚོ་མགོ་ན་མགོ་ན་དུས་རྐང་པ་སྨན་སྤྲད་ནས་བསྡད་ཨ་སོང་། ད་ཁྱོད་བཤད་ཡ་མི་འདུག་ཨ། བཤད་ཡ་ཡོད་མ་རེད། ཁྱེད་རང་ཚོ་ལ་རྒྱུ་མཚན་ཅི་བཤད་ཡ་ཡོད་མ་རེད། འོ་འདི་རེད། ཁྱེད་རང་ཚོ་ཧ་གོ་སོང་། སྨན་པ་ལགས་བཀའ་དྲིན་ཆེ། ཁྱེད་ཀྱིས་དུས་རྟག་ཏུ་ཕན་ཕྱིར་བཀའ་སློབ་གང་གནང་བ་བཀའ་དྲིན་ཆེ། ལགས་སོ་དགའ་མ་ལགས། བློ་བཟང་བསྟན་འཛིན་ཟེར་མཁན་དེ་ཁྱེད་རང་ད་ཁྱེད་རང་ཚོ་བློ་བཟང་བསྟན་འཛིན་ལབ་མཁན་དེ་མི་དེ་གི་རྒྱབ་ལོགས་ལ་འཛུལ་ད་པར་ཡོད་མ་རེད། རྫུན་མ་རེད། དེང་སང་ཉེ་ཆར་དེ་འདྲའི་ད་ལྟ་སྲིད་སྐྱོང་གི་སླེབས་པའི་འོས་ཤོག་ཀླད་ཀ་ལག་དེ་འདྲའི་མང་པོ་ཞིག་བཟོས་ཤག་ཁོང་ཚོ་ལ་ཕོ་ལོ་ཝར་མི་50 60མ་གཏོགས་ཡོད་མ་རེད། 100 200མ་གཏོགས་ཡོད་མ་རེད། འོ་དེ་འདྲའི་ལྟ་ད་ཁྱེད་རང་ཚོ་ངས་ལྟ་གི་ཡོད་དེ་ཚོ། བོད་རང་བཙན་མ་ཡིན་པའི་སྐད་ཆ་ག་རེ་བཤད་ཀྱང་གྲོས་མོལ་བྱེད་འདོད་བརྗོད་མཁན་གྱི་རྒྱ་ཡི་འགོ་ཁྲིད་ཞི་ཅིན་ཅང་ཙེ་མིན་མ་ཡིན་པར་ཏེང་ཞའོ་ཕིང་རེད། འོ་ད་ངས་ཅང་ཙེ་མིན་དང་ཏེང་ཙེ་མིན་དེ་འཁྲུག་གི་འདུག་དགོངས་དག་ཐུགས་རྗེ་ཆེ་ལྷ་ས་ལ། ད་གར་ད་དུས་ཚོད་དེའི་སྐབས་ལ་78 79དེ་འདྲའི་གི་སྐབས་ལ་སྐད་ཆ་དེ་འདྲའི་ཅིག་བྱུང་ཡོད་རེད། བྱུང་དུས་ཙ་ནས་ཨ་ནི་ད་ང་ཚོ་དེའི་བཙན་བྱོལ་ནང་ལ་བསྡད་མཁན་གྱི་དེའི་དུས་ཚོད་ཀྱི་ཐེ་ཝན་ཕོག་སེང་གི་འོ་དེ་འདྲས་སེ་དཀྲུགས་ཡོད་རེད། ཐེ་ཝན་ཕོག་སེང་གི་དཀྲུགས་ཡོད་སྲིད་ཀྱི་རེད། ཨ་ནི་ཨ་མི་རི་ཀའི་ཕོག་སེང་གི་དཀྲུགས་ཡོད་སྲིད་ཀྱི་རེད། འོ་འདི་རེད། དེ་དཀྲུགས་ནི་ད་ང་ད་བར་དུ་ང་ཚོ་ལ་སྡུག་པོ་འདི་འདི་འདྲས་སེ་མྱངས་ཡོད་རེད། ད་ད་དུང་གི་ང་རང་ཚོ་ནང་ལོགས་ལ་ད་དུང་གི་དཀྲུགས་བསྡད་ཀྱི་འདུག་འདས་པའི་ཨ་ནི་ཅིག་ནོར་འཁྲུལ་དེ་ཚོ་ཧ་མ་གོ་བྱས་ནས། འོ་དེ་རེད། དེ་འདྲ་སོང་ཙང་ང་ཚོས་དེ་ཚོ་ཚང་མ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ད། དེ་དུས་རྒྱ་མི་གི་ཨ་ནི་ཏེང་ཞའོ་ཕིང་གིས་ཕར་ཤོག་ཟེར་ཡ་དེ་ཡང་དབུ་མའི་ལམ་གྱི་འབྲས་བུ་རེད་ད། ད་ལྟ་བར་དུ་ཕལ་ཆེར་དེ་འདྲའི་བཤད་མཁན་བྱུང་ཡོད་མ་རེད། ངས་བཤད་པ་དང་པོ་ཡིན་ཏེ་དེ་ཡང་དབུ་མའི་ལམ་གྱི་འབྲས་བུ་རེད་ད། ཤེས་དགོས་དེ་ཚོ་ཧ་གོ་སོང་། དེ་ནས་བྱས་ནས་ཨ་ནི་བོད་གཉིས་ཀྱི་བར་དུ་ལ་བོད་དང་སྐྱབས་བཅོལ་གྱི་ནང་ལོགས་ལ་ཨ་ནི་ཅིག་སྒོ་དང་ཕྱེ་ཡ་དེ་དེ་ནས་བྱུང་བ་རེད། ཧ་གོ་སོང་། སྐྱབས་བཅོལ་ནང་ལོགས་ལ་གདན་ས་སེ་འབྲས་དགའ་གསུམ་ལ་དང་སློབ་གྲྭ་ཁག་ལ་ཡོང་ཡག་གི་སྤུ་གུ་དེ་གྱད་ཚང་མ་མདོ་སྟོད་སྨད་ངོས་ནས་ད་ལྟ་དེང་སང་གི་ད་ཞེན་ཁོག་རིལ་རིལ་ཡོད་མཁན་དེ་ཚོ་ཚང་མ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བཀའ་དྲིན་ལ་བརྟེན་ནས་བོད་ཀྱི་དང་རྒྱ་ནག་གཉིས་ཀྱི་བར་དུ་གི་གུ་ཡངས་ཀྱི་སྲིད་བྱུས་དེ་ནས་བྱུང་བ་རེད་པ། ཁྱེད་རང་ཚོ་བོད་ལ་ཕར་འགྲོ་ཡ་ཕ་མ་ཐུག་བྱས་ཚང་མ་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་ནས་བྱུང་བ་རེད་པ། དེ་ཚོ་མ་རེད་ལབ་ས་མེད་ཨ། ད་དུང་དབུ་མའི་ལམ་ལ་སྐྱོན་བརྗོད་དྲག་སྐྱོན་བརྗོད་དྲག་བྱེད། འོ་འདི་རེད་པ། ད་བཤད་ད་ནི། དེ་འདྲས་རེད་ཧ་གོ་སོང་། ད་ང་རང་ཚོ་དབུས་གཙང་གཉིས་བསད་དགོས་ཀྱི་ཡོད་རེད། ཆོལ་ཁ་གསུམ་མི་གཉིས་བསད་དགོས་ཀྱི་ཡོད་རེད། ང་ཚོ་གཉིས་བསད་དགོས་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་ནང་ལ་བསྡད་མཁན་ཁྱེད་རང་ཚོ་དངོས་གནས་ད་མི་དམ་དམ་མ་ནོར་བྱེད་མ་གཏོགས་ད་དཀའ་ངལ་འཕྲད་ཡོང་། ཚེ་རིང་ལྷག་པ་ལྟས་ངན་ཁྱོད་ས། ད་ང་ལྟས་ངན་བྱས་རེད་པ། རྒྱ་མི་ཁྱོད་ཚོ་གྲོགས་པོ་བྱེད་རེད་པ། ངས་བོད་ཀྱི་བདེ་སྡུག་གི་ཆེད་དུ་དང་བོད་མི་གཅིག་སྒྲིལ་གྱི་ཆེད་དུ་སྐད་ཆ་བཤད་པ་འདི་ཁྱོད་ལྟས་ངན་མཐོང་དུས་ད་ནི་ཁྱོད་རྒྱ་ཁྱི་ཡིན་པའི་རྟགས་རེད། རེད་པ། ཨ་ནི་གང་ཟག་རྒྱ་མི་དེ་གྱད་ཁྱོད་ཀྱི་གྲོགས་པོ་རེད། འོ་འདི་རེད་རང་སོན། དེ་འདྲ་སོང་ཙང་ད་ང་རང་ཚོ་གལ་ཆེ་ཤོས་དེ་ད་ལྟའི་དུས་ཚོད་འདི་ལ་སྤྱི་འཐུས་གདམ་སྟངས་མ་ནོར་བ་བྱེད་དགོས་ཀྱི་ཡོད་རེད། ལྷོ་ད་ཅིག་ཕ་ནས་ཕ། ཡོ་རོབ་དང་ཨ་རི་དང་དེ་ཚོ་གི་སྤྱི་འཐུས་དེ་ཚོ་གདམ་སྟངས་མ་ནོར་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། ཨ་ནི་དབུས་གཙང་གི་སྤྱི་འཐུས་གདམ་སྟངས་མ་ནོར་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། མི་མང་གིས་ད་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་སྒྲུབ་ཀྱི་ཡོད་པ་ཡིན་ན། ད་དུས་ལ་བབ་ཡོད་རེད། ལན་སྤྲད་དགོས་ཡག་གི་དུས་ལ་བབ་ཡོད་རེད། ད་ཁྱེད་རང་ཚོ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ལས་ཀ་ཧ་ཅང་ཏན་ཏན་ཡིན་ན་ཡང་གོང་ས་མཆོག་གིས་མཉེས་པོ་གནང་གི་མི་འདུག་ཚང་མ་མཐོང་སུ་ཡོད་པ་རེད། དེ་ག་རེ་ཡིན་ནམ། སྨན་པ་དྲང་པོ་ཅིག་བཤད་དང་། ཆོས་སྒྲོན་བདེན་པ། ད་རྒྱལ་བ་རིན་པོ་ཆེ་གི་ཀོ་པ་ཅིག་ཕལ་ཆེར་ཁྱེད་རང་ལ་མངོན་ཤེས་ཡོད་ས་རེད། རེད། མངོན་ཤེས་ཡོད་ས་རེད་ཁྱེད་རང་ལ། ད་ངས་དངོས་གནས་ཅིག་བཤད་དགོས་ར། རྒྱལ་བ་རིན་པོ་ཆེ་གིས་མཉེས་པོ་གནང་གི་ཡོད་དམ་མེད་ངས་མི་ཤེས། ཧ་གོ་སོང་། ཨ་མི་ཁྱེད་རང་མངོན་ཤེས་དེ་འདྲ་ཡིན་པ་ཡིན་ན་ཨ་ནི་བོད་རང་བཙན་ག་དུས་ཐོབ་ས་རེད། དེ་རྗེས་ཁྱེད་རང་མངོན་ཤེས་རྒྱབ་ཤེས་ན་ཡག་པོ་ཡོད་རེད། ལབ་ནས་ཨ་ནི་བོད་རང་བཙན་ཐོབ་ས་མ་རེད། ཁྱེད་རང་ཚོ་རང་བཙན་ཁ་ལ་འཁྱེར་མཁན་ཚང་མ་དབུ་མའི་ལམ་ལ་རྒྱབ་སྐྱོར་གྱིས་ལབ་ན་ཡག་པོ་ཡོད་རེད། རེད་པ། སྲིད་སྐྱོང་སྤེན་པ་ཚེ་རིང་གིས་ག་རེ་ནོར་གི་འདུག་ལབ་པ་ཡིན་ན་ཁོ་རང་གིས་སྐད་ཆ་མང་པོ་ཅིག་དྲང་པོ་དྲང་བཞག་བཤད་དྲགས་འདུག་འདི་གི་རྙོག་དྲ་སླེབས་འདུག་རྙོག་དྲ། ཧ་གོ་སོང་། སྐབས་རེ་སྐབས་རེ་གསང་བ་བྱས་ནས་བཞག་དགོས་ཀྱི་ཡོད། བཤད་དགོས་ཡ་ཡོད་མ་རེད་དེ། ཁོ་རང་གིས་བཤད་དྲགས་ཡ་དེ་ཡོང་གི་འདུག་ད་འདི་ཁོ་རང་དྲང་པོ་ཚ་དྲགས་རེད། ཁོ་རང་གིས་གཡོ་སྒྱུ་ཤེས་ཀྱི་ཡོད་མ་རེད། དེ་སོང་ཙང་ཁོ་རང་གིས་འདི་བཤད་ཀྱི་འདུག་བཤད་པ་སོང་ཙང་འདི་ཡོང་གི་ཡོད་རེད། གནས་ཚུལ་ཁག་ཅིག་བཤད་མི་དགོས་ཡ་དེ་འདྲ་ཡོད་རེད་དེ། ཁོ་རང་གིས་བཤད་པ་སོང་ཙང་འདི་སྤྱི་ཚོགས་ནང་ལ་ལབ་གླེང་ཡོང་གི་འདུག་འོ་རེད་པ། འོ་དེ་རེད། དེ་དངོས་ཡོད་གནས་ཚུལ་ཡིན། འོ་དེ་འདྲའི་གི་རྐྱེན་གྱིས་ཡོང་སྲིད་ཀྱི་རེད། གང་ལྟར་ཡང་རྒྱལ་བ་རིན་པོ་ཆེ་གི་ཐུགས་མཉེས་པོ་ཡོད་དང་མེད་དེ་ད་ལྟ་རིམ་པས་ཧ་གོ་ཡོང་གི་རེད། རེད་པ། རིམ་པས་རིམ་པས་ཧ་གོ་ཡོང་གི་རེད། དེ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་གལ་སྲིད་མཉེས་པོ་བྱུང་མ་སོང་གསུངས་ཡིན་ན་མཉེས་པོ་བྱུང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མཉེས་པོ་བྱུང་སོང་གསུངས་ཡིན་ན་མཉེས་པོ་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་གང་ཡང་ཅིག་གསུངས་མེད་པ་ཡིན་ན་སུ་གཅིག་གིས་བཤད་ཐུབ་མ་རེད། མཉེས་པོ་བྱུང་བ་དང་མཉེས་པོ་མ་བྱུང་བ་སུས་བཤད་ཐུབ་ཀྱི་རེད། འོ་འདི་ནག་ཁུང་གི་ཚོད་དཔག་འདི་དང་སོ་སོ་སངས་རྒྱས་ཡིན་མདོག་མངོན་ཤེས་ཤེས་པ་ཡིན། གཞན་སེམས་ཤེས་པའི་མངོན་ཤེས་ཡིན་མདོག་མདོག་བྱས་པ་ཡིན་ན་ནོར་གྱི་ཡོད་རེད། ཁྱེད་རང་ཚོ་ཁ་ཤས་ཅིག་ལབ་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་ཨ་ནི་འདི་འདྲའི་ཅིག་སྐབས་ལ་སྲིད་སྐྱོང་ལ་ཨ་ནི་ཅིག་རྣམ་འགྱུར་ཡག་པོ་སྟོན་མ་སོང་ཟེར་ཡ་དང་འདི་པར་རྒྱབ་སྟངས་ཁྱད་པར་དང་འདི་འདྲའི་གི་ཡོང་ཆོག་གི་རེད་པ། དེ་འདྲ་ཡིན་ན་རྒྱལ་བ་རིན་པོ་ཆེ་ནི་སྲིད་སྐྱོང་ལ་ཞེད་དགོས་ཡ་ཡོད་མ་རེད། སུ་གཅིག་ལ་ཞེད་ཡོད་མ་རེད། ཁ་ཐུག་མར་གསུངས་བཞག་ན་འགྲིག་གི་རེད་པ། ཨོ་དེ་འདྲའི་ལབ་ཡ་ཡོད་མ་རེད། ཚོད་དཔག་དེ་འདྲའི་བཤད་ཡ་ཡོད་མ་རེད། ཧ་གོ་སོང་། དེ་འདྲ་ཡིན་སོང་ན་2016ལོ་ལ་རྒྱལ་བ་རིན་པོ་ཆེ་གིས་བསྟན་པ་མགོ་ནས་མར་བཤིག་ཡོང་གི་འདུག་ཟེར་དུས་ད་ནི་སུ་ལ་ལབ་རེད། འདི་མགོ་དེ་སུ་རེད་ནི། སྲིད་སྐྱོང་སྤེན་པ་ཚེ་རིང་རེད་པ། སྲིད་སྐྱོང་སྤེན་པ་ཚེ་རིང་ཟེར་ནི་དགོངས་དག་སྲིད་ཟུར་བློ་བཟང་སེང་གེ་རེད་པ། འདི་ཁྱེད་རང་ཚོ་ཁས་ལེན་གྱི་རེད་པས། ཡང་ཁས་ལེན་མ་རེད་པ། འོ་འདི་གསུངས་བཞག་ཡོད་ཀྱི་གསུང་ཀྱོག་འདི་ཁས་ལེན་གྱི་མེད། ཨེ་ནི་མ་གསུང་བ་འདི་ཁས་ལེན་གྱི་ཡིན་ཟེར་གྱི་རེད་པ། འོ་འདི་འདྲས་རེད། འདི་ནོར་གྱི་ཡོད་རེད། ད་ལྟ་ཐུགས་མཉེས་པོ་གནང་གི་ཡོད། མཉེས་པོ་གནང་གི་མེད། མཉེས་པོ་གནང་གི་ཡོད་གསུངས་སོང་ན་མཉེས་པོ་གནང་གི་ཡོད་རེད། མཉེས་པོ་གནང་གི་མེད་ཞེས་གྲོ་མོ་ནས་གསུངས་ཡོད་ན་ཨེ་ནི་མཉེས་པོ་གནང་གི་མི་འདུག་བཤད་རེད་མ་གཏོགས་ད་ལྟ་སྔ་དྲགས་རེད། ཧ་གོ་སོང་། ཁྱེད་རང་ཚོ་སྔ་དྲགས་རེད་དེ་ཚོ། ཧ་གོ་ན་འདི་འདྲས་རེད། ད་རེད་མ་རེད་ཁྱེད་རང་ལ་དྭགས་ལ། བདེན་པ་རང་རེད། བཀའ་དྲིན་ཆེ། དེར་དང་ད་ལྟ་སྔ་དྲགས་ད་ཁྱེད་རང་ཚོ། ཅིག་ད་ངས་དེ་རིང་གི་བརྗོད་གཞི་འདི་ལ་ག་རེ་བཞག་ཡོད་རེད། སྐྱབས་མགོན། སྐྱབས་བཅོལ་བོད་མི་ཚོ་གོང་ས་མཆོག་དང་བོད་སྤྱི་པ་གཞིས་བཞུགས་མདོ་དབུས་ཁམས་གསུམ། ཁམས་གསུམ་སྤུན་ཟླ་ཚོ་ལ་དགོངས་པ་བཞེས། ད་རྣམ་པ་ཚོ་དགོངས་པ་འདི་བཞེས་དགོས་ཀྱི་ཡོད་རེད། ང་རང་ཚོ་རྒྱ་གར་ནང་ལ་ཆོལ་ཁ་བྱེ་བྲག་པ་གཅིག་དང་། དེ་ནས་སྲིད་བྱུས་བྱེ་བྲག་པ་གཅིག་ལ་བསམ་བློ་མ་བཏང་བྱས། གལ་ཆེ་ཤོས་དེ་ང་རང་ཚོ་གི་ད་ཅིག་ཡོད་ཟེར་ནས་མེད་ཟེར་ནས་བོད་པའི་ངོ་བོ་མཚོན་གྱི་ཡོད་ཟེར་ནས་བོད་པའི་སྲིད་བྱུས་ཀྱི་མ་འོངས་པའི་བོད་པའི་བདེན་མཐའ་གསལ་ཡག་གི་ནུས་པ་སྟོབས་ཤུགས་ཡོད་ན་མེད་ན་རྒྱལ་བ་དོན་གྱི་བདག་པོ་མཆོག་རེད། ཁོང་སྐུ་ཚེ་བརྟན་དགོས་ཀྱི་ཡོད་རེད། ཁོང་ཐུགས་འཁྲུག་པ་ཅིག་དགོས་ཀྱི་ཡོད་མ་རེད། ཁོང་གི་དགོངས་གཞི་སྒྲུབ་མཁན་ཅིག་དགོས་ཀྱི་ཡོད་རེད། ཁོང་གི་དགོངས་གཞི་ལས་ལྡོག་ཕྱོགས་འགྲོ་མཁན་བྱས་པ་ཡིན་ན་ནོར་ཚར་རེད། དེ་འདྲ་སོང་ཙང་མི་མང་གི་འོས་ཤོག་བླུག་སྟངས་འདི་མ་ནོར་བྱས་ནས་བླུག་དགོས་ཡ་འདི་གལ་ཆེན་པོའི་ནང་གི་དོན་ཆེན་པོ་དེ་རེད། སྤྱི་འཐུས་འདི་དག་གཙོ་བོ་མ་རེད། མི་མང་གཙོ་བོ་རེད། མི་མང་གིས་སྤྱི་འཐུས་བསྐོ་གི་ཡོད་རེད། འདི་འདྲ་སོང་ཙང་མི་མང་གིས་མ་ནོར་ཅིག་བསྐོས་པ་ཡིན་ན་ད་ག་རང་གིས་འགྲིག་ཚར། ཁྱེད་རང་ཚོ་རེད་པ། ཨེ་ནི་ཁོང་ཚོ་གང་དགོས་བྱེད་ཡ་ཡོད་མ་རེད། དེ་འདྲ་སོང་ཙང་ཨེ་ནི། རང་བཙན་ཁ་ལ་འཁྱེར་མཁན་འདི་གྱད་ཀྱིས་བསམ་བློ་ཡག་པོ་ཞིག་བཏང་དགོས་ཀྱི་ཡོད་རེད། ཨེ་ནི། ནམ་རྒྱུན་དུ་ཆོལ་ཞེན་ནག་པོ་འཁྱེར་ཡོང་མཁན་འདི་གྱད་ཀྱིས་བསམ་བློ་ཡག་པོ་ཞིག་བཏང་དགོས་ཀྱི་ཡོད་རེད། དགོན་སྡེ་ཁག་གི་ཆོས་ལུགས་ཁག་གི་བླ་ཆེན་འདི་གྱད་ཀྱིས་ད་དུས་ལ་བབ་ཡོད་རེད། ད་ཆོས་ལུགས་ཀྱི་སྤྱི་འཐུས་ད་ལྟ་ཡོད་པ་འདི་གྱད་ཚང་མ་མར་བཀག་གསར་པ་ཡར་བླང་དགོས་ཡག་གི་དུས་ལ་བབ་ཡོད་རེད། གང་ལྟར་ཡང་མ་འོངས་པ་ལ་སྤྱི་འཐུས་འདི་གྱད་ཐེངས་མ་གསུམ་ལྷག་བྱེད་རྒྱུ་མེད་པ་བཟོ་དགོས་ཀྱི་འདུག་ལོ་10་ལོ་15་འདི་མ་གཏོགས་ཚང་མ་ཨེ་ནི་གསར་པ་བཟོ་དགོས་ཀྱི་འདུག་འདི་མ་བཟོས་པ་ཡིན་ན་མ་འོངས་པ་ལ་དཀའ་ངལ་ཆེ་རུ་ཆེ་རུ་ཆེ་རུ་མ་གཏོགས་ཆུང་རུ་རྩ་བ་རང་ནས་འགྲོ་གི་མ་རེད། འོ་འདི་སྨན་པ་སྟག་ར་གི་ཨེ་ནི་ལུང་བསྟན་ཡིན་ད་ལྟ། འོ་ད་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་དང་ཁྱེད་རང་ཚོ་བརྟན་བཞུགས་ཕུལ་དགོས་འདུག་ན་ཨེ་ནི་སྤྱི་འཐུས་ཡག་པོ་བདམས། སྲིད་སྐྱོང་ཡག་པོ་བདམས། འདི་རེད། འདི་མ་གཏོགས་གཞན་ཁྱེད་རང་ཚོ་ཨེ་ནི་བརྟན་བཞུགས་མི་ཚེ་ཁོ་རང་ཕུལ་བ་ཡིན་ནའི་ཨེ་ནི་བརྟན་བཞུགས་ཆགས་ཀྱི་མ་རེད། འོ་འདི་སེམས་ལ་བཞག་རེད་པ། ད་ད་ག་རང་ཡིན། ཨེ་ནི་དེ་ནས་ཕར་ད་དུང་མུ་མཐུད་ནས་ངས་ད་ལྟ། ཡུ་ཊུབ་སྒང་ལ་སླེབས་ཀྱི་ཡིན། བཟོ་གི་ཡིན། རང་ཉིད་སྐྱབས་བཅོལ་བ་ཡིན་པའི་ཆ་ནས་ཨ་ནི་རང་གི་མི་རིགས་ཀྱི་འགན་འདི་ང་ལ་ཡོད་རེད། ང་རང་བོད་པ་ཡིན་པའི་ཆ་ནས། འོ་མ་འོངས་པ་ལ་སོ་སོའི་སྤུ་གུ་དེ་འགས་ལ་ནི་འོ་ངའི་པ་ཕས་བྱས་ཤག་ཟེར་ཡག་གི་ཨ་ནི་ཅིག་སྤོབས་པ་སྐྱེ་ཡག་ཅིག་ཕ་མ་གིས་བཟོ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མས། ད་རིག་པ་སྒྲིམ་པའི་དུས་ལ་བབ་ཡོད་རེད། འགྱོད་པ་མ་སྐྱེ་བ་ཅིག་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་སྤྱི་འཐུས་ནོར་འཁྱོག་ཅིག་བདམས་སོང་ན། འདི་གི་ནོར་འཁྱོག་ཅིག་བདམས་སོང་ན། འདི་གི་ནོར་འཁྱོག་ལས་ཀ་བྱས་སོང་ན། རྒྱལ་བའི་བཀའ་དང་འགལ་བའི་ལས་ཀ་བྱས་སོང་ན། ཁྱེད་རང་འདི་ནང་ལ་ཚུད་ཀྱི་ཡོད་རེད་ད། འདི་ཤེས་དགོས་ཀྱི་ཡོད་རེད། ལས་རྒྱུ་འབྲས་ཀྱིས་བསླུ་གི་མ་རེད་ད། ད་ལྟ་ད་ཁྱེད་རང་ཚོ་སྐྱིད་པོ་ཡོད་ཀྱི་རེད། ལས་རྒྱུ་འབྲས་ཀྱིས་བསླུ་གི་མ་རེད་ད། འོ་འདི་ཐུགས་ལ་བཞག་དགོས་ཡོད་ན་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ།